དེ་རྣམ་པ་ཚོ་ཡར་ཕེབས་རོགས་གནང་། དེ་དང་དེ་མདུན་ལ་བཞུགས་ས་སྟོང་པ་འདུག་ཡར་ཕེབས་རོགས་གནང་། འདི་མདུན་འདི་ག་ཅིག་ཡར་ཕེབས་རོགས་གནང་དེ། ཁ་ཅིག་ནང་བཞག་དེ་རིང་འདིར་སྲིད་སྐྱོང་ཚོགས་ཁང་ནང་ཕེབས་པའི་དང་དགེ་བཤེས་བློ་བཟང་གྲགས་པ་ལགས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་དྲུང་ཆེ་རྣམ་པ་ལྷན་རྒྱས། དེ་ནང་བཞིན་སྲི་ཞུ་བ་ལས་བྱེད་དང་ཨ་ནི་དྲ་ཐོག་གསན་གཟིགས་གནང་མཁན་ཚང་མ་ལ་དེ་རིང་ཕྱི་དྲོའི་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འདི་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པ་ཞིག་གསར་འཛུགས་བྱས་རྗེས་ཨ་ནི་ད་ལྟ་རིག་གཞུང་དང་འབྲེལ་བའི་གི་ཐོག་ལ་ཨ་ནི་ལས་རིམ་མང་པོ་ཞིག་ད་ལྟ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་མི་ཉམས་གོང་འཕེལ་དང་སླར་གསོ་བྱེད་ཡ་ཆེད་དུ་གི་ཨ་ནི་ལས་རིམ་མང་པོ་ཞིག་འདུག་སྤེལ་བཞིན་པ་རེད། འདི་སོང་ཙང་ད་ལྟ་དེ་རིང་གི་ལས་རིམ་འདི་ཨ་ནི་སྲི་ཞུ་བ་ལས་བྱེད་རྣམ་པ་ལ་ཨ་ནི་བོད་ཀྱི་དུས་ཆེན་གྱི་ངོ་སྤྲོད་ཀྱི་ལས་རིམ་ཐོག་མ་ཆགས་ཀྱི་ཡོད། ད་དེ་ཡང་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་སང་ཉིན་ཨ་ནི་བོད་ཟླ་9་པའི་གི་ཚེས་22་དེ་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ཡུམ་གྱི་བཀའ་དྲིན་འཇལ་ཡ་ཆེད་དུ་ཨ་ནི་ལྷ་ཡུལ་ལ་ཆོས་གསུངས་རྗེས་སླར་མི་ཡུལ་དུ་ཕེབས་པའི་དུས་ཆེན་ཁྱད་པར་ཅན་ཆགས་ཀྱི་ཡོད་རེད། ཨ་ནི་ད་ནི་ང་ཚོ་ཡོངས་གྲགས་ལ་ལྷ་བབས་དུས་ཆེན་ཞུ་དགོས་རེད། དེ་སང་ཉིན་མོ་འདི་ལ་ད་ཅིག་ང་ཚོས་དགེ་བའི་ལས་ག་རེ་བསགས་ཡིན་ན་ལས་ད་ཅིག་ནམ་རྒྱུན་ལས་ད་འབྲས་བུ་ཡིན་ན་རེད། ད་ཅིག་བཟང་བ་ཐོབ་ཡ་དང་དེ་ནང་བཞིན་གྱི་ལྷག་པར་དུ་ཨ་ནི་རང་ཉིད་ཀྱི་ཕ་མའི་གི་དྲིན་འཇལ་ཡ་གི་ཉིན་མོ་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ང་ཚོས་དགེ་བཤེས་བློ་བཟང་གྲགས་པ་ལགས་འདུག་གདན་འདྲེན་ཞུས་བྱས་ཨ་ནི་སྲི་ཞུ་བ་ལས་བྱེད་རྣམས་ལ་ལྷ་བབས་དུས་ཆེན་གྱི་ངོ་སྤྲོད་རྒྱས་པ་ཅིག་གནང་རོགས་ཞེས་ཞུ་བའི་ཆེད་དུ་ཡིན། དེའི་ནང་ལ་ཨ་ནི་ངོ་སྤྲོད་དེའི་ནང་ལ་དགེ་བཤེས་ལགས་ཀྱིས་ལྷ་བབས་དུས་ཆེན་གྱི་བྱུང་རིམ་སྐོར་དང་དེའི་དགོས་པ་རྒྱུ་མཚན་དེ་ནང་བཞིན་གྱི་ཆོས་ལུགས་དང་མ་བརྟེན་པའི་ངོས་ནས་ཨ་ནི་ཡུམ་གྱི་བཀའ་དྲིན་འཇལ་ཡ་དང་ཨ་ནི་ཡ་རབས་བཟང་སྤྱོད་ག་འདྲ་བྱེད་ཡོད་མེད་དེའི་སྐོར་ལ་ཡིན། འདི་དང་འདི་གི་མཐའ་མ་དེ་ལ་ཨ་ནི་དྲི་བ་དྲིས་ལན་བྱེད་ཡ་ལས་རིམ་ཡིན། ཨ་ནི་ཐོག་མར་འདི་དགེ་བཤེས་ལགས་ཀྱི་གསུང་བཤད་དེ་མ་ཞུས་གོང་དགེ་བཤེས་ལགས་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན། དགེ་བཤེས་བློ་བཟང་གྲགས་པ་ལགས་ཕྱི་ལོ་1968་ལོར་ལྷ་ས་གྲོང་ཁྱེར་མལ་གྲོ་རྒྱ་མའི་ནང་དུ་འཁྲུངས་པ་དང་དགུང་ལོ་14་སོན་སྐབས་གྲོང་ཚོའི་གི་སློབ་གྲྭ་ནས་མཐར་ཕྱིན། ཕྱི་ལོ་1983་ལོར་བོད་དགའ་ལྡན་དགོན་དུ་རབ་ཏུ་བྱུང་སྟེ་སྔགས་ཀྱི་ཆོ་ག་ཕྱག་ལེན་དང་གཞུང་ཆེན་མཚན་ཉིད་ལ་སྦྱང་བརྩོན་གནང་། དགུང་ལོ་20་ལ་ཕེབས་སྐབས་དགའ་ལྡན་དགོན་དུ་སློབ་གཉེར་གྱི་རྒན་བདག་དང་དོན་གཉེར་ཅན་གྱི་སློབ་ཕྲུག་རྣམས་ལ་བསྡུས་གྲྭ་བློ་རྟགས་ཀྱི་སློབ་ཁྲིད་གནང་། དགུང་ལོ་22་ལ་གདན་ས་དགའ་ལྡན་དགོན་དུ་དགེ་བསྐོས་ཀྱི་ལས་ཁུར་བཞེས་པ་དང་དགུང་ལོ་23་ལ་བོད་བསྟན་སྲིད་ཀྱི་རང་དབང་ཆེད་རྒྱའི་འགོ་ཁྲིད་རྣམས་ལ་བོད་ཀྱི་བདེན་དོན་ནན་བརྗོད་སོགས་བྱས་རྐྱེན་གསང་ཡིབ་བཙོན་ཁང་དུ་བཙོན་འཇུག་བྱས་ཀྱང་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་གཅིག་གི་རྗེས་གློད་གྲོལ་ཐོབ་ཡོད། ཕྱི་ལོ་1991་ལོར་རྒྱའི་ཁྲིམས་ཁང་དུ་སླར་ཡང་ཚུད་ཡག་གི་ཉེན་ཁ་ལ་བརྟེན་བྱས་བཙན་བྱོལ་དུ་ཕེབས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་དང་སྦྲགས་ཨ་ནི་དགེ་སློང་གི་སྡོམ་པ་གྲུབ་སྟེ་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་དུ་གཞུང་ཆེན་བཀའ་པོད་ལྔ་ཐོས་བསམ་སློབ་གཉེར་གནང་། ཕྱི་ལོ་1996་ལོར་གོང་རིམ་གྱི་བཀའ་བཞིན་བཞུགས་སྒར་རྣམ་རྒྱལ་གྲྭ་ཚང་དུ་མདོ་སྔགས་གཞུང་ཆེན་གྱི་སློབ་ཁྲིད་གནང་། ཕྱི་ལོ་2000་ལོར་གདན་ས་ཆེན་མོ་དགའ་ལྡན་དུ་དགེ་བཤེས་པའི་མཚན་རྟགས་བཞེས། དེ་ནས་ཕྱི་ལོ་2005་ནས་ད་བར་ལོ་ངོ་16་ཙམ་གྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་རྡ་ས་ནང་ཆོས་ངོ་སྤྲོད་ཚོགས་པས་རེ་སྐུལ་ཞུས་པ་བཞིན་རྡ་སར་ཡོད་པའི་སེར་སྐྱ་ནང་ཆོས་དོན་གཉེར་ཅན་ལ་གྲུབ་མཐའ་དང་རིགས་ལམ། ལམ་རིམ། སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་ཡོད། མདོར་ན་དགེ་བཤེས་ལགས་རྒྱུན་གཏན་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་རྣམས་ལ་སློབ་ཁྲིད་དང་ཡིག་རྒྱུགས་རྒྱུགས་ཞིབ་ལྷན་ཚོགས་ཀྱི་འགན་འཛིན། དེ་བཞིན་རྡ་ས་བོད་ཁྱིམ་དང་ཟློས་གར་ཚོགས་པ། ཕྱི་རྒྱལ་བ་སོགས་ལ་རིག་གནས་དང་ནང་པའི་ལྟ་གྲུབ་ངོ་སྤྲོད་སོགས་སློབ་ཁྲིད་གནང་མུས་སུ་ཡིན། འདི་དགེ་བཤེས་ལགས་ངོ་སྤྲོད་མདོར་བསྡུས་ཤིག་ཡིན། དགེ་བཤེས་ལགས་ཐུགས་སུ་མ་ལུས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད། གཽ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། རྗེས་ཀྱི་གསལ་མཛད་གངས་ཅན་བསྟན་སྒྲོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཞེས་པས། དེ་ནས་སྟོན་པ་མཉམ་མེད་ཤཱཀྱ་སེང་གེ་མཆོག་ལ་ཡང་དེ་བསྟོད་ཕྱག་དང་དུས་རབས་འདི་ཡི་སྟོན་པ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་ཡང་དེ་སྒོ་གསུམ་གུས་ཕྱག་སྔོན་དུ་སོང་བའི་ཐོག་ནས་ད་དེ་རིང་ཨ་ནི་ཚོགས་ཁང་ཆེན་པོ་འདིའི་ནང་ལ་ཕེབས་པའི་སྲི་ཞུ་ལས་བྱེད་རྣམ་པ་དང་གཞན་ཡང་འབྲེལ་ཡོད་ད་ཕྱོགས་མཐའ་ཁག་ཚང་མ་ལ་བཞུགས་བསྡད་པའི་གསན་གཟིགས་གནང་མཁན་ཚང་མ་ལ་ཡང་དེ་དེ་རིང་ད་དུས་ཆེན་ཁྱད་པར་ཅན་ཨ་ནི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གྱི་སྔོན་བསུའི་ད་དུས་བཟང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་དེ་སྐུ་ཁམས་བཟང་བའི་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་རིང་ང་ཚོ་ད་དེ་ལས་ཡང་དེ་མ་ད་ལྟ་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཚོགས་ཁང་འདི་ནང་ལ་ཡང་དེ་མ་གང་ཞུ་བར་བྱ་བ་ཅིག་དེ་ད་ལྟ་གོང་དུ་ངོ་སྤྲོད་བྱུང་བ་ནང་བཞིན་ད་ལྟ་འཆར་ལ་ཉེ་བའི་ཨ་ནི་དུས་ཚོད་གནད་འགག་ཆེན་པོ་ཅིག་དེ་ཨ་ནི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཟེར་ནས་ལྷ་བབས་དུས་ཆེན་འདི་ངོ་སྤྲོད་ཞུ་ཡ་དེ་དང་ད་དེ་དང་འབྲེལ་ནས་ང་ཚོ་མཇུག་དེ་ཨ་ནི་དྲི་བ་དྲིས་ལན་འོ་འདུག་བྱས་ནས་སྡེ་ཚན་འདྲ་བོ་དེ་དེ་ཡིན་པ་བྱས། དེ་ཡིན་དུས་ཙང་ནས་ད་ང་ཚོ་ད་ལྟ་དེ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཟེར་ཡ་དེ་སྤྱི་བཏང་གི་ཡོངས་གྲགས་ནང་ལ་ཡ་དེ་ང་རང་ཚོ་ལ་ཡ་དེ་སྙན་ཕྱོགས་ལ་ཡ་དེ་འཇགས་བསྡད་རྒྱུ་འདྲ་བོ་ཅིག་ཨོ། ཨ་ནི་དགུ་པ་ལྷ་བབས་དུས་ཆེན་ཟེར་གྱི་ཡོད་རེད། དགུ་པའི་22ལ་ཡ་དེ་ལྷ་བབས་དུས་ཆེན་རེད་ཟེར་བྱས་ད་ཡོངས་གྲགས་འདྲ་བོ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་དེ་འདྲ་བའི་ཨ་ནི་ལྷ་བབས་དུས་ཆེན་ཟེར་ཡ་དེ་གི་སྲུང་བརྩི་ཞུ་སྟངས་དེ་ལ་ཡ་དེ་ད་དགོས་པ་ག་འདྲ་ཅིག་གི་ཆེད་དུ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ལྷ་བབས་དུས་ཆེན་འདིའི་བྱུང་རིམ་འདྲ་བོ་ཅིག་ག་འདྲ་ཅིག་རེད། དེ་ལ་བརྟེན་ནས་སྲུང་བརྩི་ཞུས་ན་ཁེ་ཕན་འདྲ་བོ་ག་རེ་ཡོད་རེད། ད་དེ་ལ་ཡང་དེ་ཨ་ནི་དེའི་ཕན་ཡོན་དང་ང་ཚོའི་རིག་གཞུང་དང་འབྲེལ་བ་ག་འདྲ་ཅིག་ཡོད་རེད། ད་དེ་ག་དེ་གནད་འགག་འདྲ་བོ་ཆགས་ཡོད་རེད་དང་། རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ང་ཚོ་འདི་ནས་མར་ཞུ་ཡ་དེ་ལ་སྔོན་ལ་ཡང་དེ་ལྷ་བབས་དུས་ཆེན་ཟེར་ཡ་ཅིག་ཡོད་རེད། དེ་ལ་ལྷ་ལས་བབས་པའི་དུས་ཆེན་ཟེར་དང་ནས་ལྷ་བབས་དུས་ཆེན་ཟེར་གྱི་ཚིག་ཁོ་རང་གི་ངོ་གདོང་གི་འགྲེལ་བཤད་འདྲ་བོ་དེ་ལ་ཨ་ནི་ད་ནང་པ་སངས་རྒྱས་པ་ད་ཕྱོགས་མཐའ་ག་པར་ཡོད་པ་ཡིན་ན་ཡང་རེད་དང་། རྒྱ་བོད་བལ་འབྲུག་ཕྱི་རྒྱལ་དང་བཅས་པ་ག་པར་ཡོད་པ་ཡིན་ན་ཡང་ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ཆད་ལ་ང་ཚོས་སངས་རྒྱས་དང་ཆོས་དང་དགེ་འདུན་ད་མདོར་ན་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན་སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་པ་ནང་བཞིན་གྱི་འོ་ད་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡ་དེ་སྔ་ཕྱི་བར་གསུམ་དུ་རྗེས་དྲན་ཞུ་དགོས་ཡ་གཅིག་དེའི་ནང་ནས་དང་པོ་ཐོག་མར་དེ་ལ་ཡང་དེ་སངས་རྒྱས་ཆོས་དང་དགེ་འདུན་ཟེར་དུས་ཙ་ནས་ཐོག་མར་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དྲན་དགོས་ཡ། ཨ་ནི་དེས་གསུངས་པའི་ཆོས་དཀོན་མཆོག་དེ་ལ་ཨ་ནི་རྒྱུ་སྐྱབས་དང་ད་འབྲས་སྐྱབས་དང་དེ་འདྲ་གི་རིམ་པ་མང་པོ་ཡོད་རེད། དོན་དག་སྙིང་པོ་དེ་ཆོས་དཀོན་མཆོག་དེ་སྐྱབས་དངོས་འདྲ་བོ་འདུ་ཤེས་བཞག་ནས་རང་ཉིད་དེ་ལ་ཡང་དེ་འབྱུང་འདོད་ཀྱི་བསམ་བློ་འཁྱེར་དགོས་ཡ། དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དཀོན་མཆོག་དེ་ག་ལ་ཡང་དེ་ཁ་མིག་ཡར་ལྟ་བྱས་ནས་རང་གི་དེ་ལ་ཡང་དེ་ཨ་ནི་སྔོན་བྱོན་སྐྱེས་བུ་དམ་པའི་རྣམ་ཐར་དེ་ནང་བཞིན་བྱས་ནས་འཇུག་པར་བྱེད་ཡ་ལ་འོ་དེ་ཁ་མིག་ཡར་ལྟ་བྱེད་དགོས་ཡ་ཅིག་བྱས། མདོར་ན་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་རྗེས་དྲན་བྱེད་ཡ། ཨ་ནི་ཆོས་དཀོན་མཆོག་རྗེས་སུ་དྲན་པར་བྱེད་ཡ། དགེ་འདུན་དཀོན་མཆོག་རྗེས་སུ་དྲན་པར་བྱེད་ཡ་དེ་གས་དེ་གནད་འགག་འདྲ་བོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དང་། དེ་འདྲ་ཡིན་དུས་ཙ་ནས་ཐོག་མར་དེ་ཨ་ནི་སྟོན་པ་སངས་རྒྱས་རྗེས་སུ་དྲན་པར་བྱེད་པ་ལ་སྟོན་པ་སངས་རྒྱས་དེ་ཨ་ནི་སྤྱིར་བཏང་གི་འཛམ་བུ་གླིང་འདི་སྒང་ལ་ཡང་དེ་ད་God ཟེར་ཡ་རོ་དེ་འདྲ་དང་། ཡང་སྤྱིར་བཏང་མུ་སྟེགས་པའི་སྟོན་པ་ཟེར་ཡ་རོ་དེ་འདྲ་གི་སྟོན་པའི་རིགས་འདྲ་མ་འདྲ་མང་པོ་ཅིག་ཡོད་རེད་བ། ཡིན་ནའི་དེའི་ནང་ནས་ད་ཨ་ནི་སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་གཉིས། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པ་ཁྱོད་ཀྱིས་གཞན་གྱིས་མིན་ཟེར་ནས་གསུངས་པ་ནང་བཞིན་གྱི་ད་སྟོན་པ་མང་པོ་ཡོད་པའི་ནང་ནས་སྟོན་པ་འདྲ་འདྲའི་ནང་ནས་མི་འདྲ་བ་གཅིག་དེ། རྟེན་འབྱུང་གི་གཏམ་བདག་མེད་པའི་གཏམ་ཟེར་ཡ་དེ་འཛམ་བུ་གླིང་འདི་ལ་ཡ་དེ་ཐོག་མར་ཨ་ནི་གསུངས་པ་གནང་མཁན། རྟེན་འབྱུང་གི་གཏམ་རང་དབང་དུ་གསུངས་པ་གནང་མཁན་གྱི་ང་རང་ཚོ་སྐྱབས་སུ་མཆི་ཟེར་ཡ་གི་སངས་རྒྱས་དཀོན་མཆོག་འདི་ཨ་ནི་སྟོན་པ་ཡིན་ཟེར་མཁན་དང་དཀོན་མཆོག་ཡིན་ཟེར་མཁན་གཞན་དག་དང་མ་འདྲ་བའི་ད་ཁྱད་ཆོས་རུ་ག་རེ་འདུག་གས་འདི་ཐོག་མར་ཤེས་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཡིན་པ་རེད་རོ། རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཟེར་དུས་ཙང་ནས་ཨ་ནི་སངས་རྒྱས་རང་གི་ལུང་ཕྲན་ཚེགས་དང་དེ་ཚོ་གི་གཞུང་ནང་ལ་གསུངས་ཡོད་རེད་བ། ཨ་ནི་མ་འོངས་པ་ལ་ཡང་དེ་ད་དད་པ་ཅན་དེ་ཚོས་ཨ་ནི་དྲི་བ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་ལ་ཡང་དེ་ངའི་སྟོན་པ་ འཁྲུངས་སོ། ལུམ་བི་ནི་དེ་གནས་དེ་ད་དེ་འདྲ་དང་འབྲེལ་བའི་སྒོ་ནས་ད་འདི་ལ་ངའི་སྟོན་པ་འཁྲུངས་པའི་གནས་སོ། འདི་ལ་ངའི་སྟོན་པའི་ཨ་ནི་སངས་རྒྱས་པའི་གནས་སོ། གནས་མཆོག་རྡོ་རྗེ་གདན་དེ་བྱས། འདི་ལ་ཨ་ནི་སྟོན་པས་ཆོས་གསུངས་པའི་གནས་སོ། ད་ཝཱ་ར་ཎ་སི་དེ་བྱས། འདི་ལ་ཨ་ནི་སྟོན་པ་མྱ་ངན་ལས་འདས་པའི་གནས་སོ་ཟེར་ནས་རྩྭ་མཆོག་གྲོང་། འོ་ད་གནས་དེ་འདྲའི་གི་ད་ཕྲན་ཚེགས་ནས་གསུངས་པའི་གནས་བཞི་དང་། གཞན་ཡང་གནས་ད་གནས་ཆེན་བརྒྱད་ལ་སོགས་པ་དེ་འདྲའི་རིམ་པ་འདི་གས་དེ་ཨ་ནི་མདོ་རྒྱུད་མང་པོ་ནས་དེ་འདྲ་བྱས་ནས་གསུངས་ཡོད་རེད་བ། རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས་དེ་རྟགས་ག་རེ་སྟོན་དགོས་རེད་ཟེར་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་དག་གིས་གནས་དེ་དག་ཏུ་བལྟ་བར་བྱས་ཤིང་གནས་དེ་དག་ཏུ་བསྐོར་བར་བྱའོ། ང་རྗེས་སུ་དྲན་པར་བྱའོ་གསུང་ཡག་གི་གཞུང་དེ་འདྲ་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ད་སངས་རྒྱས་རྗེས་སུ་དྲན་པར་བྱེད་པ་ལ་ཡང་དེ་ཡི་རྗེས་དྲན་གནད་འགག་ཆེན་པོ་ཅིག་ཡིན་བསྡད་པ་ཅིག་ད་ཅི་ཞུ་ཡག་གི་གོཌ་ཟེར་ཡག་གི་གཞན་དག་དང་མ་འདྲ་བ་དེ་སྟོན་པ་སངས་རྒྱས་མཉམ་མེད་ཤཱཀྱ་སེང་གེ་དེ་ཉིད་ཨ་ནི་ལོ་ངོ་2600འི་སྔོན་ལ་ཡང་དེ་ཐོག་མར་ཨ་ནི་ཡུལ་ལུམ་བི་ནི་ཟེར་ཡག་དེ་ལ་ཡང་དེ་རྒྱལ་པོའི་སྲས་སུ་འཁྲུངས་པ་གནང་ཡག་ད་རྒྱལ་པོའི་སྲས་སུ་འཁྲུངས་ནས་ད་ལྟ་ང་ཚོས་གནས་དེ་གའི་དེ་མཇལ་རྒྱུ་ཡོད་དེ་ཡིན་ཅིག་ད་རྒྱལ་པོའི་སྲས་སུ་འཁྲུངས་ཚར་ནས་ཨ་ནི་ད་ཉི་མ་བདུན་ཙམ་ནས་སྐུ་འཁྲུངས་པའི་ཡུམ་སྒྱུ་མ་ལྷ་མཛེས་དེ་དགོངས་པ་མྱ་ངན་ལས་འདས་པ་རེད། དེ་ནས་དེའི་རྗེས་ལ་ཡང་དེ་ད་སྐྱེ་དགུའི་བདག་མོ་ལ་སོགས་པ་དེ་དག་གིས་སྐྱོང་ནས་རྒྱལ་སྲིད་སྐྱོང་བ་གནང་། དེའི་རྗེས་ལ་ཡང་དེ་ད་རྒྱལ་སྲིད་སྐྱོང་བ་གནང་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་གཟིགས། ཨ་ནི་ད་ཁྱིམ་ལ་ཁྱིམ་མེད་པར་རབ་ཏུ་བྱུང་། དགུང་ལོ་29བར་དུ་ཁྱིམ་དུ་བཞུགས་གནང་། རྒྱལ་སྲིད་སྐྱོང་བ་གནང་། རྒྱལ་སྲིད་སྐྱོང་བ་གནང་། དེ་ནས་ད་རབ་ཏུ་བྱུང་ནས་མཆོད་རྟེན་རྣམ་དག་དྲུང་ལ་ཡང་དེ་རབ་ཏུ་བྱུང་ནས་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་པའི་འབྲས་བུ་ལ་ཡང་དེ་ནས་ད་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་དེ་བརྙེས། ད་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་བརྙེས་ཚར་ནས་ད་དེ་ག་དེ་རྒྱུ་ཚོགས་ཕུན་སུམ་ཚོགས་པའི་འབྲས་བུ་ཅིག་ཆགས་ཏེ་ཡོད་རེད་བ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བར་དུ་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་པའི་འབྲས་བུ་ཅིག་ཆགས་ཏེ་ཡོད་རེད། དེ་འདྲ་བའི་འབྲས་བུ་ཕུན་སུམ་ཚོགས་པ་དེ་བརྙེས་ཚར་བའི་རྗེས་ལ་ཡང་ཨ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་གསུངས་པ་ནང་བཞིན་གྱི་དྲུག་པ་ཚིགས་བཞི་ལ་ཡང་དེ་ཨ་ནི་ཆོས་ཀྱི་འཁོར་ལོ་བདེན་བཞིའི་ཆོས་འཁོར་དེ་ཝཱ་ར་ཎ་སི་ལ་བསྐོར་གནང་། དེ་བཞིན་དུ་དེའི་ཕྱི་ལོ་དེ་ལ་ཡང་དེ་བྱ་རྒོད་ཕུང་པོའི་རི་ལ་ཡང་དེ་ཞི་བྱེད་ཀྱི་ཆོས་འཁོར་དེ་བསྐོར་གནང་། དེའི་རྗེས་ལ་ཡང་དེ་ཨ་ནི་ད་གསང་སྔགས་ཀྱི་ཆོས་འཁོར་ལ་སོགས་པ་དེ་ག་དེ་རིམ་པ་བཞིན་དུ་བསྐོར་གནང་བྱས་ནས་འདུག་སེ་བྱས་ནས་བྱུང་བ་རེད་དང་། ཨ་ནི་ཝེ་ཤ་ལི་ཟེར་ཡག་ཡངས་པ་ཅན་ལ་ཡང་དེ་འཁོར་ལོ་རིམ་པ་གསུམ་པ་དེ་བསྐོར་གནང་། ཨ་མ་ར་བ་ཏི་ད་དཔལ་ལྡན་འབྲས་སྤུངས་ལ་ཡང་དེ་ཨ་ནི་གསང་བ་སྔགས་ཀྱི་ཆོས་འཁོར་དེ་ག་དེ་བསྐོར་གནང་བྱས། མདོར་ན་འོ་ད་ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ཨ་ནི་ཟབ་མོ་སྔགས་ཀྱི་ཆོས་འཁོར་དང་བཅས་པ་དེ་ག་དེ་རིམ་པ་བཞིན་དུ་བསྐོར་གནང་ནས་མཐར་ཨ་ནི་གདུལ་བྱ་རྟག་འཛིན་ཅན་རྣམས་འདུལ་བའི་ཆེད་དུ་ཟེར་ན་མི་འདུག་སྟེ། ཆོས་ལ་ཡང་དེ་བསྐུལ་ཡག་གི་རྒྱུ་རྐྱེན་ད་དངོས་སུ་འདུལ་བར་འོས་པ་དང་ཡང་དེའི་སྐུ་མྱ་ངན་ལས་འདས་པའི་མཛད་པས་ཀྱང་འདུལ་བར་འོས་པ་དེ་དག་ལ་ཡང་དེ་ཨ་ནི་བསྟན་པའི་མཛད་པའི་ཐ་མ་དེ་བསྟན་བྱས་ནས་འདུག་སེ་གནང་རེད་དང་། མདོར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེས་འདི་གའི་དེའི་མཛད་པ་འདི་གའི་དེ་བསྐྱངས་གནང་སའི་གནས་འདི་གའི་དེ་ད་ལྟ་རང་དངོས་སུ་རང་ཨ་ནི་མཇལ་རྒྱུ་ཡོད་བསྡད་པ་ཅིག་ལོ་ངོ་2600འི་སྔོན་ལ་ཡང་དེ་འདྲ་བྱས་ནས་ཨ་ནི་ཆིབས་བསྒྱུར་གནང་། ཨ་ནི་ད་ལྟའི་གནས་དེ་ལ་ཡང་དེ་འདི་གནང་བ་རེད། དེའི་རྗེས་ལ་འདི་གནང་བ་རེད། དེའི་རྗེས་ལ་འདི་གནང་བ་རེད་ཟེར་བའི་ཚང་མ་གསལ་གསལ་ཐིང་ཐིང་ཅིག་མཇལ་རྒྱུ་ཡོད་དེ་ཅིག་ཡིན་དུས་ཙང་ནས་འོ་ད་གཞན་དག་དང་མི་འདྲ་བའི་གནད་འགག་ཅིག་ཡིན་བསྡད་པ་ཅིག་འདི་ཨ་ནི་ཡིན་པ་ལ་བརྟེན་ནས་ང་རང་ཚོས་ད་སྟོན་པའི་རྗེས་དྲན་ཞུ་ཡ་དེ་ལ་ཡང་ད་ནི་ང་ཚོ་ཡོངས་གྲགས་ལ་ཡོད་བསྡད་པའི་ཨ་ནི་སྟོན་པའི་དུས་ཆེན་གྱི་སྲུང་བརྩི་ལོ་གཅིག་ནང་ལ་ཡང་དེ་ཞུ་ཡ་གི་ཨ་ནི་ཟླ་བ་དང་པོའི་ནང་ལ་ཡང་དེ་ཆོ་འཕྲུལ་དུས་ཆེན་ཟེར་ནས་མུ་སྟེགས་པའི་དང་ཆོ་འཕྲུལ་འགྲན་པའི་དུས་ཆེན། འོ་དེ་འདྲ་གི་ཆོ་འཕྲུལ་དུས་ཆེན་དེ་སྲུང་བརྩི་ཞུ་ཡ་ཅིག་ཡོད་བྱས། སྨོན་ལམ་ཆེན་མོ་ཚོགས་ཡ་ཅིག་ཡོད་བྱས། ད་དེ་ནས་ཨ་ནི་བོད་ཟླ་བཞི་པ་ས་ག་ཟླ་བའི་ནང་ལ་ཡང་དེ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་ལ་སོགས་པའི་དུས་ཆེན་བཞིའམ་ལྔ་འཛོམས་དེ་འདྲའི་གི་དུས་ཆེན་ལ་ཡང་དེ་སྲུང་བརྩི་ཞུ་ཡ་དེ་ཡོད་པ་བྱས། ད་དེ་ནས་བོད་ཟླ་དྲུག་པ་ལ་ཡང་དེ་དྲུག་པ་ཚེས་བཞི་ལ་ཡང་དེ་ཆོས་འཁོར་དུས་ཆེན་བྱས་ནས་སྲུང་བརྩི་ཞུ་ཡ་ཡོད་པ་བྱས། ད་དེ་རིང་ད་ལྟ་ང་ཚོས་ངོ་སྤྲོད་ཞུ་བར་གྱུར་བའི་ཨ་ནི་བོད་ཟླ་དགུ་པའི་22དེ་ལ་ཡང་དེ་དགུ་པ་ལྷ་བབས་དུས་ཆེན་བྱས་ནས། ལོ་གཅིག་ནང་ལ་ཡང་དེ་ཡོངས་གྲགས་ཀྱི་སྟོན་པའི་དུས་ཆེན་བཞི་འཛོམས་ཟེར་ཡ་དེ། འོ་དེ་འདྲ་ཅིག་བཞི་དེ་རྗེས་དྲན་བྱེད་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་འདི་གི་ཐོག་མར་གལ་ཆེ་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་ལྷ་བབས་ཟེར་དགོས་ཡ་གི་གནད་འགག་དེ་ཨ་ནི་ལྷ་དེ་ག་འདྲས་བྱས་ནས་བཞག་དགོས་ཀྱི་རེད། བབས་ཟེར་ན་ག་རེ་རེད། ཨ་ནི་ དེ་ལ་ཡ་དེ་དུས་དང་དེ་འདྲ་དེ་དུས་ཆེན་ཡིན་པ་དེ་རྒྱུ་མཚན་ག་འདྲ་ཞིག་རེད་ཟེར་ཡ་དེ་ད་གནད་འགག་འདྲ་བོ་དེ་འདྲ་ཞིག་ཆགས་དུས། ཨ་ནི་ལྷ་ཟེར་ཡ་དེ་ང་རང་ཚོ་སྐྱབས་སུ་མཆི་ཟེར་ཡ་གི་སངས་རྒྱས་བཅོམ་ལྡན་འདས་དེ་དགོས་པ་ཁྱད་པར་ཅན་ཅིག་ལ་གཟིགས་ནས། ཨ་ནི་ད་ཡུམ་གྱི་བཀའ་དྲིན་གསབ་པ་དང་ལྷ་ཡུལ་པ་རྣམས་ལ་ཡང་དེ་ཆོས་སྟོན་པར་གནང་ཡ། འོ་དེ་འདྲའི་ཅིག་གི་ཐོག་ནས་ནི་ཐོག་མར་ད་ཅི་ཞུས་པ་ནང་བཞིན་གྱི་མངོན་པར་རྫོགས་པར་སངས་རྒྱས་ཚར་ནས་དྲུག་པ་ཚེས་བཞི་གི་ཆོས་འཁོར་བསྐོར་བ་ལ་སོགས་པ་དེ་ནི་གདུལ་བྱ་མ་སྨིན་པ་རྣམས་སྨིན་པར། ད་དང་པོ་ཐོག་མ་ད་ཆོས་གསུང་དུས་ཙ་ནས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ཏུ་དེ་གསུང་བར་དང་། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ་གསུང་ཡ་དེ་གསུང་བར་དང་། ད་ཟབ་པ་དང་ཞི་བ་དང་སྤྲོས་བྲལ་འོད་གསལ་འདུས་མ་བྱས་པའི་ཨ་ནི་ཆོས་ཁྱད་པར་ཅན་ཅིག་ཨ་ནི་ཐུགས་ལ་ཡག་དེ་དེ་འདྲ་བྱས་ནས་འཁྲུངས་སོང་། དེ་གས་དེ་འཁྲུངས་ཡ་དེ་ད་འཁྲུངས་སོང་ཟེར་ཡ་དེ་གས་དེ་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་གསུང་ཡ་དེ་ལ་གོ་རྒྱུ་དམིགས་བསལ་ཅན་ཅིག་དེ་ད་དཀོན་མཆོག་ཟེར་གོཌ་ཟེར་ཁ་ཅིག་དེ་དང་པོ་རང་ནས་དཀོན་མཆོག་ཡིན་པ་བྱས་ནས་བཞག་སྟངས་ཤིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དེ་དེ་འདྲའི་ཅིག་མ་ཡིན་པར་དང་པོ་རང་ནས་ད་རྟག་པ་རང་བྱུང་གི་སྐྱེས་བུ་ཅིག་མ་ཡིན་པར་དང་པོ་ཨ་ནི་སྐྱོན་དང་བཅས་པའི་གང་ཟག་བདག་དང་བདག་ལྟ་བུ་ཅིག་དེ་ནི་སེམས་ཅན་ཕལ་པ་ཅིག་ཡིན་པ་ཅིག་ལ་དེ་སེམས་ཀྱི་རྣམ་གཞག་དེ་གས་དེ་ཤེས་པའི་སྒོ་ནས་སེམས་ཁམས་རིག་པའི་རྣམ་གཞག་དེ་གས་དེ་བརྟག་དཔྱད་ན་མཁྱེན། ཨ་ནི་སེམས་ཀྱི་སྐྱོན་གྱི་རིགས་དེ་གས་ལ་ཡ་དེ་མཁྱེན་པའི་སྒོ་ནས་སྐྱོན་གྱི་རིགས་དེ་སྤོང་ཐབས་ཀྱི་ཐབས་ཤེས་དེ་གནང་། ཡོན་ཏན་གྱི་རིགས་དེ་གས་དེ་མཁྱེན་པའི་སྒོ་ནས་དེ་སྒྲུབ་ཐབས་དེ་གནང་། བྱས་དུས་ཙ་ནས་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པ་ཅིག་དང་དྲི་མ་དེ་གློ་བུར་བ་ཡིན་པ་ཅིག་མཁྱེན་པའི་ཐོག་ནས་ད་དེ་གས་གཟིགས་ཡོང་དུས་ཙ་ནས་ཨ་ནི་སྐྱོན་ལ་སྐྱོན་དུ་བལྟས་ཏེ་སྤང་། ཡོན་ཏན་ལ་ཡོན་ཏན་དུ་བལྟས་ནས་གྲུབ་པ་ཡིན་དུས་ཙ་ནས་ད་སངས་རྒྱས་བཅོམ་ལྡན་འདས་ཟེར་ཡག་གི་དེ་འདྲའི་གི་སངས་རྒྱས་རང་གིས་ཁོ་རང་གི་ཉམས་མྱོང་ཐོག་ནས་གསུངས་བཞག་ཆོག་གི། ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་དེ་འདྲའི་གི་གནད་འགག་དེ་གས་དེ་མཁྱེན་ནས་ཨ་ནི་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་གསུང་ཡག་གི་གནད་འགག་དེ་དེ་འདྲ་ཅིག་ཡིན་པ་བྱས། རེད་དེ་ཡིན་ན་ཡང་དེའི་ཚེ་དེའི་དུས་ལ་ཡང་དེ་རྒྱུད་ཨ་ནི་ཡོངས་སུ་མ་སྨིན་པའི་གང་ཟག་ཅིག་ཡིན་པ་ཡིན་ན་ཨ་ནི་དེ་གས་དེ་ཇི་མ་ཇི་བཞིན་ཅིག་གསུངས་པ་ཡིན་ན་ལམ་སང་ལམ་སང་ཅིག་གོ་ཐུབ་ཀྱི་མ་རེད་བ། དེ་འདྲ་ཅིག་གོ་ཐུབ་ཡ་མེད་ཡོད་དུས་ཙ་ནས་ཨ་ནི་དགོས་པ་ཁྱད་པར་ཅན་ཅིག་ལ་གཟིགས་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ་གསུང་ཡ་དེ། འདི་དང་། ཨ་ནི་ཟབ་པ་དང་ཞི་བ་སྤྲོས་པ་དང་བྲལ་བ་ཟེར་ད་འདི་ནང་ལ་ཡང་དུས་རབས་འདི་ཡི་སྟོན་པ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ནས་ཟབ་ཞི་ཟེར་ཡ་འདི་ནང་ལ་ཡང་དེ་སངས་རྒྱས་ཀྱིས་ཨ་ནི་གསུངས་པར་འགྱུར་བའི་འཁོར་ལོ་དང་པོའི་རྣམ་གཞག་གི་གནད་བསྡུས་པ་འདི་དེ་ནང་ལ་ཚང་གི་ཡོད་རེད། སྤྲོས་བྲལ་ཟེར་ཡ་འདི་གི་ནང་ལ་ཡང་དེ་ནི་འཁོར་ལོ་བར་པའི་ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་རྣམ་གཞག་དེ་འོ་འདི་ནང་ལ་ཚང་གི་ཡོད་རེད། འོད་གསལ་ཟེར་འདི་ནང་ལ་དེ་འདྲ་བའི་འོད་གསལ་འདུས་མ་བྱས་པ་དེ་ཨ་ནི་ཡུལ་གྱི་འོད་གསལ་ཟབ་མོ་སྟོང་པ་ཉིད་ཡོད་རེད་ལ། ཡུལ་ཅན་གྱི་འོད་གསལ་ད་སེམས་ཤིན་ཏུ་ཕྲ་བ་གཉུག་སེམས་ཤིན་ཏུ་ཕྲ་བ་འོད་གསལ་གཉུག་མའི་སེམས་ཟེར་དེ། དེ་འདྲའི་གི་རྨང་གཞི་དེ་དེ་ནང་ལ་གསུངས། དེ་འདྲའི་གི་འོད་གསལ་དེ་འོད་གསལ་འདུས་མ་བྱས། དེའི་སྒང་ལ་ཡང་དེ་ནི་དཔལ་ལྡན་འབྲི་གུང་ལ་ཡང་དེ་གསང་སྔགས་ཆོས་འཁོར་བསྐོར་ཡག་གི་རྨང་གཞི་དེ་གའི་དེ་འོད་གསལ་དེ་ནས་མཚོན་ཐུབ་ཡག་ཅིག་ཡོད་པ་བྱས། བྱས་ཙང་ནས་དེ་ལ་ཡང་དེ་ཚིགས་བཅད་ཤོ་ལོ་ཀ་གཅིག་དེ་ལ་ཡང་དེ་གོ་རྒྱུ་དམིགས་བསལ་ཅན་ཅིག་ཡོད་བསྡད་པ་བྱས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ་གསུང་ཡ་དེ། འོ་དེའི་ཚེ་དེའི་དུས་ལ་ཡང་དེ་སེམས་ཅན་རྒྱུད་མ་སྨིན་པ་ཅིག་ལ་ཨ་ནི་ཆོས་འདི་འདྲའི་ཅིག་ཟབ་མོ་ཅིག་བསྟན་ན་ཡང་དགོས་པ་མི་འདུག་ཨ་ནི་སྟོན་པ་རང་ཉིད་ཀྱིས་ད་ཐུགས་ཉམས་སུ་བཞེས་བྱས་ནས་ད་འདུག་བྱས་ནས་བཞུགས་ཀྱི་ཡིན་གསུང་ཡ་ཅིག་དངོས་སུ་རང་དེ་འདྲ་ཅིག་མི་བྱེད། ཤུགས་ལ་ཡག་དེ་འོ་བདུད་རྩི་ལྟ་བུའི་ཆོས་ཅིག་རྙེད་ཡོད་ན་དེ་འདྲའི་དེ་ངོ་བོ་དེ་ག་འདྲ་ཅིག་རེད། དེ་ག་འདྲ་ཅིག་ནས་བྱུང་གི་ཡོད་རེད་ཟེར་ཡ་དེ་ད། གདུལ་བྱ་རིགས་ཅན་རེ་རེ་ནས་དགོངས་པ་གཅིག་འཁོར་ཡོང་དུས་ཙང་ནས་ཨ་ནི་རྒྱུད་མ་སྨིན་པ་དེ་གས་སྨིན་པར་བྱེད་ཡ་དང་སྨིན་པ་གྲོལ་བར་བྱེད་ཡ་གི་གོ་རིམ་ཅིག་འདུག་ཟེར་ནས་མཁྱེན་ཐུབ་ཡ་ཅིག་ཡོད་དུས་ཨ་ནི་དེའི་རྗེས་ལ་ཡང་དེ་ལྷ་ཚངས་པ་དང་བརྒྱ་བྱིན་གྱིས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞུས། ཨ་ནི་ཆོས་འཁོར་རིམ་པ་བཞིན་དུ་བསྐོར་གནང་བྱས་འདུག་ཟེར་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ལྟ་བུའི་ཆོས་དེ་གས་དེ་ད་ཆོས་ཀྱི་འཁོར་ལོ་བསྐོར་ཟེར་ཡ་དེ་ཆོས་འཁོར་རིམ་པ་དང་པོ་དེ་མངོན་པར་རྫོགས་པར་སངས་རྒྱས་ཚར་ནས། ཨ་ནི་ཐོག་མར་ཟབ་ཞི་སྤྲོས་བྲལ་ཟེར་ཡ་དེ་གསུངས་ནས་ཞག་44གི་རིང་ལ་ཡ་དེ་ཆོས་འཁོར་མ་བསྐོར་བ་བྱས་ཡོངས་གྲགས་ཀྱི་ཆོས་འཁོར་དེ། ཨ་ནི་ཐོག་མར་བདེན་བཞིའི་ཆོས་འཁོར་དེ་གསུངས། དེ་ནས་རིམ་པ་དེ་ག་དེ་ཨ་ནི་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་གསུངས། ཨ་ནི་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་གསུངས། འོ་འདུག་ཟེར་ནས་རིམ་པ་བཞིན་དུ་བསྟན་གནང་ཡ་གཅིག་དང་། ད་ད་ལྟ་ཞུ་ཡག་གི་ ལྷ་བབས་ཟེར་ཡག་གི་ལྷ་དེ་བྱས་ཙང་ཆོས་འདི་འདྲའི་ཅིག་གསུངས་པ་པོ་ལྷག་པའི་ལྷ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཨ་ནི་དགོས་པ་ཁྱད་པར་ཅན་ཅིག་ལ་གཟིགས་ནས་ཨ་ནི་ཡུམ་གྱི་བཀའ་དྲིན་གསབ་པ་དང་། དེ་ནས་ཨ་ནི་ལྷ་ཡུལ་ལ་ཡག་དེ་ད་འགྲོ་བ་མང་པོ་ཅིག་རྒྱུད་མ་སྨིན་པ་སྨིན་པར་བྱེད་ཡག་དང་སྨིན་པ་གྲོལ་བའི་ལམ་ལ་འགོད་པར་བྱེད་ཡག་ཆེད་དུ་ལྷ་ཡུལ་གྱི་ནང་ནས་ཨ་ནི་33ཟེར་ཡག་དེ་ལ་ཡག་དེ་ཕེབས་གནང་བྱས། ཨོ་དེ་ལ་ཡག་དེ་ལྷ་ཡུལ་དེ་ལ་ཕེབས་ན་ཡ་གི་ལ་ཡག་དེ་ནི་ད་ཟླ་བ་གསུམ་ལྷག་དེ་འདྲ་བྱས་ནས་བཞུགས་གནང་རེད། འདུག་ཟེར་ནས་དེའི་ཚེ་དེའི་དུས་ལ་ཡག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དགུང་ལོ་41ལ་ཕེབས་བསྡད་པའི་ཅིག་གི་དུས་ཚོད་དེ་ཡིན་པ་རེད། དེ་འདྲ་ཅིག་གི་དུས་ཚོད་ལ་ཡག་དེ་ལྷ་ཡུལ་ལ་ཡག་ཕེབས་ན་ཨ་ནི་ལྷ་ཡུལ་བའི་འགྲོ་བ་རྣམས་ལ་ཡག་དེ་ཆོས་གསུངས། ཡུམ་གྱི་གཙོས་ཡུམ་གྱི་ད་སྐུ་གི་ཆ་དེ་ཡོད་རེད་བ། དེས་གཙོས་པའི་ལྷ་ཡུལ་བའི་འགྲོ་བ་རྣམས་ལ་ཡག་དེ་ཆོས་གསུངས། དེ་དང་མཉམ་དུ་ལ་སྟོན་པ་རང་ཉིད་ཀྱིས་ད་བསྟན་པ་འདི་ལ་ཡག་དེ་གལ་ཆེན་པོ་མང་པོ་ཡོད་པའི་ནང་ནས་མདོ་ཕྱོགས་ཀྱི་གལ་ཆེ་བ་གཅིག་དེ་གཞི་གསུམ་ཟེར་ཡག་ཅིག་གསོ་སྦྱོང་གི་གཞི། དབྱར་གནས་ཀྱི་གཞི། དགག་དབྱེ་གི་གཞི། འོ་དེ་གི་དེ་ཨ་ནི་སྟོན་པའི་རྗེས་འཇུག་ཉན་ཐོས་རྣམས་ཀྱིས་ད་གལ་ཆེན་པོ་བརྩི་དགོས་པའི་གནད་འགག་ཅིག་དེ་ཡིན། གསོ་སྦྱོང་དབྱར་གནས་དགག་དབྱེ་ཟེར། ཨ་ནི་གསོ་སྦྱོང་ཟེར་ཡག་དེ་བསླབ་པ་ཡར་གསོ་བར་བྱེད་པ། ཨ་ནི་སྦྱོང་བ་ཟེར་དེ་འགལ་རྐྱེན་མི་མཐུན་ཕྱོགས་སྤང་བྱ་མི་མཐུན་ཕྱོགས་དེ་གས་དེ་སྦྱོང་བར་བྱེད་པ། ལས་སླ་པོ་བྱས་ལབ་ན་ཨ་ནི་དགེ་བ་གསོ་ཞིང་སྡིག་པ་སྦྱོང་བར་བྱེད་ཡག་གི་ཨ་ནི་དུས་དྲན་གྱི་གསོ་སྦྱོང་དང་དེ་མ་ཡིན་པའི་ད་གསོ་སྦྱོང་གི་རིགས་རིམ་པ་མང་པོ་ཡོད་རེད། འོ་ད་དུས་ཚོད་སྤྲད་དེ་ད་དགེ་འདུན་རྣམས་ལ་ཡག་དེ་ཟླ་བ་གཅིག་ལ་ཡག་དེ་ཡར་ངོའི་གསོ་སྦྱོང་དང་མར་ངོའི་གསོ་སྦྱོང་དང་དེ་འདྲའི་ཚོགས་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཉན་ཡོད་སོགས་ལ་ཡག་དེ་དེ་འདྲའི་བྱས་ནས་ལམ་སྟོན་གནང་། འོ་འདུག་བྱས་ནས་དེ་ཚན་དེ་གནང་བཞག་པ་གཅིག་དེ་གསོ་སྦྱོང་ཟེར་དེ་གསོ་སྦྱོང་གི་གཞི་དེ་གཅིག་དེ་བྱས། ད་དེ་ནས་དབྱར་གནས་ཀྱི་གཞི་ཟེར་ཡག་ཡོད་རེད་བ། དབྱར་གནས་ཀྱི་གཞི་དེ་ཨ་ནི་དབྱར་གྱི་ནང་ལ་ཡག་དེ་ད་མུ་སྟེགས་ལ་སོགས་པའི་དེ་དག་གིས་ཨ་ནི་སྟོན་པའི་རྗེས་འཇུག་རྣམས་ལ་ཡག་དེ་འཕྱ་བར་བྱེད་ཡག་དེ་ཚོ་བཟློག་པར་བྱེད་ཡག་དེ་དང་། གཙོ་བོ་དེ་གས་དེ་སྟོན་པའི་རྗེས་འཇུག་རྣམས་ཀྱིས་གཙོ་བོ་སྟོན་པའི་བསྟན་པ་དེ་སྙིང་རྗེས་རབ་ཏུ་ཕྱེ་བ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་འཚེ་བ་མེད་པའི་བསྟན་པ་ཅིག་ཡིན་དུས་ཙང་ནས་སེམས་ཅན་ལ་གནོད་འཚེ་སྤང་བ་ཅིག་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་ད་དབྱར་གྱི་ནང་ལ་ཡག་དེ་ཨ་ནི་སྤང་དང་རྩྭ་ལ་སོགས་པ་དེ་འདྲའི་གི་སྒང་ལ་ཡག་དེ་སེམས་ཅན་མིག་གིས་མཐོང་བ་དང་མ་མཐོང་བའི་སེམས་ཅན་མང་པོ་ཅིག་ད་ཡང་ཨ་ནི་འདུག་ཟེར་ནས་ཡོང་གི་ཡོད་དུས་ཙང་ནས་དེ་གི་དེ་ལ་སོགས་རང་བཞིན་གྱི་ད་གང་ལྟར་འཚེ་བར་བྱེད་ཡ་དེ་ཉེན་ཁ་ཚ་ཡོད་རེད་བ། འོ་དེ་འདྲའི་ཟ་ནས་གཅིག་དེ་བྱས། གཉིས་ནས་ཨ་ནི་ཆར་ཞོད་ལ་སོགས་པ་དང་དེ་འདྲའི་གི་ཉེན་ཁའི་དབང་གིས་ད་ཡང་རང་གི་བདེ་འཇགས་དང་སྲོག་སྐྱོན་ལ་སོགས་པ་ད་གང་ལྟར་ཕྱོགས་གཉིས་ཀ་ལ་ག་བ་ནས་བལྟས་པ་ཡིན་ན་ཡང་དབྱར་གྱི་ནང་ལ་ཡ་དེ་ཕྱི་ལོགས་ལ་གང་བྱུང་མང་བྱུང་མ་ཕེབས། ས་ཆ་གཅིག་ལ་ཡ་དེ་ད་ཨ་ནི་རུག་རུག་བྱས་ནས་བཞུགས། ཨ་ནི་དེ་ལ་ཡ་དེ་འཚོ་བ་བྱུང་བའི་ཡོན་བདག་དེ་གས་དེ་ཡང་བསྙེན་བཀུར་འགྲོ་དེ་ཡར་ཕུལ་ཡ། ཨ་ནི་དེ་ནང་ལ་བཞུགས་མཁན་གྱི་དགེ་འདུན་པ་དེ་གས་དེ་ཨ་ནི་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། འོ་དེ་འདྲས་ཀྱི་འཁོར་ལོ་གསུམ་གྱི་བྱ་བ། ད་བྱ་བ་ལས་ཀྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར་ཡ་དེ་འདྲས་ཀྱི་འཁོར་ལོ་གསུམ་གྱི་བྱ་བ་དེ་གས་དེ་ལ་རོལ་དགོས་ཀྱི་རེད། སྟོན་པའི་ལམ་སྟོན་གནང་། ཐོག་མར་འཛམ་བུ་གླིང་འདི་ལ་ཡག་དེ་འདུག་སེ་བྱས་ནས་བཙུགས་གནང་ཡིན་པ་རེད། དེ་ནས་ཨ་ནི་སྟོན་པ་ལྷ་ཡུལ་ལ་ཡག་དེ་ཕེབས་པའི་སྐབས་ལ་ལྷ་རྣམས་ལ་ཡག་དེ་ཆོས་གསུང་བ་དང་གཅིག་ཨ་ནི་དབྱར་གནས་དེ་གས་ཡི་གེ་ཞལ་གྱིས་བཞེས་བྱས་དབྱར་ཟླ་བ་གསུམ། ད་ང་ཚོ་བོད་ཟླ་ནས་རྩིས་བརྒྱབ་པ་ཡིན་ན་བོད་ཟླ་དྲུག་པའི་16ནས་ཨ་ནི་དགུ་པའི་16བར་དུ་ཟླ་བ་གསུམ་ཆགས་ཀྱི་ཡོད་རེད། འོ་དེ་དབྱར་གནས་དེ་གའི་ཨ་ནི་ལྭ་བ་དཀར་པོའི་རྡོ་ལེབ་ཟེར་གྱི་ཡོད་རེད། འོ་དེ་སྒང་ལ་ཡང་སྟོན་པ་མཆོག་ད་དེ་སྒང་ལ་ཡང་དེ་དབྱར་ཞལ་གྱིས་བཞེས་པའི་དེ་གའི་དེ་མདོ་ཡི་ཁུངས་ཅིག་བྱས་འདུག་སེ་བྱས་ནས་ཡོད་པ་ཅིག་དེ་རེད་དེ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དབྱར་གནས་པ་ཞལ་གྱིས་བཞེས། དབྱར་ཟླ་བ་གསུམ་ཡི་གེ་བཞུགས། དེ་ནས་དབྱར་ཟླ་བ་གསུམ་ཡི་གེ་བཞུགས་ནས་ཨ་ནི་ད་དེའི་ཚེ་དེའི་དུས་ལ་ཡང་དེ་ད་འཛམ་བུ་གླིང་འདི་ལ་ཡང་དེ་སྟོན་པའི་སྦྱིན་བདག་ཡིན་པ། ཨ་ནི་ཐུགས་བསྐྱེད་དང་སྨོན་ལམ་ཤུགས་གཅིག་འབྲེལ་བ་ཡོད་དེ་ཉིད། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་བིམ་བི་ས་ར་ཟེར་ཡ་དང་རྒྱལ་པོ་གསལ་རྒྱལ་དང་། གཞན་ཡང་ཨ་ནི་སྟོན་པའི་འཁོར་རྣམ་བཞི་ནང་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡར་ལྷ་ཡུལ་ལ་ཕེབས་དུས་ཙང་ནས་སྟོན་པའི་འཁོར་ཉན་ཐོས་རྫུ་འཕྲུལ་ཡོད་མཁན་དེ་གས་དེ་མཉམ་དུ་ཡར་ལྷ་ཡུལ་ལ་ཕེབས་བྱས་ནས་ལྷ་ཡུལ་ལ་ཡར་དེ་ད་ཨ་ནི་འཁོར་ཚོགས་ཨ་ནི་དེ་འདྲ་8000དང་དེ་འདྲ་བཅས་པ་ལྷན་དུ་དབྱར་གནས་ཞལ་གྱིས་བཞེས་པ་དང་དེ་འདྲ་ཡོད་རེད་རོ། ཡིན་ནའི་འཁོར་རྣམ་བཞི་གཞན་ཡང་ཁག་ཅིག་དེ་རྫུ་འཕྲུལ་མེད་པ་དང་དེ་གས་དེ་ཨ་ནི་མཉན་ཡོད་དང་དེ་འདྲ་ལ་ཡང་དེ་དབྱར་གནས་ཞལ་གྱིས་བཞེས་བྱས་ནས་ཡོད་པ་ཡིན་དུས་ཙང་ནས་ནི་དེ་ཚེ་དེའི་དུས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་གསལ་རྒྱལ་དང་ཨ་ནི་འཁོར་གཞན་དང་གཞན་གྱིས་འཁོར་རྣམ་བཞི་གསུང་ཡང་དེ་འདྲའི་གི་ ཡ་མོའུ་འགལ་གྱི་བུ་ལ་ཡ་དེ་བཀའ་འདྲི་ཞུས་ནས་ཨ་ནི་སྟོན་པ་མ་མཇལ་བར་ཡུན་རིང་པོ་ཕྱིན་སོང་། སྟོན་པ་ག་པར་བཞུགས་ཡོད་རེད་ཟེར་ནས་སྟོན་པ་དེ་ཨ་ནི་ལྷ་ཡུལ་ལ་ཡ་དེ་ད་བདེ་འགྲོའི་དོན་གནང་ནས་བཞུགས་ཡོད་རེད་གསུངས། ཨ་ནི་དེ་ནས་ད་དགོས་པ་རྒྱུ་མཚན་དེ་གའི་དེ་པ་དབྱར་གནས་ཞལ་གྱིས་བཞེས་པ་དང་ཆོས་གསུང་བ་དང་དུས་ཚོད་འབྲེལ་དེ་གའི་དེ་མཁྱེན་ཚར་ནས་ད་སྟོན་པ་མཆོག་ཨ་ནི་འཇིག་རྟེན་མི་ཡུལ་ལ་ཡང་དེ་ད་གདན་འདྲེན་ཞུ་ཡ་ལ་ཨ་ནི་ཡང་རྫུ་འཕྲུལ་ཡོད་མཁན་ཅིག་དགོས་ཀྱི་ཟེར་ནས་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ་ཟེར་ཡ་ཅིག་ཡོད་རེད་བ། ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ། སྟོན་པའི་མཆོག་ཟུང་གཉིས་གསུང་ཡ་ཅིག་ཡོད་བ། འོ་ད་དེ་འདྲ་གི་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ་དེ་ཨ་ནི་ཁྱེད་རང་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་མཆོག་སླར་ཡང་ཨ་ནི་འཇིག་རྟེན་མི་ཡུལ་འདི་ལ་གདན་འདྲེན་ཞུ་རོགས་གནང་། དགོས་པ་ག་རེ་རེད་ལབ་པ་ཡིན་ན་ད་བསྟན་འགྲོའི་དོན་སྟོན་པ་སངས་རྒྱས་ཉིད་གང་གི་ཐུགས་བརྩེ་ཉེར་བཟུང་ནས་ལྟ་བ་ཐམས་ཅད་སྤང་བའི་ཕྱིར་གསུངས་པ་ནང་བཞིན་ཐུགས་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་འོ་འདུག་སེ་བྱས་ནས་ཕེབས་པ་ཅིག་རེད། དེ་ཡིན་དུས་ཙང་ནས་སེམས་ཅན་རྣམས་ཀྱི་འགྲོ་དོན་བསྐྱང་ཡ་དེ་ད་སངས་རྒྱས་ཀྱི་ཕྱག་ལས་འདྲ་བོ་གཙོ་བོ་དེ་ཆགས་དེ་ཡིན་དུས། ད་ལྷ་ཡུལ་ལ་ཆོས་གསུངས་ན་ཡང་མི་ཡུལ་ལ་ཆོས་གསུངས་ན་འགྲིག་གི་ཡོད་རེད། དེ་ལས་ཡིན་ནའི་ཡང་ལྷ་ཡུལ་བ་ལ་ཡ་དེ་ཨ་ནི་མི་ཡུལ་གྱི་ད་རྫུ་འཕྲུལ་ཅན་མ་ཡིན་པ་དེ་ག་ཡར་འགྲོ་ཡ་དེ་ཁག་པོ་ཡོད་རེད་བ། ཡིན་ནའི་མི་ཡུལ་ལ་ཨ་ནི་ལྷ་ཡུལ་བའི་འགྲོ་བ་སྦྱིན་བདག་དེ་ག་དེ་མ་ཡང་ཕེབས་ཡ་ལྷ་དེ་ཚོ་ལ་དམིགས་བསལ་གྱི་ཡང་སྐབས་བབ་ཀྱི་རྫུ་འཕྲུལ་ཅིག་ཡོད་རེད། དེ་འདྲ་བྱས་ནས་ཕེབས་བསྡད་པ་རེད་ཤག་མར་ཕེབས་རོགས་གནང་ཞུས་ནས་མར་སྤྱན་དྲངས། འོ་འདུག་སེ་བྱས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཡི་གེ་ལྷ་གནས་ལ་ཡག་དེ་དབྱར་གནས་ཟླ་བ་3་ཞལ་གྱིས་བཞེས། ཨ་ནི་3་བཞེས་ཚར་བའི་རྗེས་ལ་ཡག་དེ་ད་ད་ལྟའི་ཞག་བདུན་ནས་ཨ་ནི་འཇིག་རྟེན་མི་ཡུལ་མར་ཕེབས་ཀྱི་ཡིན་གསུང་ཡ་དེ་འོ་འདུག་སེ་བྱས་ནས་གསུངས་གནང་། ཨ་ནི་མོའུ་འགལ་བུས་མར་རྒྱལ་པོ་བློན་པོ་དང་བཅས་པ་དེ་ག་ལ་ཡ་དེ་ལྗགས་ལན་དེ་གནང་ཡོང་དུས་ཙང་ནས་དེའི་ཚེ་དེའི་དུས་ལ་ཡ་ཨ་ནི་ཁོ་རང་ཚོས་ཨ་ནི་ཕེབས་སྒྲིག་འདྲ་བོ་ད། སླར་ཡང་ཕེབས་བསུ་ཞུ་ཡ་ཅིག་ཡོད་རེད་བ། འོ་ད་དེ་གའི་དེ་གྲ་སྒྲིག་ཞེ་པོ་ཅིག་གནང་བྱས་ནས་སངས་རྒྱས་ཀྱིས་ད་ལྟ་སང་ཀི་སེ་ཡ་ཟེར་ཡ་གི་ལྷ་བབས་ཀྱི་གནས་ཅིག་ཡོད་རེད་བ། འོ་དེ་ལ་ཡ་དེ་ཕེབས་རྒྱུའི་ཞལ་བཞེས་གནང་ཙང་ནས་ཨ་ནི་རྒྱལ་པོ་འཁོར་དང་བཅས་པ་དེ་དག་གིས་ཕེབས་བསུ་གཟབ་རྒྱས་ཅིག་ཞུས་རྗེས་འོ་འདུག་སེ་བྱས་ནས་གདན་འདྲེན་ཞུས། དེ་ཡིན་དུས་ཙང་ནས་ལྷ་ཟེར་ཡ་དེ་ལྷ་ཡུལ་གྱི་གནས་དེ་33་གྱི་གནས། བབས་ཟེར་ཡ་དེ་ལྷ་ནས་མར་སངས་རྒྱས་བཅོམ་ལྡན་འདས། སྟོན་པ་བཅོམ་ལྡན་འདས་དེ་འཁོར་དང་བཅས་པ་དེ་གའི་དེ་ལྷ་ཡུལ་ནས་མར་བབས་གནང་བས་འོ་དེ་གི་ལྷ་བབས་ཟེར་ཡ་དེ་གི་གོ་རྒྱུ་དེ་དེ་རེད། ད་དེ་གི་དུས་དེ་ཨ་ནི་ད་ལྟ་སྐབས་སུ་བབས་པ་ཡིན་ན་བོད་ཟླ་ར་བ་རྩིས་རྒྱབ་པ་ཡིན་ན་ཨ་ནི་བོད་ཟླ་9་པའི་ཨ་ནི་ཚེས་22་འོ་ད་དེ་འདྲའི་འདྲ་བོ་ཅིག་ཡོངས་གྲགས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་དེ་ལ་ཡང་དེ་དུས་ཚོད་དེ་སྟོན་པ་མཉམ་མེད་ཤཱཀྱ་སེང་གེ་མཆོག་གིས་མཛད་པ་ཆེན་པོ་ཅིག་ལྷ་ཡུལ་ད་མི་ཡུལ་ལ་བསྐྱངས་པ་མ་ཟད་ལྷ་ཡུལ་ལ་བསྐྱངས། དེ་ལེགས་པར་གྲུབ་ནས་མི་ཡུལ་ལ་མར་བབས་གནང་བའི་དུས་ཚོད་ཡིན་ཙང་ནས་དུས་ཆེན། དེ་ཆོས་ཀྱི་དུས་ཆེན་ཁྱད་པར་ཅན་ཅིག་བརྩིས་ནས་སྟོན་པའི་རྗེས་འཇུག་རྣམས་ཀྱིས་ཨ་ནི་སྔོན་བྱོན་སྟོན་པའི་རྣམ་ཐར་དེ་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་ཨ་ནི་ཆོས་ཀྱི་དུས་ཆེན་གལ་ཆེན་པོ་ཅིག་ལ་བརྩིས་ནས་དུས་ཆེན་ཟེར། ལྷ་བབས་དུས་ཆེན་ཟེར་དགོས་ཡག་གནད་འགག་འདྲ་བོ་དེ་དེ་བྱས་དང་། ད་དེ་འདྲ་ཡིན་དུས་ཙང་ནས་དེ་ལྷ་བབས་དུས་ཆེན་ད་ཡང་ང་ཚོ་ཡོངས་གྲགས་འདྲ་བོ་ཅིག་ལྷ་བབས་དུས་ཆེན་རེད། ལྷ་བབས་དུས་ཆེན་རེད་ཟེར་ཙང་ནས་ད་རིགས་གཅིག་ལ་ང་ཚོ་འདུག་བྱས་ནས་འགྲིག་འགྲོ་གི་རེད་བ། འོ་ཡིན་པར་གཏོང་བསམ་བྱས་ནས་ད་ག་རང་ཡིད་ཆེས་འགྲོ་མཁན་ཅིག་དེ་རིགས་གཅིག་ཡོད་རེད། རིགས་གཅིག་གིས་ཨོ་དེ་ལྷ་ཡུལ་ལ་ཡར་དེ་ཡར་ཕེབས་ནས་མར་ཕེབས་པ་དང་ཨ་ནི་དེ་འདྲའི་གི་རྒྱུ་མཚན་གྱི་ཁུངས་འདྲ་བོ་དེ་བཀའ་འགྱུར་ནང་ནས་ཁུངས་འདྲ་བོ་ག་འདྲ་ཡོད་ན། ཨ་ནི་སྟོན་པའི་རྗེས་འཇུག་གི་ཨ་ནི་བསྟན་འགྱུར་ཟེར་ཡ་ཡོད་རེད། དེ་འདྲའི་གི་རྗེས་འཇུག་གིས་བརྩམས་གནང་པའི་བསྟན་འགྱུར་གྱི་ཁུངས་འདྲ་བོ་ག་འདྲ་ཅིག་ཡོད་ན། འོ་འདུག་བྱས་ནས་རྒྱུ་མཚན་རྣམ་དཔྱོད་དང་ལྡན་པའི་ཡང་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་མཁྱེན་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཡིན་པ་རེད། དེ་ཡིན་ཙང་ནས་ད་དེ་ཚོ་བྲིས་ཏེ་ཨ་ནི་བཀའ་འགྱུར་གྱི་ཁུངས་ནང་ལ་ཡང་བྱས་པ་ཡིན་ན་ཨ་ནི་བཀའ་འགྱུར་གྱི་ནང་གི་མདོ་ཧ་པ། འོ་དེ་ནང་ལ་ཡང་དེ་མདོ་ཧ་པ་དེ་ནང་ལ་ད་རྟོགས་བརྗོད་ཁྱད་པར་ཅན་དེ་རིགས་བསྟན་བཞག་པ་ཅིག་ཡོད་རེད་བ། འོ་འདི་ནང་ལ་ཡང་དེ་ད་ད་ལྟ་སྟོན་པ་བཅོམ་ལྡན་འདས་ལྷ་ཡུལ་ལ་ཡར་ཕེབས། ད་དེ་ནས་ཡི་གེ་ལ་ཡང་དེ་ཆོས་ག་རེ་གསུངས་པ་དང་དབྱར་གནས་ག་འདྲས་ཟེར་བ་དེ་ག་དེ་རྒྱས་པར་ཡོད་པ་བྱས། དེ་ལ་ཡང་དེ་མོའུ་འགལ་བུ་ཨ་ནི་ད་ཡར་སྙན་གསན་སྒྲོན་ཡག་དང་སྟོན་པ་བཅོམ་ལྡན་འདས་ཀྱིས་སླར་ཡང་མི་ཡུལ་དུ་ཕེབས་པ་ཞལ་གྱིས་བཞེས་པ་དང་དེ་ཚོའི་ཁུངས་འདི་འོ་འདི་མདོ་ཧ་པ་ལ་སོགས་པ་དེ་དག་ནང་ཡོད་པ་བྱས། ཡང་ང་ཚོ་གསང་སྔགས་དང་འབྲེལ་ནས་སྒོ་ནས་ཞུ་བ་ཡིན་ན་ཨ་ནི་བཅོམ་ལྡན་འདས་གཙུག་ཏོར་གདུགས་དཀར་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་33་ལ་ཕེབས་པའི་ཁུངས་དེ་ཚོ་འདུག་ཨང་། ཨ་ནི་བཅོམ་ལྡན་འདས་ཆོས་བཟང་ལྷའི་འདུན་ས་ན་དགེ་སློང་གི་དགེ་འདུན་ཆེན་པོ་དང་། 33་པའི་ལྷའི་གནས་ཆོས་བཟང་ལྷའི་འདུན་ས་ན་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་སོ་གསུང་ཡག་གི། འོ་དེ་ཚོའི་ཁུངས་དེ་ཚོ་དེ་འདྲ་ཅིག་ཡོད་པ་བྱས། དེ་ང་ཚོ་བཀའ་འགྱུར་གྱི་ཁུངས་ནས་མདོ་ཚོའི་གྲས་དེ་ག་དེ་ཡང་མདོ་དང་རྒྱུད་སྡེའི་ཁུངས་ནས་ཁུངས་འགྲོ་ག་འདྲ་ཡིན་མིན་དེ་ཅིག་དགོས་ཅིག་དང་། ད་བསྟན་འགྱུར་གྱི་ནང་ལ་ཡང་མང་ཆེ་བ་ཡིན་ན་ཡང་རིགས་འགའ་ཤས་ཅིག་ཡོད་པའི་ནང་ལ་ད་དཔེ་མཚོན་ཙམ་ཅིག་གསལ་བ་འདྲ་བོ་ཅིག་ཞུ་བ་ཡིན་ན། ད་སྟོན་པ་བཅོམ་ལྡན་འདས་ཀྱིས་རྗེས་སུ་འཇུག་པ་རྣམས་ཀྱི་ནང་ནས་སྟོན་པ་རང་གིས་ལུང་བསྟན་བཞག་མཁན་ཅིག་ཡོད་རེད་བ། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་400ལོན་པ་ན། ལྷོ་ཕྱོགས་བས་མཐའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མིང་གླུ་ཞེས་འབོད་པ་དེ། ཡོད་དང་མེད་པའི་ཆོས་འཇིག་པ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། རབ་ཏུ་དགའ་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་དེར་འགྲོའོ་གསུངས་རེད་བ། ང་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་དེ། དེ་ནས་ལྷོ་ཕྱོགས་བས་མཐའི་ཡུལ་དེ་ལ་དགེ་སློང་ཀླུ་སྒྲུབ་ཟེར་ད་ག་ན་དགེ་སློང་དཔལ་ལྡན་ཆེར་གྲགས་པ་དེ་མིང་གླུ་ཞེས་འབོད་པ་ཅིག་དེ་འདྲ་ཡོང་གི་རེད། མདོར་ན་མགོན་པོ་ཀླུ་སྒྲུབ་ཟེར་འབོད་ཀྱི་རེད། དེ་གིས་ང་ཡི་ཐེག་པ་དེ་ཡོད་མེད་ཀྱི་མཐའ་དང་བྲལ་བ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དཔེ་གཙང་སིང་ངེ་བ་གསལ་པོ་ཅིག་དེ་ཤིང་རྟའི་སྲོལ་ཕྱེ་གནང་གི་རེད། སངས་རྒྱས་རང་གི་ལུང་བསྟན་གནང་བྱས་འདུག་སེ་ཡོད་བསྡད་པ་ཅིག་ཡོད་རེད་ན། ད་དེ་ག་དེ་ལུང་བསྟན་རྒྱས་དེ་ག་དེ་ཞུ་མི་དགོས་བྱས། གང་ལྟར་ཀྱང་ལུང་བསྟན་གྱི་དོན་དག་དེ་ག་དེ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ང་མྱ་ངན་ལས་འདས་ཚར་བའི་རྗེས་ལ་ལོ་400འི་རྗེས་ལ་ཡང་དེ་འདྲའི་ཕེབས་ཀྱི་རེད་གསུངས་པ་ནང་བཞིན་ཏག་ཏག་མགོན་པོ་ཀླུ་སྒྲུབ་དེ་འདྲ་ཅིག་ལ་ཕེབས། ཨ་ནི་མགོན་པོ་ཀླུ་སྒྲུབ་ནཱ་ལེནྡྲ་ལ་ཡང་དེ་སློབ་གཉེར་གནང་། མཁས་པའི་དབང་པོར་གྱུར། སངས་རྒྱས་ཀྱི་གསུང་རབ་དེ་ག་ལ་ཡང་དེ་ཨ་ནི་དཔྱད་པ་གནང་། ཤེར་ཕྱིན་དེ་ག་དེ་ལ་དཔེ་གཏིང་ཟབ་པའི་དཔྱད་པ་གནང་ནས་ཐེག་པ་ཆེན་པོའི་བསྟན་པ་དེ་དཔེ་ཉིན་མོ་ལྟར་གསལ་བར་མཛད་པ་ཡིན་དུས་ཙང་ནས་ཤིང་རྟའི་སྲོལ་ཕྱེས། ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། བར་དུ་ཏོག་ཙམ་ཐེག་པ་ཆེན་པོའི་བསྟན་པ་ཉམས་བསྡད་པ་དེ་སྲོལ་ཕྱེ་བ་ནང་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ། འོ་ད་དེ་འདྲའི་གི་མཁས་པའི་དབང་པོ། མཁས་པ་ཡིན་པ། གྲུབ་པ་ཡིན་པ། འོ་ད་རྣམ་དཔྱོད་ཀྱི་ཤེས་རབ་རྩལ་ཕུལ་དུ་ཕྱིན་པ་ཡིན་པ་དེ་འདྲའི་ཅིག་ཡོད་བསྡད་པ་དེ་གི་གསུང་རབ་མང་པོ་མཛད་བཞག་པའི་ནང་ནས་ད་བྱང་ཆུབ་སེམས་འགྲེལ་ཟེར་ཡ་ཅིག་ཡོད་རེད། འོ་དེ་བྱང་ཆུབ་སེམས་འགྲེལ་གྱི་ཁུངས་ནང་ལ་ཡ་དེ་འདི་འདྲས་གསུངས་ཡོད་རེད་དང་། ཨ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་པ་དེ་གས་དེ། ད་སྙིང་རྗེའི་དབང་དུ་གྱུར་པ་རྣམས། ཨ་ནི་གཤེགས་དང་བལྟམས་དང་རོལ་པ་དང་། ཨ་ནི་ཁམས་ནས་བྱུང་དང་དཀའ་བ་སྤྱོད། བྱང་ཆུབ་ཆེ་དང་བདུད་རྣམས་བཅོམ། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ལྷ་རྣམས་ཀུན་ནས་བབས་པ་དང་། དེ་བཞིན་དུ་ནི་མྱ་ངན་ལས་འདའ་བར་སྟོན་པར་མཛད་པ་ཡིན། འོ་དེ་བྱང་ཆུབ་སེམས་འགྲེལ་གྱི་ད་བསྟན་འགྱུར་གྱི་གཞུང་ཁུངས་དེ་ཚོ་ཡིན་པ་རེད། བྱས་ཙང་ལྷ་བབས་ཟེར་དེ་གི་ཁུངས་ལྡན་འདྲ་བོ་ཅིག་སྐྱེ་ཤོག་ཟེར་ན། ད་བསྟན་འགྱུར་གྱི་གཞུང་དངོས་གནས་དྲང་གནས་ཀྱི་པཎྜི་ཏ་ཚད་ཐུབ་དཔལ་མགོན་འཕགས་པ་ཀླུ་སྒྲུབ་མཆོག་གིས་མཛད་པའི་བྱང་ཆུབ་སེམས་འགྲེལ་ཟེར་ཡ་ཅིག་ད་བྱང་ཆུབ་སེམས་འགྲེལ་འདི་ཡར་གཏུགས་ན་གསང་བ་འདུས་པའི་རྩ་རྒྱུད་ཀྱི་ཨ་ནི་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། ཆོས་བདག་མེད་པ་མཉམ་ཉིད་པ། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ཞེས་སོགས་ཀྱི་གཞུང་འདི་གི་འགྲེལ་བ་ཡིན་པ་རེད། འོ་འདིའི་ནང་ལ་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཨ་ནི་དེ་འདྲ་ཅིག་བྱུང་བ་རེད། ཁོང་གིས་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་ཕྱིན་པ་དབུགས་དབྱུང་བ་དང་། སེམས་ཅན་ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདས་པའི་མཛད་པ་ལ་ཡང་དེ་འདྲ་བྱས་ནས་བསྟན་པའི་ད་གོ་རིམ་འདྲ་བོ་དེ་གི་དེ་འདྲ་བྱས་ནས་མར་བསྟན་གནང་ཡོད་རེད་བ། འོ་དེའི་ནང་ལ་ཡང་དེ་ད་སེམས་ཅན་རྣམས་སྨིན་ཅིང་གྲོལ་བར་བྱེད་པའི་ལམ་ལ་ཡང་དེ་འགོད་པའི་ཐབས་ལམ་བསྟན་སྟངས་གཅིག་དེ། འོ་ད་དེ་འདྲ་བྱས་ནས་ཨ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་པའི་སྟོན་པ་བཅོམ་ལྡན་འདས་དེ་ད་ཅི་ཞུ་ཡག་གི་ད་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་100དང་མཛད་པ་12ཟེར་ཡག་རོ། ཡང་སྟོན་པའི་མཛད་པ་10ཟེར་ཡག་རོ། དེ་འདྲ་གི་མཛད་པ་རྣམ་ཐར་བསྟན་ཡག་གི་རིགས་མང་པོ་ཡོད་པའི་ནང་ནས་ད་འོ་དེ་ད་ལྟའི་དེ་ཨ་ནི་སྙིང་རྗེའི་དབང་དུ་གྱུར་པ་རྣམས་གཤེགས་དང་བལྟམས་དང་རོལ་པ་དང་། ཁམས་ནས་བྱུང་དང་ཨ་ནི་དཀའ་བ་སྤྱོད་པ་དང་། བྱང་ཆུབ་ཆེ་དང་བདུད་རྣམས་བཅོམ། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ཨ་ནི་ལྷ་རྣམས་ཀུན་ནས་བབས་པ་དང་ཟེར་དང་། ལྷ་རྣམས་ཀུན་ནས་ཞུགས་པ་དང་ཟེར་དེ་ཚོ་གཉིས་ཡོད་ཅེས། གང་ལྟར་ལྷ་ཡི་གནས་སུ་ཞུགས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་གནང་བ་དང་། དབྱར་གྱི་ཞལ་གྱིས་བཞེས་པ་དང་། ཡང་ལྷ་ཡུལ་གནས་ནས་འཛམ་བུ་གླིང་འདི་ལ་སླར་ཡང་བབས་པ་ཟེར། འོ་དེ་འདྲ་གི་ཁུངས་འཁྱེར་ཤོག་ཟེར་ན། འོ་དེ་འདྲ་གི་དེས་མཚོན་པའི་ད་བསྟན་འགྱུར་གྱི་ཁུངས་དེ་དེ་འདྲ་ཅིག་ཡོད་རེད། ཨ་ནི་ལྷ་བབས་དུས་ཆེན་ཟེར་ཡ་དེ་གི་རྒྱབ་ལྗོངས་དེ་ལ་ཡང་དེ་བཀའ་འགྱུར་གྱི་ཁུངས་ལ་ཡང་དེ་འདྲ་ཅིག་ཡོད། བསྟན་འགྱུར་གྱི་ཁུངས་ལ་ཡང་དེ་འདྲ་ཅིག་འདུག་བསམ་པ་བྱུང་ན། ཨ་ནི་དངོས་གནས་དྲང་གནས་ཀྱི་དཔྱད་པ་གནང་མཁན་དེ་ཚོས་ཨ་ནི་སེམས་མའི་ངེས་པ་རྙེད་ཐུབ་ཡ་ཅིག་ཡོང་ཡ་ཅིག་ཡོད་རེད་བ། འོ་འདི་གཅིག་རེད་ཤག་ད་དེ་ནས་ད་སྟོན་པ་བཅོམ་ལྡན་འདས་དེ་ང་ཚོས་འདི་གའི་དེ་ལྷ་བབས་དུས་ཆེན་ཟེར་ཡག་གི་ལྷ་བབས་དུས་ཆེན་འདི་ད་ང་ཚོས་ངོ་སྤྲོད་དང་སྦྲགས་ནས་ཨ་ནི་རྗེས་དྲན་བྱེད་དགོས་ཡ་དེ་དགོས་པ་རྒྱུ་མཚན་ག་རེ་ཆེད་དུ་རེད་ཟེར་ཡ་དེ། རྗེས་དྲན་བྱེད་དགོས་ཡ་དེ་ད་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཡིན་བསྡད་པ་ཅིག་རེད་བ། ང་ཚོ་ནང་པ་སངས་རྒྱས་པ་ཅིག་གི་ངོས་ནས་རྗེས་སུ་དྲན་དགོས་ཡ་མང་པོ་ཅིག་ཡོད་རེད། ཡོད་རེད་དེ་ཡིན་ནའི་ཆུ་མགོ་གངས་ལ་གཏུགས་པ་ནང་བཞིན་གྱི་ནང་པ་ཟེར་དགོས་ཡ་གི་རྩ་བ་འདྲ་བོ་དེ་ ཁུངས་གཏུགས་ས་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དེ་ཡར་གཏུགས་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ཨ་ནི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དེ་ཉིད་ཀྱིས་འཛམ་བུ་གླིང་འདི་ལ་ཡང་དེ་མཛད་པ་གང་སྐྱོང་བ་དེ་གི་དེ་རྗེས་སུ་དྲན་པ་དང་མཉམ་དུ་ཨ་ནི་སྟོན་པ་མཆོག་གིས་ད་ཆོས་འཁོར་རིམ་པ་བཞིན་དུ་བསྐོར། ཨ་ནི་འགྲོ་བ་རྣམས་སྨིན་ཅིང་གྲོལ་བའི་ལམ་ལ་འགོད་པར་མཛད་པ་དེ་འདྲའི་ཅིག་གིས་ཆོས་ཀྱི་ད་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་གྱི་དེ་འདྲའི་གི་རྗེས་དྲན་བྱེད་དགོས་ཡ་ཅིག་ད་ང་རང་ཚོ་ཡང་ནང་པ་སངས་རྒྱས་པ་ཡིན་ཟེར་ཡ་ཅིག་དང་། ད་ག་རེ་ཟེར་དགོས་རེད། སེམས་ཅན་མ་རིག་པས་བསྒྲིབས་བསྡད་པའི་གནས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་སའི་གནས་གཅིག་འདི་ཨ་ནི་སངས་རྒྱས་ཀྱིས་བསྟན་བཞག་པ་ཅིག་དེ་ཡང་རྟེན་འབྲེལ་བསྟོད་པའི་ནང་ལ། གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། རེད་དང་། མཁྱེན་ཅིང་གཟིགས་པའི་སྒོ་ནས་ལམ་ཁྱད་པར་ཅན་ཞིག་སྟོན་པ་གནང་མཁན་དེ་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཁྱེད་རང་རེད་ཤག་བྱས་ཙང་ཁྱེད་རང་སྙིང་ཁོང་རུས་པའི་གཏིང་ནས་འདུད་ཀྱི་ཡིན། དེའི་དགོས་པ་ཡང་ག་རེ་ཆེད་དུ་རེད་ཟེར་ན། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། འཇིག་རྟེན་ཁམས་ཀྱི་རྒུད་པ་ད་ནི་རྒུད་ཚོགས་ག་ཚད་ཡོད་པ་དེ་གའི་དེ་ད་ཁ་ཆག་སྣ་རལ་འགྲོ་ག་རེ་བྱུང་བསྡད་པ་དེ་སྤྱོད་འཇུག་ཆེན་མོའི་ནང་གསུངས་པ་ནང་བཞིན་གྱི་ཨ་ནི་ཨོ་ད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་བ་ནང་བཞིན་ད་ལྟ་བར་དུ་ཨ་ནི་འདོད་རྒྱུ་བདེ་བ་ཡིན་ན་ཡང་བདེ་བས་ཕོངས་པ་དང་། མི་འདོད་རྒྱུ་སྡུག་བསྔལ་ཡིན་ཡང་སྡུག་བསྔལ་གྱིས་མནར་བསྡད་པ་དེ་རྒྱུ་ག་རེ་ལ་ཐུག་གི་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་དེ་ཨ་ནི་ད་ལས་ངན་པ་ལ་ཐུག་བསྡད་པ་ཅིག་ལས་ངན་པ་དེ་གཙོ་བོ་མ་རིག་པའི་རྒྱུ་ཚོགས་ལ་ཡང་དེ་ཐུག་བསྡད་པ་ཅིག་དེ་ཆགས་བསྡད་ཡོད་རེད། དེ་ལྡོག་པར་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་དེ་གའི་དེ་བསྟན་གནང་ཤག་ཟེར་ཡ་ཅིག་རེད་དང་། འོ་དེ་འདྲ་ཡིན་དུས་ཙང་ནས། ག་རེ་ཟེར་དགོས་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས། ཨ་ནི་ཆོས་ཀྱི་གནས་ལུགས་ཀྱི་དོན་དེ་གའི་དེ་མཐོང་རོགས་བྱས་ན་དེ་ལྡོག་པ། མ་རིག་པ་ལྡོག་ཐུབ་ཀྱི་རེད། མ་རིག་པ་ལྡོག་ན་དེ་ལས་བྱུང་བའི་ཆགས་སྡང་ལྡོག་གི་རེད། ཆགས་སྡང་ལྡོག་སོང་ན་འཁོར་བ་འཕེན་བྱེད་ཀྱི་ལས་དང་སྡུག་བསྔལ་ཡོང་ཡག་གི་རྩ་བ་དེ་གའི་དེ་བཀག་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བའི་གསུང་བའི་གཏམ་རང་དབང་དུ་འདོམས་པ་གནང་མཁན་གྱི་སངས་རྒྱས་བཅོམ་ལྡན་འདས་ཁྱེད་ལ་སྙིང་ཁོང་རུས་པའི་གཏིང་ནས་ཕྱག་འཚལ་གྱི་ཡིན་ཟེར་ཡག་གི། སྟོན་པ་རྗེས་དྲན་བྱེད་སྟངས་དེ་སྐུ་ཡི་རྗེས་དྲན། གསུང་གི་རྗེས་དྲན། ཐུགས་ཀྱི་རྗེས་དྲན་བྱེད་ཡ་མང་པོ་ཡོད་པའི་ནང་ནས་དེ་གའི་དེ་གང་ག་གནད་འགག་ཆེན་པོ་ཡིན་པ། དེའི་ནང་ནས་ཀྱང་གསུང་གི་རྗེས་དྲན་དེ་གནད་འགག་ཆེན་པོ་ཡིན་པ། ད་གསུང་གི་རྗེས་དྲན་བྱེད་ཡ་ལ་ཨ་ནི་སོ་སོས་ཆོས་སློབ་སྦྱོང་སྦྱངས་ནས་ཨ་ནི། སྤྱི་ཡོངས་ནས་གདམས་ངག་ཅིག་ཡོད་རེད་དང་དེ། ཕན་པའི་སླད་དུ་མཆོད་པ་བྱ་བ་ནི། གོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་ཡ་ཅིག་ཕན་པའི་སླད་ལ་ཡང་དེ་ལྟར་མཆོད་པ་བྱེད་ཡ་ཅིག་སོ་སོ་ལ་ཡང་དེ་དྲིན་ཆེན་པོ་ཅིག་གི་བཀའ་དྲིན་བསྐྱངས་ཡོད་པ་ཡིན་ན། དེ་ལ་ཡང་དེ་རང་གིས་ད་ཐུགས་རྗེ་གནང་ཟེར་ཡ་གི་ཐུགས་རྗེ་ལེགས་འབུལ་ཡག་ཤོས་དེ་ག་རེ་རེད་ཟེར་ན། གོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། བཀའ་སློབ་གནང་བཞག་པ་དེ་གང་གི་ཆེད་དུ་གསུངས་བཞག་པ་ད་བདག་ཅག་རྣམས་ཀྱི་ཆེད་དུ་གསུངས་བཞག་པའི་བཀའ་སློབ་དེ་གའི་དེ་སོ་སོའི་ཉམས་ལེན་ལ་སྐྱེལ། འོ་འདི་ཨ་ནི་ལུས་ངག་ཡིད་གསུམ་སྒོ་གསུམ་དེ་གའི་དེ་འདུལ་ཐབས་བྱེད་ཐུབ་པ་ཅིག་བྱུང་ན་སྟོན་པའི་བཀའ་དྲིན་རྗེས་དྲན་ཡག་ཤོས་ཅིག་དེ་ཡིན་པ་ཅིག་རེད་བ། དེ་མ་བྱུང་ན་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ལབ་པ་དང་། ཡང་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཡང་དེ་ནུས་པ་དང་དེ་འདྲས་ཀྱི་དཔེ་མང་པོ་ཅིག་གསུངས་ཡོད་རེད་བ། རེད་དེ་ཡིན་ནའི་སོ་སོ་རང་གོ་རྒྱུ་མ་བརྒྱབ་པ་བྱས། ཨ་ནི་འདུག་སེ་བསྡད་བསྡད་པ་ཡིན་ན་ཡང་ཡར་རྒྱས་ཆོག་ཆོག་ཅིག་དང་མར་རྒྱས་ཆོག་ཆོག་ཅིག་ཡོད་མ་རེད། སངས་རྒྱས་རང་གསུངས་ཡོད་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་སྡིག་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། འོ་འདི་ཞེ་པོ་ཅིག་གི་གནད་འགག་རེད་འདུག་ཨ། གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡིག་པ་ཆུས་བཀྲུ་ཡག་ཅིག་ཡོད་པ་དང་སྡུག་བསྔལ་ཕྱག་གིས་སེལ་ཡག་ཡོད་པ་དང་སངས་རྒྱས་ཀྱི་ཡོན་ཏན་དེ་གའི་དེ་ཕར་རྔན་པ་སྤྲད་པ་ནང་བཞིན་ཅིག་སྤྲད་ཡག་ཅིག་ཡོད་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐུན་མོང་གི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་སྐུ་གང་ལས་འཁྲུངས་པར་བྱེད་པའི་ཡུམ་སྒྱུ་མ་ལྷ་མཛེས་དེ་དཔེ། ད་ཐོག་མའི་བཀའ་དྲིན་ཆེ་ཤོས་ཅིག་དེ་ཆགས་དེ་རུ་སྐུ་ཚེ་འདི་ལ་ལྟོས་པས། ད་ཡུམ་དགོངས་པ་མྱ་ངན་ལས་འདས་ནས་ག་པར་འཁྲུངས་ཡོད་མེད་དེ་གཟིགས་ཡོང་དུས་ཙང་ལྷ་ཡུལ་ལ་འཁྲུངས་ཡོད་པ་དེ་གས་དེ་གཟིགས་གནང་བྱས་དེ་གནང་ཡོད་རེད་བ། འོ་དེ་ན་ཡིན་དུས་ཙང་ནས་དེ་ལྟ་བུའི་ཡུམ་ལ་ཡང་ཕར་བཀའ་དྲིན་རྗེས་དྲན་ཞུ་ཡ་ལ་ཡང་དེ་ག་རེ་བྱས་ནས་ཞུས་གནང་འདུག་གསུངས་ན། ཨ་ནི་ཆོས་གསུངས་བྱས་སེམས་རྒྱུད་དེ་གས་དེ་སྦྱོང་སྟངས་ཀྱི་རིམ་པ་དེ་གས་དེ་གསུངས་ཡོད་རེད་བ། འོ་འདི་གི་ག་རེ་རྟགས་དེ་ང་རང་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་དེ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་ཡ་དེ་ཡོད་མ་རེད། ཐབས་ཤེས་གང་ཡོད་པ་དེ་ཨ་ནི་སྟོན་པ་ཉིད་གང་ནས་ཕེབས་པའི་ལམ་བཟང་པོ་དེ་བསྟན་ནས་ཆོས་གསུང་སྟངས་ཀྱི་རིམ་པ་དེ་འོ་འདུག་བྱས་ནས་བསྟན་པ་རེད། འོ་འདུག་བྱས་ནས་བྱས་ཡོང་དུས་ཙང་ནས་ད་ང་ཚོས་ཨ་ནི་ལྷ་བབས་དུས་ཆེན་སྐབས་ལ་ཡང་དེ་འོ། སང་ཉིན་ལྷ་བབས་དུས་ཆེན་རེད་ཟེར་ནས་ད་སློབ་གྲྭ་ཡིན་ན་འདྲ། ཡང་ལས་ཁུངས་ཁག་ཡིན་ན་འདྲ། ད་དུས་ཆེན་གྱི་གུང་གསེང་དེ་སྔོན་ལ་དྲན་པ་འདྲ་བོ་བློ་ལ་ཤར་ཡ་དེ་དེ་ཙམ་མ་ཡིན་པ། ཨོ་ལྷ་བབས་དུས་ཆེན་སྐབས་ལ་ཡང་དེ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་དེ་རྗེས་སུ་དྲན་ཡག་ཅིག་དེའི་སྐབས་ལ་ཡང་དེ་ང་ཚོས་ཨ་ནི་སྟོན་པ་དྲན་ནས་སྟོན་པའི་བཀའ་དྲིན་ལ་ཡང་དེ་བཀའ་དྲིན་དུ་གཟོ་ཤེས་པ་བྱེད་ཡ་དེ་ལ་ཨ་ནི་རང་རང་གི་ཁུ་ཚུར་དཔག་ཚོད་ལ་ཐོན་པའི་ད་ཕྱག་དང་སྐོར་ར་དང་དེ་འདྲའི་ལས་གནང་ཡ་ཡོད་རེད། རེད་བ། ཡང་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་མར་ངན་སློང་ལ་སྦྱིན་པ་བཏང་ཡ་ལ་སོགས་པ་ད་གང་ལྟར་ལུས་དང་ངག་དང་ཡིད་ཀྱི་དགེ་བ་བསགས་སྟངས་ཀྱི་རིམ་པ་མང་པོ་ཅིག་སངས་རྒྱས་ཀྱིས་བསྟན་གནང་ཡོད་རེད། རང་གི་ཁུ་ཚུར་དཔག་ཚོད་ཀྱི་དེ་འདྲའི་ཅིག་གནང་། འོ་འདི་གནང་གི་ཡིན་ན་ཡང་སྟོན་པའི་དུས་ཆེན་ལྷ་བབས་དུས་ཆེན་གྱིས་མཚོན་པའི་དུས་ཆེན་ཁག་དེ་གས་ལ་རེད་དང་ཆོ་འཕྲུལ་དུས་ཆེན། ས་ག་ཟླ་བ་འབུམ་འགྱུར་གྱི་དུས་ཆེན། ཨ་ནི་འོ་ད་དྲུག་པ་ཚེས་4འི་ཆོས་འཁོར་དུས་ཆེན། ལྷ་བབས་དུས་ཆེན། གཞན་ཡང་ཨ་ནི་ད་ང་ཚོ་བོད་ཟླ་3པའི་ཚེས་པ་15འདྲ་བོ་ཅིག་ཡིན་ན་སྟོན་པའི་དུས་འཁོར་རྩ་རྒྱུད་གསུངས་པའི་དུས་ཆེན། དུས་འཁོར་གྱི་སྒྲུབ་མཆོད་འཚོགས་པ་ལ་སོགས་པ་དེ་འདྲའི་གནང་ཡ་ཅིག་ཡོད་རེད་དང་། འོ་ད་དུས་ཆེན་ཁག་དེ་ཚོ་ལ་དམིགས་བསལ་གྱི་ཡང་དགེ་སྡིག་གི་ཁྱད་པར་ཆེན་པོ་འགྲོ་སའི་གི་གནས་ཅིག་བརྩི་གི་ཡོད་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཡང་། སྐྱེས་བུ་དམ་པ་རྣམས་ཀྱིས་གསུང་ཡ་ལ་ཡང་དེ་དེ་ལ་ཡང་དེ་ཕུན་སུམ་ཚོགས་པའི་ནུས་མཐུ་འགྲོ་འཛིན་མང་པོ་འཛོམས་བསྡད་སའི་གནས་ཅིག་རེད། དེ་ཞིང་གི་ནུས་མཐུ་གཅིག་བྱས། ཞིང་ཟེར་ན་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་སོགས་པ། ཨ་ནི་ཡུལ་ཁྱད་པར་ཅན་བླ་མ་དང་དཀོན་མཆོག་རིན་པོ་ཆེ་དེ་དག་གི་ཞིང་གི་མཐུ་ལ་བརྟེན་པ་ཅིག་དང་གཅིག་ད་དེ་ནས་བསམ་པ་ཟེར་དུས་ཙམ་ནས་དེའི་ཚེ་དེའི་དུས་ལ་ཡང་དེ་དཀོན་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། སྔོན་བྱོན་གྱི་སྐྱེས་བུ་དམ་པ་དེ་གས་དེ་དེ་འདྲའི་བྱས་ནས་ཕྱག་ལས་གནང་ཤག་ང་རང་གིས་ཡང་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བྱེད་ཀྱི་ཡིན་དགོངས་པ་བྱས་ནས་དེ་འདྲའི་ཅིག་བྱེད་པ་བྱུང་ན་དེའི་བསམ་པ་དེ་གིས་ཀུན་ནས་བསླངས་ནས་དགེ་བ་རླབས་ཆེན་པོ་སྒྲུབ་ཐུབ་ཡ་ཅིག་ཨ་ནི་དེ་བཞིན་དུ་དངོས་པོ་ད་སྦྱིན་པ་བཏང་ཡག་ཡིན་ན་འདྲ། ཡར་མཆོད་པ་ཕུལ་ཡག་ཡིན་ན་འདྲ། དངོས་པོ་དེ་གས་དེ་གཙང་སིང་ངེ་བ་ཅིག་རྣམ་པར་དག་པའི་སྒོ་ནས་ཅིག་ཡིན་ན་དེ་ཨ་ནི་དུས་དེ་འདྲའི་ཅིག་ལ་ཡང་དེ་འགྱུར་སྐྱེད་ཆེན་པོ་ཅིག་གི་རྫས་སུ་འགྲོ་ཡ་ཅིག་ད་དེ་ནས་རྟེན་དེ་སོ་སོའི་རྟེན་དེ་ཡང་ཨ་ནི་ཡང་སོ་ཐར་གྱི་སྡོམ་པ་དང་ལྡན་པ། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ། སྔགས་ཀྱི་སྡོམ་པ་དང་ལྡན་པ་དེ་འདྲའི་ཅིག་ཡོད་པ་ཡིན་ན་ཡང་རྟེན་གྱི་ཕྱོགས་ནས་མཐུ་ཆེ་བ་འགྲོ་ཡ་ཅིག་ཡོད་ཡིན་པ་རེད། ད་སོ་ཐར་ཟེར་དེ་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་ནས་དགེ་ཚུལ་གྱི་སྡོམ་པ་ནས་དགེ་སློང་གི་སྡོམ་པ་ནས་དེ་འདྲའི་གི་སྡོམ་པ་ཡོད་རེད་དང་། ད་ཁྱིམ་པའི་སྡོམ་པ་འདྲ་བ་ཡིན་ན་དགེ་བསྙེན་གྱི་སྡོམ་པ་དུ་བྱེད། དེ་ནས་ཡང་རབ་ཏུ་བྱུང་བའི་སྡོམ་པ་བྱེད། འོ་ད་དེའི་སྒང་ལ་ཡང་དེ་ད་བྱང་ཆུབ་སེམས་དཔའི་སྡོམ་པ། དེའི་སྒང་ལ་ཨ་ནི་གསང་སྔགས་ཀྱི་སྡོམ་པ་བྱས་ནས་ད་ང་རང་ཚོས་ད་ལྟ་ཨ་ནི་བླ་མ་མཚན་ཉིད་ཚང་བ་དེ་འདྲའི་སྐུ་མདུན་ལ་ཡང་ང་རང་ཚོ་མང་པོ་ཅིག་ཞུས་ཡོད་རེད། འོ་ད་དུས་ཚོད་གྲས་དེ་གས་དེ་ཡང་རྟེན་གྱི་ཐོག་ནས་མཐུ་ཆེ་བ་འགྲོ་སྟངས་གཅིག་ད་དུས་ཚོད་ཀྱི་ཆ་ནས་མཐུ་ཆེ་བ་འགྲོ་ཡ་དེ། ད་ལྟ་ང་ཚོ་གནས་སྐོར་འགྲོ་སའི་གནས་མཆོག་རྡོ་རྗེ་གདན་ལ་སོགས་པ་ད་ཅི་ཞུ་ཡག་གི་གནས་རྩ་ཆེན་པོ་དེ་གས་ལ་ཡང་དེ་ཡང་གནས་དེ་ལ་སྐྱེས་བུ་དམ་པས་བྱིན་གྱིས་བརླབས་པ་ཡིན་དུས་ཙང་ནས་དེ་ཡི་ཨ་ནི་གནས་དེ་ལ་སླེབས་དུས་ཙང་ནས་སོ་སོ་སོ་སྐྱེ་ཐ་མལ་པ་ཅིག་གི་བསམ་བློ་རང་ག་བ་ཅིག་ཡིན་པ་ཡིན་ནའི་གནས་ཀྱི་བྱིན་རླབས་ལ་བརྟེན་ནས་སོ་སོའི་སེམས་ལ་ཡང་དེ་དམིགས་བསལ་གྱི་འགྱུར་བ་སླེབས་ཐུབ་ཡ་ཅིག་ཏན་ཏན་ཚོར་སྣང་ཏོག་ཙམ་དགོངས་པ་བཞེས་མཁན་དེ་ཚོ་ལ་ཏན་ཏན་ཡོང་གི་ཡོད་རེད་བ། ཨོ་དེ་འདྲས་ཅིག་བྱུང་སོང་ན། འདི་རྐྱེན་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་གནས་ཀྱི་བྱིན་རླབས་ཟེར་ཡ་དེ། གནས། སེམས་ཅན་ཕལ་པ་ཅིག་གིས་སོ་སོ་རང་ཉིད་ལ་ཡང་ནུས་པ་ཆེན་པོ་མེད་ཡོད་ཙང་གནས་རྩ་ཆེན་པོ་དེ་ཚོ་ལ་ཕྱིན་ན་གནས་ཀྱི་རང་ལ་ཡང་དེ་ཕྱི་ནང་གི་རྟེན་འབྲེལ་གྱི་དབང་གིས་བྱིན་གྱིས་བརླབས་པ་ཡོང་ཡ་ཅིག་སྐྱེས་བུ་དམ་པ་དེ་འདྲ་གིས་གནས་སྤྱི་དང་རང་ག་བ་ཅིག་ཡིན་པ་ཡིན་ནའི་ཕར་བྱིན་གྱིས་བརླབས་པ་ལ་བརྟེན་ནས་གང་ཟག་གི་ཨ་ནི་སྣོད་ཀྱི་འཇིག་རྟེན་ལ་ཡང་བྱིན་གྱིས་བརླབས་པ་དེ་འདྲ་ཡོང་གི་ཡོད་དུས། ད་གནས་ལ་ཡང་བྱིན་གྱིས་བརླབས་པ་ནང་བཞིན་དུས་ཚོད་ལ་ཡང་ཨ་ནི་སྔོན་བྱོན་གྱི་སྐྱེས་བུ་དམ་པ་དེ་དག་གི་མཛད་པ་རྣམ་ཐར་བསམ་གྱིས་མི་ཁྱབ་པ་བསྐྱངས་པའི་དུས་ཚོད་དེ་ལ་ཨ་ནི་ཡང་དུས་ཀྱི་སྒོ་ནས་ཨ་ནི་མཐུ་ཆེ་བ། ཨོ་དེ་འདྲས་ཀྱི་ཕུན་ཚོགས་ལྔ་ལྡན་འདྲ་བོ་དེ་འདྲའི་དགོངས་པ་བཞེས་ཡ་ཡོད་པ་ཅིག་བྱས་དེ་འདྲས་བྱེད་ཀྱི་ཡིན་ན་ཨ་ནི། ནམ་རྒྱུན་གྱི་དུས་ཚོད་ད་སྤྱིར་བཏང་ནས་དུས་རྟག་ཏུ་དགེ་བ་བསྒྲུབས་ན་དེ་རང་གི་ནུས་པ་བསམ་གྱིས་མི་ཁྱབ་ཅིག་ཡོད་རེད་བ། ཡིན་ནའི་དེ་འདྲས་ཀྱི་ཡང་དུས་ཚོད་ཨ་ནི་ཡང་ཆོས་ཀྱི་ཐོག་ལ་ཡང་དེ་ཞེ་དྲག་བཏང་མ་ཐུབ་པ་བྱས་ཁོམ་པ་མེད་པ་དེ་འདྲས་ཡིན་པ་ཡིན་ན་ད་དེ་འདྲས་ཀྱི་དུས་ཆེན་དེ་འདྲས་ཀྱི་ཆོས་ཀྱི་དུས་ཆེན་ཁྱད་པར་ཅན་འབུམ་འགྱུར་ཟླ་བ་དང་འབུམ་འགྱུར་གྱི་ཚེས་པ་དང་འབུམ་འགྱུར་གྱི་དུས་ཆེན་དེ་འདྲས་ཅིག་གི་སྐབས་ལ་ཡང་དེ་ཡང་གོ་སྐབས་ཟེར་བ་དང་། འོ་དེ་འདྲས་ཅིག་བཟུང་བའི་སྒོ་ནས་དེ་སྒྲུབ་ཀྱི་ཡིན་ན་དམིགས་བསལ་གྱི་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་དགེ་བ་རླབས་ཆེན་ཅིག་བསགས་ཐུབ་ཡ་ཅིག་དེ་ཨ་ནི་སྐྱེས་བུ་དམ་པས་བྱིན་གྱིས་བརླབས་པའི་དགོས་པ་ཅིག་དེ་འདྲས་ཅིག་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ནས་དེའི་གནས་སྐོར་འགྲོ་འདྲ་ཕེབས་པའི་སྐབས་ལ་ཡིན་ནའི་ཨ་ཙི་དེ་འདྲ་ཡག་ག་དེ། ད་ང་ཚོ་ད་རིང་ཞུ་ཡག་གི་ལྷ་བབས་ཀྱི་ལྷ་བབས་དུས་ཆེན་ཟེར་ཡག་དེ་འདྲ་བ་ཆ་བཞག་ན་ཡང་གནས་སྐོར་ཕེབས་ཙང་ནས་ལྷ་བབས་ཀྱི་གནས་དེ་ལ་ཕེབས་སོང་ན་ཡང་སངས་རྒྱས་བཅོམ་ལྡན་འདས་འདི་འདྲ་ཅིག་ལ་ཕེབས་ཤག་བསམ་པ་ཨ་ནི་སྟོན་པ་བས་དེ་སོ་རེ་རེ་བྱས་ནས་ཐུགས་ལ་ཡག་དེ་དྲན་པ་གནང་ཡག་ཨ་ནི་གནས་མཆོག་རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་རྩྭ་མཆོག་གྲོང་དང་ ཨ་ནི་ལུམ་བི་ནི་ལ་སོགས་པ་དེ་གཞན་ཡང་ད་བྱ་རྒོད་ཕུང་པོའི་རི་ཟེར་ཡ་དང་། འོ་ད་གནས་རྩ་ཆེན་པོ་མང་པོ་ཡོད་རེད་བ། རྣམ་པ་ཚོ་དེ་འདྲ་གི་ཡང་ཐུགས་སྣང་དང་ཉེ་བར་མཁོ་བ་དེ་འདྲ་དགོས་མཁོ་ཡོད་པ་དེ་འདྲ་གཟིགས་པ་ཡིན་ན། ང་ཚོ་དེའི་དེ་རིང་འདི་ཨ་ནི་ཆོས་རིག་ལས་ཁུངས་ཀྱི་རིག་གཞུང་གི་སྡེ་ཚན་དང་པོ་འདྲ་བོ་བྱས་བྱས། ད་ལྟ་ང་ཚོ་རིག་གཞུང་དང་འབྲེལ་བའི་སྒོ་ནས་དུས་ཆེན་ཁག་དེ་གའི་འདི་པ་སྡེ་ཚན་ངོ་སྤྲོད་ཞུ་ཡག་གི་ཐེངས་མ་དང་པོ་འདྲ་བོ་ཅིག་རེད་གསུང་གི་འདུག་ཨ། འོ་དེ་ཡིན་དུས་ཙང་ནས་དེ་དང་འབྲེལ་བའི་སྒོ་ནས་ད་དེའི་རིག་གཞུང་གི་གླེང་སྟེགས་དང་དྲ་རྒྱ་དང་འདི་འདྲའི་ཅིག་གི་ཐོག་ནས་མ་ཡང་ང་ཚོ་དེའི་གནས་སྐོར་གྱི་ས་ཚིགས་དང་། དེ་ལ་ཡང་དེ་སྟོན་པས་ག་རེ་ག་རེ་ཨ་ནི་མཛད་པ་ག་འདྲས་བསྐྱངས་ཡོད་པ་དང་། དེ་ལ་ཡང་གནས་སྐོར་ཕེབས་པའི་སྐབས་ལ་ཡང་དེ་ཕེབས་སའི་ཕྱོགས་འགྲོ་ག་འདྲས་ཅིག་ལ་ཕེབས་དགོས་ཀྱི་ཡོད་མེད་དང་། དེ་ཚོའི་སྐོར་དེ་གའི་དེ་ས་བཀྲ་དང་བཅས་པ་ཡང་ང་ཚོ་དེ་འདྲའི་སྒང་ལ་གཞུང་མ་མཇལ་རྒྱུ་རག་གི་རེད་བ། འོ་དེ་འདྲའི་གི་དགོངས་པ་བཞེས་ཡ་གཅིག་རེད་ཤག་གནས་སྐོར་བའི་སྐབས་ལ་ཡང་དེ་གང་ལྟར་ཀྱང་གལ་ཆེ་ཤོས་གཅིག་དེ་ཨ་ནི་ཀུན་སློང་ཁྱད་པར་ཅན་དང་ལྡན་པའི་སྒོ་ནས་ང་ཚོས་སྐྱབས་སུ་མཆི་ཟེར་གི་སངས་རྒྱས་བཅོམ་ལྡན་འདས། དེའི་རྗེས་སུ་འབྲངས་ནས་ཨ་ནི་དུས་རབས་འདི་ཡི་སྟོན་པ་རྒྱལ་དབང་ཐམས་ཅད་མཁྱེན་པ་ལ་སོགས་པ་ད་ལྟ་སངས་རྒྱས་ས་ཟེར་ཡག་གི་དེའི་གནས་དེ་ལ་ཡང་དེ་1960་ཐམ་པ་ནས་བྱས་ནས་ཨ་ནི་2015་ནས་བྱས་དེའི་རྗེས་ལ་སྤྱོད་འཇུག་ཆེན་མོ་གསུང་ཆོས་བྱས་ནས་ཐེངས་མ་གསུམ་ཙམ་ཕེབས་བྱས་སྐྱེས་བུ་དམ་པ་དེ་བཞིན་དུ་སངས་རྒྱས་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པས་བྱིན་གྱིས་བརླབས་པའི་གནས་མཆོག་འོ་ད་དེ་འདྲའི་ལ་ཕེབས་པའི་སྐབས་ལ་དགོངས་པ་དེ་གོ་དགོས་ཡ་ཅིག་གནད་འགག་ཅིག་དེ་ཡིན་པ་རེད། ཨ་ནི་དེ་འདྲའི་སྐབས་ལ་ཡང་དེ་གནས་སྐོར་དེ་འདྲའི་དང་ཨ་ནི་ཐུགས་སྨོན་རྒྱ་ཆེ་གང་ཐུབ་ཐུབ་ཅིག་གནང་བཞག་ན། འོ་ད་དེ་གའི་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཅིག་དེ་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ནས་ཡང་ང་ཚོ་ཞུ་ཡ་གཅིག་འདི་ཡ་ད་ལྷ་བབས་དུས་ཆེན་གྱི་གནས་དེ་ལ་ཡང་དེ་ད་ང་ཚོ་ཆོས་ཀྱི་བྱེད་སྒོ་གཅིག་པོ་ཅིག་རེད་པས། ཡང་ཆོས་ལུགས་དང་མ་འབྲེལ་བའི་སྒོ་ནས་ང་ཚོ་བསམ་བློ་བཏང་ཡ་ཅིག་ག་རེ་ཡོད་རེད། དེའི་གནད་འགག་ཅིག་ཆགས་བསྡད་འདུག་ད་ཆོས་བྱེད་མ་བྱེད་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ཨ་ནི་དེ་ནས་ཡར་ལ་ཡར་དེ་འགྲོ་ཡ་གི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་གི་བདག་ཉིད་བདག་གི་མགོན་རྣམ་པར་དག་པ་ཅིག་བྱེད་ཡ་ཡིན་ན་ལམ་ཁ་དེ་ནས་འགྲོ་དགོས་ཡ་ཅིག་གི་སྡེ་ཚན་དེ་རེད་རོ། ད་ཆོས་ལ་བྱས་རུང་མ་བྱས་རུང་མི་ཚེ་འདི་སྐྱེལ་དགོས་པ་ཅིག་རེད། མི་ཚེ་འདི་བདེ་སྐྱིད་འདོད་པ་ཅིག་སྐྱེལ་དགོས་པ་ཅིག་རེད། དེ་འདྲའི་གི་བདེ་སྐྱིད་ལྡན་པ་ཅིག་མ་གཏོགས་སྡུག་བསྔལ་ཅན་གྱི་མི་ཚེ་སྐྱེལ་འདོད་སུ་ལ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ལ་བརྟེན་པ་ཡིན་ན་འདྲ་མ་བརྟེན་པ་ཡིན་ན་འདྲ་རང་གི་སེམས་ལ་ཡག་དེ་རག་ལས་ཚབས་ཆེན་པོ་ཅིག་ཡོད་པའི་ཐོག་ནས་རང་གི་མི་ཚེའི་ཁ་ཕྱོགས་དང་བདེ་སྐྱིད་ཟེར་ཡ་དེ་འགྲོ་ཡ་ཡོད་པ་དེ་ད་ཚན་རིག་པས་ཡང་གསུང་གི་ཡོད་རེད། ཨ་ནི་སྐྱེས་བུ་དམ་པ་མང་པོས་གསུང་གི་ཡོད་རེད། ང་རང་ཚོ་ཉམས་མྱོང་ལ་བརྟེན་ནས་ར་འཕྲོད་ཡ་ཡོད་བསྡད་པ་ཅིག་དེ་ཆགས་བསྡད་རེད་བ། མདོར་ན་བཟང་སྤྱོད་ཟེར་ཡ་དེ་ཆོས་ལ་བརྟེན་པ་ཡིན་ན་འདྲ་མ་བརྟེན་པ་ཡིན་ན་འདྲ་ང་ཚོ་ལ་ཡ་དེ་དགོས་མཁོ་ངེས་པར་དུ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གི་ཡ་རབས་བཟང་སྤྱོད་ཟེར་ཡ་དེ་ལ་ཡ་དེ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ནས་བལྟས་ན་ཡང་ཆོས་ཅིག་མེད་པ་ཡིན་ཕྱིན་པ་ཡིན་ན་ཡང་ད་དེ་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་པ་ཅིག་འོ་ད་འདི་འདྲ་དེ་ད་ལྟའི་ལྷ་བབས་དུས་ཆེན་གྱི་ཐོག་ནས་དགོངས་པ་བཞེས་ཡ་གནད་འགག་ཅིག་འདུག་བསམ་གྱི་འདུག་གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། ཨ་ནི་ཐོག་མར་རྒྱལ་པོ་ཟས་གཙང་གི་སྲས་ལ་འཁྲུངས་ནས་རྒྱལ་སྲིད་ད་ལྟ་གི་བྱ་བ་དེ་འདྲ་ཅིག་མཛད་པ་རེད། དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་དེ་མངའ་ཐང་ལོངས་སྤྱོད་ལྡན་པ་ཅིག་རེད་དེ་ཡོད་རེད། རེད་དེ་ཡིན་ནའི་ཁོང་རང་ཉིད་ཀྱིས་ད་དགོས་པ་ཆེ་བ་དེ་གས་དེ་གཟིགས་ནས་ཆུང་བ་དེ་གས་དེ་དོར་བ་གནང་དེ་འདྲས་གནང་བ་རེད། དེ་ལ་བརྟེན་ནས་རང་ཉིད་ལ་ཡང་རྟོགས་པའི་ཡོན་ཏན་ཁྱད་པར་ཅན་ཞིག་རྙེད་པ་རེད། དེ་འདྲའི་མཉམ་རྗེས་གཅིག་པའི་ཐོག་ནས་ཡུམ་གྱི་ཨ་ནི་བཀའ་དྲིན་ཅན་གྱི་ཡུམ་གྱི་གནས་སྟངས་དེ་གས་གཟིགས་ཡོང་དུས་ཙང་ནས་ཨ་ནི་ཡུམ་གྱི་བཀའ་དྲིན་འཇལ་ཡག་ཆེད་དུ་ལྷ་ཡུལ་ལ་ཡིན་ན་ཕེབས་བྱས་ནས་རེད་བ། འོ་ད་དགོས་མཁོ་དེ་འདྲས་ཅིག་བསྐྱངས་གནང་ཡིན་དུས། ཨ་ཙི། སངས་རྒྱས་ཚར་ནས་ཡང་ཨ་ནི་ཡུམ་གྱི་བཀའ་དྲིན་གསོ་ཡག་ཆེད་དུ་དེ་འདྲས་ཅིག་གནང་ཡོད་པ་ཡིན་ན་ད་ང་ཚོ་ཨ་ནི་རང་མགོ་མ་ཐོན་མཁན་ཅིག་དེ་ཕུང་པོ་མི་གྲལ་ལ་ཡ་དེ་བཅུག་པ་གནང་མཁན་དེ་ཕ་མའི་བཀའ་དྲིན་རེད་བསམ་པ་ཅིག་ཨོ་དེ་འདྲས་ཅིག་དེ་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡོད་སྲིད་མཁན་གྱི་མི་ཨ་ནི་སྐད་གྲགས་ཡོད་པ་དང་མེད་པ་དང་གང་ལྟར་ཀྱང་ཨ་ནི་སྤྱི་ཚོགས་སྒང་ལ་ཡག་དེ་སྒོ་ཁྱག་ཁྱག་བྱས་ནས་འགྲོ་རྒྱུ་ཡོད་བསྡད་པ་དེ་ཕ་མ་དེ་འདྲས་ཀྱི་བཀའ་དྲིན་རེད། དེ་ལ་ཡག་དེ་བཀའ་དྲིན་དེ་གས་དེ་རྗེས་སུ་དྲན་པ་བྱེད་ཡ་དེ་ཆོས་ལ་མ་བརྟེན་ན་ཡང་བཟང་སྤྱོད་ཀྱི་ཐོག་ནས་ངེས་པར་དུ་སྒྲུབ་དགོས་ཡ་ཅིག་རེད་ཤག་བསམ་པ་བྱེད་ཡ་ཞིག་དེ་འདྲ་ཡིན་དུས་ཙང་ནས་དེའི་བསླབ་བྱ་དེ་ལེན་པའི་ཐོག་ནས་རང་ཉིད་ཀྱི་ཨ་ནི་ཕ་མ་ཨ་ནི་ས་ཕྱོགས་གང་འདྲ་ཅིག་ལ་ཡོད་པ་ཡིན་ན་ཡང་རང་ཉིད་ཀྱི་ད་ལྟ་ཕ་མ་དངོས་སུ་རང་ཞལ་བཞུགས་ཡོད་ན་ནི་ཕ་མའི་དངོས་གནས་ཕ་མས་ག་རེ་མོ་གོ་ག་རེ་བྱས་པ་ཡིན་ན་ཡང་དེ་ལ་ཡང་དེ་བཟོད་བསྲན་དང་ངང་རིང་དང་ཨ་ནི་དེ་ལ་ཡང་དེ་བྱམས་བརྩེ་སྐྱོང་དགོས་ཡ་ཅིག་རང་གིས་མ་ཐུབ་ན་ད་ག་རེ་མ་གཏོགས་ཅིག་གིས་ཨ་ནི་ཉི་མ་གཅིག་ཁ་བྲལ་འགྲོ་དུས་ཙང་ནས་གང་ལྟར་འགྱུར་བ་མེད་པ་ཅིག་ད་ལྟ་ནས་བྱེད་དགོས་ཡ་ཅིག་ཕ་མ་དངོས་སུ་རང་བཞུགས་ཡོད་ན་ནི། ཕ་མ་བཞུགས་མེད་པ་ཡིན་པ་ཅིག་ན་ ད་སྨོན་ལམ་ཚུན་ཆད་ཅིག་བརྒྱབ་བྱས། སངས་རྒྱས་བཅོམ་ལྡན་འདས་མྱ་ངན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཡུམ་མྱ་ངན་ལས་འདས་ཚར་ནས་ཨ་ནི་ད་ག་རང་ལ་ཇི་མི་སྙམ་པ་མ་བཞག་པ་བྱས་ནས་ད་ཡག་པོ་ཅིག་ལ་འཁྲུངས་ཡོད་ཀྱི་རེད་དོ་དགོངས་པ་དེ་འདྲ་ཅིག་མ་ཡིན་པར་དངོས་སུ་རང་ཨ་ནི་ཡུམ་གྱི་བཀའ་དྲིན་གསབ་ཡ་དེ་དེ་འདྲས་ཅིག་གནང་ཤག་དེ་གནང་ཡ་དེ་ང་ཚོ་ལ་ཡང་དེ་ལམ་སྟོན་གནང་བཞག་རྒྱུ་ཅིག་སངས་རྒྱས་བཅོམ་ལྡན་འདས་ཟེར་འདི་གི་ཨ་ནི་སྐུའི་མཛད་སྤྱོད་ཅིག་ཐ་ན་བཞད་མོ་ཅིག་ཤོར་བ་ཡིན་ན་ཡང་དེ་ལ་ཡང་དེ་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད་པ་ད། འདི་ལྟར་མདོར་ན་མཁས་གྲུབ་རིན་པོ་ཆེས་གསུངས་པ་ནང་བཞིན་མགོན་པོ་ཁྱེད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན། ཚོགས་གཉིས་སྤྱོད་པ་གཞན་དག་སྨོས་ཅི་འཚལ། ས་གསུམ་སྐྱེ་དགུའི་སྙིང་ལ་གསོལ་བ་འདེབས། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བསྟོད་པ་ཕུལ་བའི་ནང་ལ་གསུངས་པ་ནང་བཞིན། ཨ་ནི་ང་ཚོའི་སྐྱབས་གནས་དམ་པ་དེ་དག་གིས་ཞལ་དབུགས་ཕར་དང་ཚུར་དང་བྱས་པ་དེ་ཨ་ནི་འགྲོ་བ་སེམས་ཅན་ལ་ཕན་པའི་རྒྱུར་འགྱུར་གྱི་ཡོད་ན། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་དེ་གཞན་དག་ད་ལྟ་ཅི་སྨོས་པ་རེད་གསུངས་འདུག་ཨ། ཨོ་འདི་འདྲ་ཡིན་ཙང་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡག་དེ་ལམ་བསྟན་ཡག་ཆེད་དུ་དེ་འདྲས་ཅིག་གནང་ཤག་དགོས་པ་རྒྱུ་མཚན་གཅིག་འདི་ལྷ་ཡུལ་ལ་སྐྱེ་བ་ཡིན་ན་ཡང་རང་གི་སེམས་མ་དུལ་ན་མ་འོངས་པ་ལ་སླར་ཡང་མཐོ་བ་ཉིད་ཀྱང་མི་རིགས་དུས་སུ། རྐང་པས་བསྣུན་པའི་བྲན་དུ་འགྱུར། ལང་ཚོ་འདི་ཡང་ཡུད་ཀྱིས་ཉམས་འགྱུར། སྟོན་ཟླའི་མེ་ཏོག་ཇི་ལྟ་བུ། འབྱོར་པ་དེ་ཡང་བདུད་ཀྱི་སྡུག་བསྔལ། གཉེན་པོའི་རྒྱན་ལ་གང་ཉམས་ཤིང་། བདག་གི་ཚེ་ཡང་གློག་མེ་འགྱུ་བཞིན། སྐད་ཅིག་ཙམ་ཞིག་འདི་ན་བདེ། འཇིག་རྟེན་འདི་ཡི་ཕ་རོལ་ཕྱིན་ཕྱིར། སྔར་འདྲིས་དངོས་པོ་ཐག་བསྲིང་བས་གསུངས་པ་ནང་བཞིན། ད་དེ་ནས་མ་འཇིག་རྟེན་འདི་ཕྱོགས་ཀྱི་བཟང་སྤྱོད། ད་སྐྱེ་བ་ཕྱི་མ་འགྲོ་ཅིག་བསམ་བློ་བཏང་པ་ཡིན་ན་དེ་ནས་སྐྱེ་བ་ཕྱི་མ་ལ་འགྲོ་དུས་ཙ་ནས་ཁྱེར་ཡག་ཅིག་དེ་འདྲས་བྱས་ནས་བཟོ་དགོས་ཀྱི་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཨོ་འདུག་སེ་བྱས་ནས་གསུངས་ཡོད་རེད་བ། མདོར་ན་ཨོ་དེ་འདྲས་ཀྱི་ཕ་མའི་བཀའ་དྲིན། ཨ་ནི་ཕ་མས་མཚོན་པའི་སོ་སོ་རང་ཉིད་ལ་ཡང་དེ་དངོས་སུ་རང་ཨ་ནི་དྲིན་ཆེ་བ་མང་པོ་ཅིག་ཡོད་རེད་བ་ད། འོ་ད་སྤྱི་ཚོགས་ལ་དྲིན་ཆེ་བ། རང་ཉིད་སྒེར་ལ་དྲིན་ཆེ་བ། འོ་ད་འདི་གི་འདི་བཀའ་དྲིན་རྗེས་སུ་དྲན་ནས་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་རྗེས་སུ་དྲན་ཡ། ཨ་ནི་དུས་རབས་འདི་ཡི་སྟོན་པ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་བཀའ་དྲིན་རྗེས་སུ་དྲན་པར་བྱེད་ཡ། འོ་ད་འདི་གི་འདི་བཀའ་དྲིན་རྗེས་སུ་དྲན་པར་བྱེད་ཡ་ལ་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ཡ་འདི་གནད་འགག་ཞེ་པོ་ཅིག་ཡིན་བསྡད་པ་ཅིག་འོ་འདི་བྱས་ནས་ཡ་རབས་བཟང་སྤྱོད་དང་ལྡན་པ་ཆོས་ལ་བརྟེན་པ་དང་མ་བརྟེན་པ་གང་འདྲ་ཅིག་སླེབས་པ་ཡིན་ནའི་འདི་འདྲའི་གི་བཀའ་དྲིན་རྗེས་དྲན་བྱེད་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་དེ་རེད་ཟེར་དང་། ད་དེའི་སྒང་ལ་ཡ་དེ་ཨ་ནི་ད་དུང་ཕལ་ཆེར་ང་ཚོ་གཅིག་བྱས་ན་བཀའ་དྲིན་ད་ང་ཚོ་དུས་ཚོད་དེ་རྫོགས་ཡིན་ཟེར་རེད། ཨ་ནི་བཀའ་འདྲི་ཡོད་ན་གསུང་རོགས་གནང་། དེའི་སྒང་ལ་ནི་ང་ཚོ་བཀའ་འདྲི་མེད་ན་ཡང་འདི་ནས་མར་མུ་མཐུད་ནས་ཞུ་བཞག་གི་ཡིན། ད་ལྟ་དེ་བར་དུ་དེ་ལ་ཨ་ནི་བཀའ་འདྲི་གནང་མཁན་ཡོད་ན་གསུང་རོགས་གནང་ཞུ་གི་ཡིན། ཨ་ནི་དྲི་བ་ཡོད་ན་གསུང་རོགས་གནང་། དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་། བཀའ་འདྲི་འདུག་གས། དགེ་བཤེས་ལགས་ཐུགས་རྗེ་གནང་ཞུ་གི་ཡོད། དོགས་འདྲི་ཅིག་ཡིན་ལགས། ད་ལྟ་འདི་དགེ་བཤེས་ལགས་ཀྱིས་ད་ལྟ་དཔེར་ན་ང་ཚོ་སུམ་ཅུ་རྩ་གསུམ་གྱི་ལྷ་ལ་ད་མ་ད་ལྟ་ཅིག་སྟོན་པ་བཅོམ་ལྡན་འདས་དེ་དུས་དབྱར་གནས་ཞུ་ཡས་ཅིག་གསུངས་སོང་ལགས། འདི་ལོ་དུས་ད་དབྱར་གནས་ཞུ་ལབ་དུས་ད་སྲོག་ཆགས་ཅིག་བྱས་ཨ་ནི་འབུ་སྲིན་ཅིག་ཡོད་པ་འདྲ་པོ་ཅིག་ད་ང་རང་ལ་འདྲ་ཚོར་གྱི་འདུག་ར། ཚོར་སོང་ར་འདྲ་འདྲ་པོ་ཅིག་ལགས་ལགས། ད་ཡིན་པ་ན་ང་ཚོ་འདིར་བཞག་ད་ང་ཚོ་དཔེ་ཆ་ནང་ལ་ན་འདུག་བ། དཔེར་ན་ལོ་འདབ་ག་ས། རྩེ་མོ་ལྷ་ཡི་གནས་སུ་བསྐྱབས་པའི་ཤིང་། ལོ་འདབ་མིའི་གནས་སུ་སྐྱེས་པའི་ཤིང་ལ་ནི་འདི་ལེགས་འདུག་ཨ་ལ། ལགས། ང་ཚོ་འདི་འདྲ་འགྲོ་འདུག་ཡིན་ན་ཡང་སོ་སོ་གི་ད་དཔེ་ཆ་ནང་ཡིན་ན་རིག་པ་ལ་ཏིས་ཏེ་ཁག་པོ་ཞེ་པོ་ཅིག་ད་ལྷ་ཡུལ་ལ་དུས་ཅིག་ང་རང་འགྲོ་ཆ་བཞག་ན་སེམས་དང་འདི་འདྲ་འདྲ་བོ་ཅིག་ལ་ཡ་ཚོར་ཡོང་གི་འདུག་ར། ལགས། སེམས་དང་སེམས་འདྲ་བོ་ཅིག་ད་དཔེར་ན་ཁམས་འདི་ག་འདྲ་ཡིན་ན་ད་འདི་ཐོག་ལ་ཅིག་གི་ག་འདྲ་ཡིན་ན་བསམ་གི་འདུག་ར། དོགས་འདྲི་རང་ཡིན་ར། ལགས་ལགས། ག་ཡིན་ཟེར་ན་ད་སུམ་ཅུ་རྩ་གསུམ་གི་གནས་སུ་ད་དཔེར་ན་སྟོན་པ་བཅོམ་ལྡན་འདས་སྨྱུང་གནས་ཞུ་ག་རེ་ཟ་དབྱར་གནས་ཞུ། དབྱར་གནས་ལབ་དུས་ད་དབྱར་ཁ་ལབ་དུས་འབུ་སྲིན་དང་ག་རེ་གོ་རེ་ཤིང་ལ་གོ་ར་ལ། ག་ཞིག་ན་ཕར་ཚུར་མ་འགྲོ་ག་ཅིག་འབུ་ཚོ་ཅིག་ཞིག་འདི་ར་ལ། རེད་རེད་རེད། འདི་འདྲ་སོང་ཙང་ད་ང་རང་ལ་དེ་དོགས་འདྲི་ཡིན་མ་ཤེས། ང་འདི་འདྲ་གས་ཤེས་ཀྱི་མིན་པ་ན་དོགས་འདྲི་ཆེན་པོ་ལས་ག་འདྲ་ཡིན་ན་བསམ་མེད་བྱོས་ད། ཡང་ཕྱོགས་གཅིག་ནས་ད་ང་རང་དོགས་འདྲི་རང་ཡིན་དགེ་བཤེས་ལགས། ང་འདི་གས་གི་མེད། ཡང་མཚམས་མཚམས་དཔེར་ན་ལྷ་ཡུལ་ལས་དེ་ཡང་འདི་མིན་ན་འཛམ་གླིང་གི་ཕྱོགས་གཅིག་ལ་རེད་ག་ཅིག་འདི་གི་ཐོག་ནས་བཤད་པ་ཡིན་ན་ར། སྤྱིར་བཏང་ང་ཚོ་དངོས་གནས་ཁོ་རང་ལས་ག་ཚ་ཆོས་ནང་ལ་ད་ད་ར་རེད་འདུག་ཨ་ལ། དཔེར་ན་སྟེང་བྱས་བར་བྱས་ནི་འདི་རེད་གསུང་གི་འདུག་ཨ་ལ་ཀླུ། ལགས་འོང་། དེ་འདྲ་འདྲ་འདུག་ད་ཡིན་ནའི་ཅིག་ཡང་ཅིག་དབྱར་གནས་དེ་སླེབས་དུས་ད་ཡང་ཏིས་འདི་ཆགས་སོང་ད་དགེ་བཤེས་ལགས། དགེ་བཤེས་ལགས་འདི་ཐོག་ལ་ཅིག་དངོས་གནས་འདི་ཡིན། དོགས་འདྲི་རང་ཡིན། དྲི་བ་ཁྱོད་རང་མེད་དགེ་བཤེས་ལགས། དགོངས་འགལ་མེད་པ་ཞུ། ལགས་ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ལྟ་གོང་ལགས་ཀྱིས་བཀའ་འདྲི་གནང་བ་དེ་ཡང་གནད་འགག་ཆེན་པོ་ཆགས་བསྡད་ཤག་དེ་ཚོ་དངོས་ཡོད་གནས་ཚུལ་ང་ཚོ་དོགས་པ་དང་ཐེ་ཚོམ་ཟེར་ཡ་དེ་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་དེ་ང་ཚོ་དཔེ་ཆའི་ནང་ལ་ཡང་དེ་གསུངས་ཤག་འདི་ནང་ལ་འདི་ཡིན་པར་མཐོང་བསམ་ནས་འགྲོ་སྟངས་ཀྱི་རིམ་པ་གཅིག་ཡོད་རེད་པ་དང་། རེད། དེ་ཡིན་ནའི་ད་དེ་དེ་འདྲ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤག་གསུངས་པ་དེ་རྒྱུ་མཚན་རྒྱབ་ལྗོངས་ག་རེ་ཡིན་ན་བསམ་ནས་ད། ད་ལྟ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ནས་ཚན་རིག་དང་མཉམ་དུ་ལ་ཡ་དེ་བགྲོ་གླེང་བྱེད་ཡ་གཅིག་དེ། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་དང་པོ་རང་ནས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་ཡོད་དུས་ཙང་ནས་ངས་ཆོས་དེ་བརྟག་དཔྱད་བྱས་ནས་ཨ་ནི་གྲུབ་དོན་རྙེད་ནས་དེ་ག་ལ་དཔེ་ཐག་ཆོད་ནས་འགྲོ་ཡ་ཡོད་བསྡད་པ་ཅིག་ཡིན། དེ་བྱེད་རྒྱུ་དེ་ངའི་ཆོས་ལ་ཡང་དེ་དད་པ་བྱེད་སྟངས་ཡག་ཤོས་དེ་དེ་ཡིན་ཟེར་ནས་སངས་རྒྱས་ཀྱིས་དུང་གསུངས་ཡོད་རེད་ལ། དུས་རབས་འདི་ཡི་སྟོན་པ་མཆོག་གིས་ཀྱང་སངས་རྒྱས་ཀྱི་ཆོས་ལ་ཡང་དེ་རྗེས་སུ་སློབ་པར་བྱེད་མཁན་ཅིག་ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་རྗེས་སུ་འབྲངས་པ་ཡིན་ན་ཨ་ནི་བསྟན་པ་འདི་ཡུན་རིང་པོ་གནས་ཐུབ་ཀྱི་རེད། དབང་རྟུལ་དད་པ་ཙམ་གྱི་རྗེས་འབྲང་བྱས་པ་ཡིན་ན་ཨ་ནི་བསྟན་པ་འདི་ཡུན་རིང་པོ་ག་འདྲ་ཞིག་གནས་མིན་དེ་ཤ་ཚིལ་མ་ཐུག་པ་ཞིག་རེད་གསུང་ཡ་ཡིན་དུས། དེ་ཚོའི་གི་དོགས་འདྲི་འདི་ངེས་པར་དུ་ཡོང་དགོས་ཡ་གི་གནད་འགག་ཅིག་ཆགས་ཡོད་རེད། བྱས་ཙང་དེ་གནད་འགག་ཅིག་ཆགས་ཤག་ད་ད་ལྟ་ང་རང་ཚོའི་དོགས་པ་གཙོ་བོ་དེ་དེ་ཡིན་གསུངས་འདུག་ཨང་། ད་སངས་རྒྱས་བཅོམ་ལྡན་འདས་30་རྩ་3་གྱི་ལྷ་ཡི་གནས་ལ་ཡ་དེ་ཡར་ཕེབས། ཨ་ནི་ཡི་གེ་ལ་དབྱར་གནས་བཞུགས། འོ་འདུག་གསུངས་སྟངས་དེ་ཨ་ནི་ལྷ་གནས་འདྲ་བོ་ཅིག་དངོས་ཡོད་གནས་ཚུལ་ཅིག་ཡོད་རེད་དང་། ཡང་མིན་ན་རང་གི་སེམས་ཀྱི་སྣང་བ་ལ་ཤར་བ་ཙམ་ཅིག་རེད་གསུང་ཡ་དེ་སྡེ་ཚན་དེ་ཡིན་པ་རེད། དེ་ས་ནི་རང་གི་བློའི་སྣང་བ་ལ་ཤར་བ་ཙམ། སྤྱིར་བཏང་བྱས་ན་སྤྱོད་འཇུག་ཆེན་མོའི་ནང་ལ་དེ་གསུངས་ཡོད་རེད། ལྕགས་བསྲེགས་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་ཞེས་ཐུབ་པས་གསུངས། དམྱལ་བ་དང་དེ་ཚོ་གི་གནས་དེ་ཚོ་དམྱལ་ཁམས་18་ཟེར་ཡ་དེ་ཚོ་བྲིས་ཏེ་ཨ་ཕ་གི་ཨ་ཁུ་ཤེས་ཆོས་རྒྱལ་གྱི་ཁྲོག་ཁྲོག་ཅིག་ནང་ལ་ཆུ་བསྐོལ་བྱས་སྒུག་བསྡད་མཁན་འདྲ་བོ་དང་དེ་འདྲའི་འདྲ་བོ་གང་ཡང་ཡོད་མ་རེད། གཙོ་བོ་སེམས་ཅན་སོ་སོའི་ལས་སྣང་རེད་ཟེར་ཡ་ཅིག་རེད། དེ་ཡིན་ནའི་ལས་ཀྱི་སྣང་བ་ལ་ཡག་དེ་དེ་གས་དེ་ཆ་ཚང་ཅིག་གྲུབ་རྒྱུ་ཡོད་བསྡད་པ་ཅིག་དེ་ཡིན་པ་རེད། དེ་ཡིན་ན་ནི་ད་ལྟ་ང་ཚོ་ཁམས་གསུམ་ཟེར་ཡ་ཅིག་ཡོད་རེད་བ། ཁམས་གསུམ་ཟེར་ཡ་དེ་ཨ་ནི་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་བྱས། ད་ད་ལྟ་ང་ཚོ་ལྷ་ཡུལ་30་རྩ་3་ཟེར་ཡ་དེ། 33་གནས་ཟེར་ཡ་དེ་དེ་རེད། འདོད་པའི་ཁམས་ཀྱི་ཁོངས་གཏོགས་བྱས། འདོད་པའི་ཁམས་ཀྱི་ནང་ནས་འདོད་ལྷ་རིགས་དྲུག་ད་ལྟ་དབོན་མི་ཡི་སྡེ་ཚན་དང་རྒྱལ་ཆེན་རིགས་བཞི། 33་འཐབ་བྲལ། དགའ་ལྡན། འཕྲུལ་དགའ། ཞི་ཁྲོའི་དབང་ཆེན། འོ་དེ་འདོད་ལྷའི་རིགས་དྲུག་བྱས། དེ་ནང་ནས་33་གི་གནས་ཟེར་དེ་གནས་གཅིག་ཡིན་པ་ལ། གནས་དེ་ལ་ཡང་དེ་རྫུ་འཕྲུལ་བསྟན་ནས་ཕེབས་རྒྱུ་ཡོད་དེ་ཉིད་གཅིག་དེ་སེམས་ཀྱི་སྣང་བ་ལ་ཡང་དེ་རྨི་ལམ་བཏང་བ་ཙམ་ལྟ་བུ་མ་ཡིན་པར་ཡང་ལྷ་གནས་ཟེར་ཡག་གི་གནས་དེ་བརྩི་ཡག་ཡོད་པ་ཅིག་བྱས་འདུག་སེ་བྱས་ཡིན་པ་རེད། དེ་ཡིན་ཙང་ནས་ལྷ་ཡུལ་བའི་འགྲོ་བ་དེ་གས་ལ་ཡང་དེ་དངོས་སུ་རང་དེ་གནང་བ་དང་། ད་ལྟ་ང་ཚོ་ལྷ་བབས་དུས་ཆེན་གྱི་ཨ་ནི་སྟོན་པ་ལྷ་ནས་བབས་པའི་དེ་འདྲས་ཀྱི་ཕེབས་སྐད་ཅིག་མི་འདུག་པས། རྐྱེན་རྩ་ཆེ་འོ་དེ་དེ་ནས་ཨ་ནི་ལྷ་ཡུལ་གྱི་གནས་མཆོག་དེ་ནས་མར་བྱས་ནས་དཀྱིལ་ལ་ཡང་དེ་བཻ་ཌཱུརྱ་དང་གཡས་ལ་གསེར་གྱི་རྐྱེན་རྩ་དང་གཡོན་ལ་ཡང་དེ་ཤེལ་གྱི་རྐྱེན་རྩ་དང་བྱས། ཨ་ནི་ལྷ་ཚངས་པས་སངས་རྒྱས་བཅོམ་ལྡན་འདས་ལ་ཡང་དེ་ཨ་ནི་མཆོད་པའི་རྫས་དང་། དེ་བརྒྱ་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་ཡུ་དབུ་གདུགས་ལ་སོགས་པ་རྣམས་འདི་འདྲའི་བྱས་ནས་མར་ཕེབས་གནང་བ་ཅིག་འདུག་ཨང་། འོ་ཕེབས་སྐད་སྒང་ནས་ཕེབས་བསྡད་པ་ཅིག་དེ་བྱ་དུས་ཙ་ནས་དེ་འདྲའི་དེ་གནས་དེ་ཡོད་ཅེས། 33་པའི་ལྷ་གནས་དེ་དངོས་སུ་རང་ཡོད་པ་ཅིག་དེ་ཨ་ནི་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་དེ་ཞུས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་དེ་ནས་མི་ཡུལ་མར་ཕེབས་ཀྱི་རེད་གསུངས་དུས་ཙ་ནས་ཨ་ནི་ལྷའི་བཟོ་བོ་བི་ཤྭ་ཀརྨ་ཟེར་ཡ་ཅིག་ཡོད་རེད། འོ་དེ་ལ་ཨ་ནི་ཕེབས་སྐད་དེ་འདྲ་ཅིག་བསྐྲུན་དགོས་ཀྱི་རེད་གསུངས་ནས་ཨ་ནི་ཁོ་རང་ཚོས་ཕེབས་སྐད་དེ་འདྲ་བསྐྲུན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཕེབས་སའི་རྐྱེན་རྩ་དེ་ག་ནས་མར་ཨ་ནི་མཚམས་མཚམས་ད་དགོས་པ་ཆེན་པོ་དང་བཅས་ནས་ཕེབས་སྐད་སྒང་ལ་ཕེབས། མཚམས་མཚམས་རྫུ་འཕྲུལ་གྱི་སྒོ་ནས་ཕེབས་བྱས། ད་གང་ལྟར་ཀྱང་སྐུའི་མཛད་པས་ཀྱང་འདུལ་བར་འོས་པའི་གདུལ་བྱ་དེ་གའི་དེ་འདུལ་བ་གནང་བ་རེད་ཅེས། ད་ལྟ་ངས་དེ་ག་རེ་བྱས་ནས་ཞུ་དགོས་རེད་ཟེར་ལབ་ཡིན་ན། ལྷ་གནས་ཟེར་ཡག་ས་ཆ་དེ་སྒང་ལ་ཡང་དེ་དབྱར་གནས་ཞལ་གྱིས་བཞེས་ནས་དབྱར་གྱི་དགག་བྱ་ཁེགས་དགོས་ཡ་དང་ཨ་ནི་དགོས་པ་སྒྲུབ་དགོས་ཡ་ཅིག་ཡོད་རེད་ཟེར་ན་འོ་དེ་ཡོད་རེད། ལྷ་ཡུལ་གྱི་གནས་དེ་ལ་ཨ་ནི་འདོད་ལྷའི་གནས་ཅིག་ཡིན་པ་ཡིན་དུས་ཙ་ནས་འོ་དེ་ག་དེ་ཡོད་པ་བྱས། ད་གཟུགས་མེད་ཀྱི་གནས་འདྲ་བོ་ཅིག་ཡིན་ན་ཡང་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་ཟེར་ཡ་ཅིག་ཡོད་རེད། གཟུགས་མེད་ཀྱི་གནས་འདྲ་བོ་དེ་ལ་ཨ་ནི་དེ་འདྲ་གི་རྩྭ་རྩི་ཤིང་དང་དེ་ཚོ་འདྲ་དེ་ཡོད་མ་རེད། འོ་དེ་ལ་ཡང་དེ་ཨ་ནི་དབྱར་གནས་ཞུ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་འདོད་ལྷའི་གནས་33་གྱི་གནས་དེ་ལ་ཡང་དེ་ ལྭ་བ་དཀར་པོ་ལྟ་བུའི་རྡོ་ལེབ་པའི་ལྭ་བ་དཀར་པོ་ནང་བཞིན་ཅིག་གི་རྡོ་ལེབ་ཆེན་པོ་ཅིག་སྒང་ལ་ཡང་སངས་རྒྱས་བཞུགས། ཨ་ནི་དེ་ལ་ཡང་དེ་དབྱར་གནས་པ་ཞལ་གྱིས་བཞེས་པ་ཟེར་ན་ནི་འོ་འདི་གནས་མཆོག་དེ་གི་དེ་དངོས་སུ་རང་ཡོད་པ་འདུག་ཟེར་ནས་གསུངས་པ་རེད། འོ་འདི་ཞུ་གི་ཡིན། ལགས་སོ། ཨ་ནི་གཞན་དག་དྲི་བ་འདུག་གས། ལགས་སོ། དགེ་བཤེས་ལགས་བདེ་ལེགས། ངའི་ཡང་འདི་དྲི་བ་འདི་དགེ་བཤེས་ལགས་འདི་ཡིན། ད་ལྟ་སྤྱིར་བཏང་ནི་ལྷ་བབས་དུས་ཆེན་ཡིན་པ། ཨ་ནི་ད་ང་ཚོ་སྤྱིར་བཏང་ནི་སྤྱིར་བཏང་མི་དཀྱུས་མ་ཡིན་དུས་ཙམ་པ་ང་ཚོ་མང་ཆེ་ད་ས་ག་ཟླ་བ་དང་ཡང་ཅིག་དུས་ཆེན་ཁག་ཡོད་པ། དམིགས་བསལ་གྱི་ལྷ་བབས་དུས་ཆེན་འདིའི་ཉིན་མོ་དེ་ལ་ཅིག་ཁ་སོགས་ད་ཕྱག་འཚལ་སྐོར་སྐྱོད་ཡིན་ནི་རེད། ཅིག་གི་དགེ་བའི་བྱ་བ་ག་རེ་བྱེད་པ་དང་འདིའི་ཡིན་ནི་དུང་ཕྱུར་དང་ཅིག་གང་མང་མང་འགྲོ་གི་ཡོད་དེ། དེ་ནས་ནམ་རྒྱུན་ཅིག་སྲོལ་ཅིག་ཡོད་ར། ང་ཚོ་བོད་པའི་གི་ཁ་ལོ་ད་ཅིག་རིག་གཞུང་ཟེར་ནས་མི་འདུག་དེ་འདྲའི་ནང་དེ་ཚོ་ཡོད་པ་དེ་ནི་ངས་སྤྱིར་བཏང་གོ་ཐོས་ལ་དགེ་བཤེས་ལགས་ད་དེ་ལྷ་བབས་དུས་ཆེན་དེ་དུས་ཆེན་གསུམ་ལྡན་འགྲོ་ཅིག་ཨིན་སེ་ད་ཁ་ལོ་ད་ཅིག་རྒན་པ་རེད། དེ་འདྲའི་ནང་གོ་མྱོང་འདུག་ར། དེ་ཅིག་དེ་འདྲའི་ག་འདྲའི་ཡིན་ན་ཅིག་ཡོད་ར། དམིགས་བསལ་གྱི་ད་ལྟ་ད་ཁ་ལོ་སྟོན་པ་ཅིག་དགེ་བཤེས་ལགས་ཅིག་མར་བཤད་སྐྱོན་གནང་སོང་། སྟོན་པ་མར་སོ་སོའི་གི་ཡུམ་གྱི་བཀའ་དྲིན་དྲན་གསོའི་ཆེད་དུ་ལྷ་ཡི་གནས་མར་ཕེབས་བྱས་ནི་ཁ་ལོ་ད་ཅིག་ཆོས་གསུང་ཡས་ནི་དེ་འདྲའི་དང་དེ་ག་ནང་བཞིན་ད་དུས་ཆེན་གསུམ་ལྡན་ལ་དེ་འདྲའི་ཡིན་ནམ་མིན་ནམ་ཟེར་ད་ཅིག་གི་ཁ་ལོ་ད་ཐེ་ཚོམ་འགྲོ་ཅིག་དེ་སྐོར་ལ་ནི་དེ་དང་ནི་ལྷ་བབས་དུས་ཆེན་ཉིན་མོ་དམིགས་བསལ་གྱི་ང་ཚོ་ད་ཕྱག་མཆོད་འབུལ་ནས་དགེ་བའི་བྱ་བ་ག་རེ་བྱ་བ་དེ་གི་དུང་ཕྱུར་དང་ཅིག་མང་བ་ཅིག་གནང་ཡས་རེད། འདི་རྒྱུ་མཚན་འདི་ཅིག་གསལ་པོ་ཅིག་ལགས་ལགས་སོ། ཨོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ང་རང་ཚོས་བཀའ་འདྲི་གནང་བ་དེ་ཡག་པོ་འདུག་ད་དེ་འདྲ་ང་རང་ཚོའི་བཀའ་འདྲི་དེ་དེ་རེད་དང་། ད་དུས་ཆེན་ཨ་ནི་གསུམ་འཛོམས་ཟེར་ཡ་དེ་ཚོའི་གནད་འགག་འདྲ་བོ་ཅིག་ག་འདྲ་ཅིག་གམ་ཐུག་གི་རེད་ཟེར་ཡ་ཅིག་དེ་ཡིན་པ་རེད། དེ་ཡིན་ཙང་ནས་དུས་ཆེན་གསུམ་འཛོམས་ཟེར་ཡ་དེ་ཚོའི་གྲས་དེ་གི་དེ་ཨ་ནི་དུས་ཆེན་གསུམ་འཛོམས་དང་ལྔ་འཛོམས་ཟེར་ཡ་བརྩི་ཡ་ཅིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ས་ག་ཟླ་བ་འདྲ་བོ་ཅིག་ཡིན་ན་ང་ཚོ་དེ་འདྲའི་ནམ་རྒྱུན་ཨ་ནི་དུས་ཆེན་མང་པོ་མཉམ་དུ་འཛོམས་བསྡད་པ་ཅིག་རེད་ཟེར་ཡ་ཅིག་འབུམ་འགྱུར་ཟླ་བ་ཟེར་ཡ་བརྩི་ཡ་ཅིག་ཡོད་རེད་བ། ཨོ་དེ་ལ་ཡ་གཅིག་དེ་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་ཚེས་པ་15་ཉིན་ཀ་དེ་སངས་རྒྱས་པའི་དུས་ཆེན་དང་། ཨ་ནི་མྱ་ངན་ལས་འདས་པའི་ཚེས་པའི་དུས་ཆེན་དང་། ཡང་ད་ལྟ་ས་ག་ཟླ་བའི་དུས་ཆེན་གཅིག་འདི་སྐུ་བལྟམས་པའི་དུས་ཆེན་དེ་ལ་བརྩི་གི་ཡོད་རེད། ད་གཞུང་ཁ་ཤས་ནང་ལ་ཡང་སྐུ་འཁྲུངས་པ་འདི་ས་ག་ཟླ་བའི་ཚེས་པ་7་ལ་རེད། རབ་ཏུ་བྱུང་བ་འདི་ཚེས་པ་8་ལ་རེད། ཡང་དུས་ཚོད་གཅིག་ལ་ཡང་དེ་མཉམ་དུ་འཁེལ་ཟེར་ལོ་གཅིག་ཟེར་གི་ཡོད་མ་རེད་བ། ད་དེ་དཔེར་ན་སྐུ་བལྟམས་པ་དེ་དུས་ཚོད་དེ་ལ་ཡིན་པ་ཡིན་ན་ཡང་དེའི་རྗེས་ལ་ཡང་དེ་ད་དགུང་ལོ་35འི་ལོ་གི་ས་ག་ཟླ་བའི་ཚེས་པ་15འི་ཚོད་དེ་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ནས་དགུང་ལོ་81གི་ལོ་གི་ས་ག་ཟླ་བའི་ཚེས་པ་15འི་ཚོད་དེ་ལ་ཡང་མྱ་ངན་ལས་འདས་པ་མཛད་པ་རེད། ཡིན་ནའི་ལོ་འཁོར་གཅིག་ལ་ཡང་དེ་ཞག་མ་360་སྐོར་ར་བརྒྱབ་ཡོང་དུས་ཙ་ནས་འོ་དེ་ས་ག་ཟླ་བའི་ཚེས་པ་15་དེ་ཏག་ཏག་དེ་ལ་ཡང་དེ་འཁེལ་གྱི་ཡོད་རེད་ཟེར་དེ་ཡིན་པ་རེད། དེ་ཡིན་དུས་ཙ་ནས་དེ་འདྲ་བའི་ས་ག་ཟླ་བའི་དུས་ཚོད་དང་དུས་ཚོད་དེ་ད་ང་ཚོ་བོད་བརྒྱུད་ཀྱི་ནང་ཆོས་ཙམ་མ་ཡིན་པ་དེ་ནི་ཡང་གཞན་དག་གི་ད་རྒྱ་གར་འཕགས་པའི་ཡུལ་ལ་རེད། ཨ་ནི་གནས་བརྟན་སྡེ་པའི་དུས་ཚོད་རེད། དེ་ཚོ་གང་ག་ཕར་ཅིག་གཏུགས་ཡོང་དུས་ཙ་ནས་དེ་འདྲ་གི་དུས་ཆེན་ཁྱད་པར་ཅན་བརྩི་སྲོལ་དེ་མང་པོ་ཅིག་ལ་ཡོད་རེད། ཕྱིན་ཙ་ནས་ད་དུས་ཚོད་གཅིག་སྒང་ལ་ཡ་དེ་འབུམ་འགྱུར་དུ་འགྲོ་ཡ་གཅིག་གང་ཅི་ཞུས་པ་ནང་བཞིན་གནས་ལ་བྱིན་གྱིས་བརླབས་པའི་སྒོ་ནས་འབུམ་འགྱུར་དུ་འགྲོ་གི་ཡོད་ན་དུས་གཅིག་བྱིན་གྱིས་བརླབས་པའི་སྒོ་ནས་འབུམ་འགྱུར་དུ་འགྲོ་ཡ་གཅིག་དེ་འདྲའི་ཅིག་བསམ་བློ་བཏང་པའི་སྒོ་ནས་སོ་སོའི་ཀུན་སློང་ཁྱད་པར་ཅན་བསམ་བློ་བཏང་ནས་དེ་བྱས་པ་ཡིན་ན་དམིགས་བསལ་གྱི་ཡང་དགེ་བ་བསགས་ཡ་ལ་ཡང་དེ་སྤྲོ་སྣང་དང་དམིགས་བསལ་གྱི་དེ་ལ་ཅིག་འདུན་པ་དང་སེམས་ཤུགས་ཁྱད་པར་ཅིག་སྐྱེ་ཡ་ཅིག་འདུག་ཨང་། དེའི་དབང་གིས་ཀྱང་ཡང་འདི་འདྲའི་གི་འབུམ་ཕྲག་མང་པོ་འགྱུར་ཐུབ་ཡ་ཅིག་ཡང་དགེ་བ་འབུམ་འགྱུར་དུ་འགྱུར་བ་ཙམ་མ་ཟད་ཡང་སྡིག་པ་བསགས་པ་ཡིན་ན་ཡང་འབུམ་འགྱུར་དུ་འགྱུར་ཐུབ་ཡ་འགྱུར་འགྲོ་ཡ་གི་གནས་འདྲ་བོ་ཅིག་ཆགས་ཡོད་དུས་ཙ་ནས་ཨ་ནི་འདི་འདྲའི་སྐབས་ལ་ཡང་དེ་སྡིག་པ་མ་བསགས་དགེ་བ་སྒྲུབ་དགོས་ཀྱི་རེད་ཟེར་ཡ་ཅིག་ནམ་ཞག་རྒྱུན་དུ་ནས་སྡིག་སྤོང་དགེ་སྒྲུབ་འདི་གས་རྣམ་པར་དག་པ་བྱེད་ཐུབ་ན་ཁེ་བཟང་ཆེན་པོ་ཅིག་རེད། གལ་སྲིད་དེ་དུས་ཙ་ནས་ནམ་རྒྱུན་ཏོག་ཙམ་ལྷུང་ཡང་སྒོར་ཆ་ཉེས་ཅན་པ་ཡིན་ནའི་དེ་དུས་དམ་འཛིན་བྱེད་ཐུབ་ན་གོ་སྐབས་ཡོད་པའི་སྐབས་ལ་ཡང་དེ་སྒྲུབ་བཞག་པ་དེ་གཞན་དང་མ་འདྲ་བའི་དགེ་བ་ཅིག་ཡོང་གི་རེད། ཨོ་ད་དེ་འདྲའི་ད་ཕ་མའི་དྲིན་ལན་ཡང་གསབ་ཡ་དང་དུས་ཚོད་སྤྲད་དེ་གི་དེ་ཨ་ནི་རྒྱུན་དུ་རང་ནས་བཀའ་དྲིན་དྲན་ཡ་ཅིག་ང་ཚོ་ནང་ཆོས་ཀྱི་ཐོག་ནས་བཤད་ན་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ་སྙིང་རྗེ་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ཟེར་རོ། ཡང་མིན་ན། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཡག་གི་བདག་གཞན་མཉམ་བརྗེའི་བློས་དྲངས་ནས་བྱང་ཆུབ་སེམས་སྐྱེ་སྟངས། འོ་འདུག་ཟེར་ཙ་ནས་མདོར་ན། ཨ་ནི་ཕ་མ་མ་ཡུམ་ དེ་འདྲས་ཀྱི་དྲིན་ཆེ་བའི་མི་ལ་ཡང་དེ་དྲིན་གཟོ་དགོས་ཡ་དེ། ད་འཇིག་རྟེན་འདི་ཕྱོགས་ཀྱི་ཡ་རབས་བཟང་པོའི་འགྲོ་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨོ་དེ་ཡིན་དུས་ཙང་ནས་དེ་གའི་དེ་ཡང་ངས་ད་ལྟ་དེ་ལ་ཡ་དེ་ཕ་མའི་བཀའ་དྲིན་དྲན་ཡ་དེ་ཚོའི་གྲས་དེ་ད་ལྟ་ལྷ་བབས་དུས་ཆེན་ནས་དམིགས་བསལ་གྱི་དྲན་དགོས་ཡ་གི་གནད་འགག་ཅིག་དེ་ལ་ཡ་དེ་འདུག་ཞུ་དགོས་ཡ་རྒྱུ་མཚན་དེ་དེ་རེད། ད་དུས་ཆེན་གསུམ་གསུམ་དང་དེ་ཚོའི་གྲས་དེ་གི་དེ་ཨ་ནི་ད་ཅི་ཞུས་པ་ནང་བཞིན་རེད། སོ་སོས་སོ་སོ་ཡང་ལྷ་བབས་དུས་ཆེན་སང་ཉིན་འདྲ་བོ་ཡིན་དུས་ཙང་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདྲ་ལེན་རེད་བ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ཉི་མ་གཅིག་གི་སྡོམ་པ་རེད་བ། ད་སང་ཉིན་ཞོགས་པའི་ཆུ་ཚོད་5་པ་ཙམ་ནས་བཞེངས། ཨ་ནི་མཆོད་པ་ཕུལ་ཡ་དང་ཕྱག་འཚལ་ཡ་དང་དེ་གས་བྱས། སྔོན་མ་རྩ་བའི་བླ་མ་མཆོག་གི་སྐུ་མདུན་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་གཅིག་ཞུས་ཚར་ཡོད་ན་ནི་ད་ལྟ་རྟེན་གྱི་དྲུང་ནས་སྐུ་གསུང་ཐུགས་རྟེན་གྱི་མདུན་ནས་བཞེས་ན་འགྲིག་གི་ཡོད་རེད། ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདི་ནི་ཚིག་མང་པོ་འདི་འདྲ་ད་དེ་འདྲ་གང་ཡོད་མ་རེད། ཨ་ནི་འདི་ནང་ལ་ཡ་དེ་སྡོམ་པ་སྲུང་ཡ་དེ་གི་དེ་ཡན་ལག་བརྒྱད་རེད། འོ་ད་དེ་འདྲ་ཅིག་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་གི་དེ་ངས་སྲུང་གི་ཡིན། མདོ་ཚོད་ཀྱི་ཆོ་ག་ཁོ་རང་གི་ཚིག་ནང་ལ་ཡ་དེ་དེ་གི་དེ་ཡོད་རེད། ཡང་གལ་སྲིད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདྲ་ཅིག་ལེན་པ་ཡིན་ན། ལྷ་བབས་དུས་ཆེན་གྱི་དུས་ཆེན་ཡིན་པའི་དགེ་བ་ཁྱད་པར་ཅན་འགྲོ་ཡ་གཅིག་བྱས། དེ་སྒང་ལ་སོ་སོས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་དུས་ཙང་ནས་སྐྱབས་འགྲོ་བྱེད་ཀྱི་རེད། དེ་གི་དགེ་བ་ཁྱད་པར་ཅན་གཅིག་བྱས། དེ་སྒང་ལ་ཡང་དེ་བྱང་ཆུབ་སེམས་དཔའི་ད་ཐེག་པ་ཆེན་པོའི་གསོ་སྦྱོང་གི་སྡོམ་པ་ཡིན་ཙང་ནས་ཐེག་པ་ཆེན་པོའི་ཨ་ནི་སྡོམ་པ་གཅིག་ལེན་གྱི་ཡོད་རེད་བ། འོ་དེ་ཙང་གཅིག་བྱས་དུས་ད་རང་གིས་རང་ལ་ཡང་དེ་སྒང་ལ་ཨ་ནི་དགེ་བ་འབུམ་འགྱུར་དུ་འགྲོ་ཡག་གི་ཁྱད་པར་ཅན་དེ་ཡང་གསུམ་འཛོམས་དང་བཞི་འཛོམས་དང་ལྔ་འཛོམས་དེ་འདྲ་བཟོ་ཡ་འདུག་ད་ལྟ་རེ་བ་ཡིན་ནའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཕྱོགས་སྡེ་ཁག་ནང་ལ་ཕྱོགས་འདྲའི་སྡེ་ཚན་ནང་ལ་དེ་འདྲའི་གི་དམིགས་བསལ་གྱི་ཆོས་ཀྱི་བྱེད་སྒོ་རྣམ་གསུམ་སྒྲུབ་པ་ཉམས་ལེན་གནང་མཁན་མང་པོ་ཡོད་རེད། རེད་བ། སྒྲུབ་པ་ཚོགས་མཁན་མང་པོ་ཡོད་རེད། ད་ལྟ་དེ་བཞུགས་སྒར་འདྲ་བོ་ཡིན་ནའི་རྩེ་རྣམ་རྒྱལ་གྲྭ་ཚང་། ད་ལྟ་རྣམ་རྒྱལ་གྲྭ་ཚང་བཞུགས་སྒར་རྣམ་རྒྱལ་གྲྭ་ཚང་ལ་ཡང་ད་ཅི་རོབ་ཙམ་ཞུས་ཡིན་པ། ད་རེས་ཀྱི་དགུ་པ་ལྷ་བབས་དུས་ཆེན་གྱི་དུས་ཚོད་འདི་ག་རེ་འཁེལ་གྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་འཇིགས་བྱེད་ཀྱི་ཆོ་ག་དང་འབྲེལ་བའི་སྒོ་ནས་ཨ་ནི་རབ་གནས་དགེ་ལེགས་བྱམས་པའི་ཟེར་ཡ་དེ། རབ་གནས་ཆེ་ཤོས་གནང་ཡག་གི་དུས་ཚོད་དེ་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ནས་སྒྲུབ་ཡ་དེ་འོ་དེ་འདྲས་ཅིག་ལ་འཁེལ་གྱི་ཡོད་རེད། ནམ་རྒྱུན་ནས་དགུ་པ་ལྷ་བབས་དུས་ཆེན་ལ་ཡ་དེ་རབ་གནས་དགེ་ལེགས་བྱམས་པའི་དེ་དང་ཨ་ནི་འཇིགས་བྱེད་ཀྱི་སྒྲུབ་མཆོད་ཆེན་མོ་དེ་འཁེལ་གྱི་ཡོད་རེད། ས་ག་ཟླ་བའི་ནང་ལ་ཡང་དེ་གསང་བ་འདུས་པའི་སྒྲུབ་མཆོད་ཆེན་མོ་འཁེལ་གྱི་ཡོད་རེད། ཨ་ནི་དྲུག་པ་ཚེས་4་ལ་བདེ་མཆོག་གི་སྒྲུབ་མཆོད་ཆེན་མོ་འཁེལ་གྱི་ཡོད་རེད། ཆོ་འཕྲུལ་དུས་ཆེན་ལ་སྨོན་ལམ་ཆེན་མོ་དེ་ཚོགས་ཀྱི་ཡོད་རེད་བ། ཨ་ནི་བོད་ཟླ་གསུམ་པའི་ནང་ལ་དུས་འཁོར་གྱི་སྒྲུབ་མཆོད་དེ་འཁེལ་གྱི་ཡོད་རེད། དེ་འདྲའི་སྐབས་ལ་ཡང་དེ་སོ་སོ་རང་གི་སྒྲུབ་མཆོད་དངོས་སུ་རང་ཚོགས་ཀྱི་མེད་པ་ཡིན་ནའི། ཡ་ད་དགེ་འདུན་པ་རྣམ་པ་ཚོས་དེ་འདྲའི་ཅིག་ཚོགས་ཀྱི་ཡོད་བསམ་པའི་ཐོག་ནས་ཨ་ནི་སྐོར་ར་ཅིག་བསྐོར་ན་འདྲ། ཡང་ཐུགས་སྨོན་སོ་སོ་ག་བ་རྒྱང་རིང་དུ་ག་བ་ཡིན་ནའི་ཐུགས་སྨོན་གནང་བཞག་ན། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། ཀུན་ཏུ་ཐོགས་མེད་གཟིགས་པར་ལྡན་གསུངས་པ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་མི་ཡུལ་ལ་ཡང་དེ་བཞུགས་དུས་ཡུམ་སྒྱུ་མ་ལྷ་མཛེས་ལྷ་ཡུལ་ལ་གཟིགས་པ་འཁྲུངས་པ་དེ་གའི་དེ་གཟིགས་ནས་ཕེབས་གནང་འདུག་འོ་དེ་ཡིན་ཙང་ནས་ང་ཚོས་ངའི་ནང་ལ་བསྡད་སྡོད་དུས་ཙང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཁོ་རང་ཚོས་མཁྱེན་གྱི་ཡོད་ན་མེད་ན་བསམ་པ་དེ་འདྲ་གནང་དགོས་ཡ་མེད་པ་རེད། སོ་སོས་དད་པ་བྱས་ན། ཨ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་དེ་གི་དེ་དངོས་སུ་རང་ད་ག་རང་ལ་ཕེབས་ནས་བྱིན་གྱིས་བརླབས་པ་དེ་འདྲ་ཡོང་ཐུབ་ཀྱི་རེད། བྱས་ཙང་དོན་དག་སྙིང་པོ་དེ་དུས་ཆེན་ཁྱད་པར་ཅན་ཡིན་པ་དེ་ག་དེ་སོ་སོས་དྲན་པ་ཅིག་དེ་སྒང་ལ་ཡང་དེ་དུས་ཆེན་དེ་སྒང་ལ་ད་དུང་ཡང་རང་གི་སྡོམ་པ་ལེན་ནས་ཨ་ནི་སྡོམ་པའི་མཆོག་ཏུ་འགྲོ་བ་ཅིག་ཨ་ནི་ཡན་ལག་བདུན་པ་ལ་སོགས་པ་སོ་སོའི་ཁ་འདོན་དགེ་སྦྱོར་ག་ཚད་ཅིག་ཡིན་ན་བྱས། བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་ཀློག་ཡག་གཙོ་བོ་དེ་ག་དེ་སྐུ་མདུན་ཡིད་བཞིན་ནོར་བུས་གསུང་ཡག་དེ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ང་ནང་པ་སངས་རྒྱས་པ་ཡིན་ལབ་པ་ཙམ་གྱིས་ཕན་གྱི་མ་རེད། གཅིག་ནང་པའི་སངས་རྒྱས་ཆོས་དགེ་འདུན་དེ་གི་ག་འདྲས་བྱས་ནས་བྱུང་འདུག་གས། དེ་ལ་ཡང་ཨ་ནི་དེ་ལྟ་གྲུབ་ཀྱི་གཞུང་འདྲ་བོ་དེ་ཚོ་ཏོག་ཙམ་ཀློག་བྱས་ནས་རེད་བ། འོ་ད་དེ་ཚོའི་ནང་ནས་ཨ་ནི་བདེན་པ་གཉིས་ཟེར་ཡ་དེ་ཚོ་ག་འདྲས་ཅིག་རེད། ཨ་ནི་སྡུག་བསྔལ་བདེན་པ་ཟེར་ཡ་ག་འདྲས་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ནས་གལ་ཆེན་པོ་ཞིག་གསུངས་ཤག་སྡུག་བསྔལ་དེ་གའི་དེ་འདོར་དགོས་ན་ཨ་ནི་རྒྱུ་ལས་དང་ཉོན་མོངས་ཀུན་འབྱུང་བདེན་པ་དེ་སྤང་དགོས་རེད། དེ་སྤངས་ན་འགོག་པའི་བདེན་པ་ཐོབ་ཀྱི་རེད། ཨ་ནི་དེ་སྤོང་བར་བྱེད་པ་ལ་ཡང་དེ་ལམ་ད་ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་རྒྱུད་ལ་སྐྱེ་དགོས་ཀྱི་འདུག་ཟེར་ནས་དེས་དྲངས་པའི་མཐོང་ལམ་ཐོབ་ཡོང་དུས་ལམ་བདེན་ཐོབ་པ་བྱེད། འོ་འདུག་ཟེར་ཤག་དེ་ཚོ་གི་གནས་ཚུལ་དེ་དཔེ་རུ་ཆ་བཞག་ན་མི་ནད་པ་གཅིག་གིས་སོ་སོའི་ན་ཚ་ངོས་བཟུང་། ཨ་ནི་ན་ཚ་དེ་ག་ནས་བྱུང་བའི་རྒྱུ་དེ་བརྟག་དཔྱད་བྱས། སྨན་ཁང་ལ་བསྟེན། སྨན་པ་གཅིག་ལ་གཏུགས། སྨན་པའི་ངག་བཞིན་ཉན། སྨན་ཟས། ནད་གཡོག་གི་བསླབ་བྱ་ལ་ཉན། ཨ་ནི་ན་ཚ་དྲག་པ་དེ་ང་ཚོ་མིག་མཐོང་ཡ་ཡོད་པ་ཅིག་རེད་བ། འཛམ་བུ་གླིང་འདི་སྒང་ལ་སྨན་ཁང་རྒྱག་དགོས་ཡ་དེ་ན་ཚ་དྲག་རྒྱུ་ཡོད་ན་ཨ་ནི་སྨན་ཁང་རྒྱབ་སྨན་ཟོས་རེད་བ། ན་ཚ་དྲག་རྒྱུ་མེད་ན་སྨན་ཁང་རྒྱག་དགོས་ཡ་དང་སྨན་པ་བཙུགས་དགོས་ཡ་གང་ཡོད་མ་རེད་བ། བྱས་ཙང་ཕྱིའི་ལུས་ཀྱི་ན་ཚ་ལ་ཡ་དེ་འདྲ་ཡིན་ན་ནང་སེམས་ཀྱི་ན་ཚ་དེ་ཉོན་མོངས་དུག་གསུམ་གྱི་ན་ཚ་དེ་ཚོ་རེད། དེ་གས་དེ་ཡང་ཨ་ནི་སྨན་ཁང་དེ་ནང་ཆོས་ཀྱི་ད་ལྟ་བ་དང་གྲུབ་མཐའ་དང་དེ་ཚོའི་གྲས་དེ་གས་དེ་ནང་ཆོས་ཀྱི་སྨན་ཁང་འདྲ་བ་དེ་དེ་ཡིན་པ་རེད། སྨན་པ་མཁས་པ་དེ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཤིང་རྟ་ཆེན་པོ་རྣམ་པ་གཉིས་དང་ད་པཎྜི་ཏ་17དང་ད་ད་ལྟའི་བླ་མ་ད་དངོས་གནས་ཚད་ཐུབ་ཀྱི་སྐྱེས་བུ་དམ་པ་དེ་གས་དེ་སྨན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ནི་སྨན་འདྲ་བོ་དེ་དེ་དག་གིས་གསུངས་བཞག་པའི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་འགོག་བདེན་དང་ལམ་བདེན་ད་གཙོ་བོར་ཆོས་དཀོན་མཆོག་དེ་རེད། དེའི་ནང་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་དེ་བརྡར་བཏགས་པའི་ཆོས་དཀོན་མཆོག་ཟེར་དེ་ཡིན་པ་རེད། དེ་སྨན་འདྲ་བོ་བྱས། སོ་སོས་སྨན་ཟས་ནས་ན་ཚ་དྲག་དགོས་པ་ནང་བཞིན་ཆོས་དེ་སོ་སོས་ལག་ལེན་བཀལ། སངས་རྒྱས་ཀྱིས་གསུངས་བཞག་པ་དེ་ང་ལ་གསུང་གི་འདུག་བསམ་བསམ་བྱས་ནས་ལག་ལེན་བཀལ་ཡ། འདི་གས་འདི་ཅི་ཤེས་ཀྱི་མི་འདུག་ན་ཨ་ནི། ད་ལྟ་ནད་པ་ཁ་ཤས་ཀྱིས་སོ་སོའི་སྨན་ཟ་སྟངས་དང་དེ་ཚོའི་གྲས་དེ་གས་དེ་འཁྲུག་འགྲོ་ཡ་དེ་ཚོ་སྨན་ནད་གཡོག་ལ་ཁྲིད་ཀྱི་རེད་བ། འོ་དེ་ནང་བཞིན་ཨ་ནི་གྲོགས་འཕགས་པའི་དགེ་འདུན་དཀོན་མཆོག་ལ་ཡ་དེ་ད་ཁ་མིག་ཡར་ལྟ་བྱས་ནས་བལྟས་ནས་འོ་དུ། རྒྱུད་མ་སྨིན་པ་ནས་སྨིན་པ་བྱས། སྨིན་པ་ནས་གྲོལ་བའི་ལམ་ལ་འགྲོ་སྟངས་ཀྱི་རིམ་པ་འདི་འདུག་སེ་རེད། འོ་འདི་ཅིག་ཞུ་ཡ་ཡིན། ད་འདི་ནས་དྲི་བ་ཡོད་པས། བཀའ་འདྲི་ཡོད་ན་གཅིག་གསུངས་ན་ནི་འདི་ནས་བཞག་མི་འགྲོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་དྲི་བ་འདི་ཡིན་ར། འདི་དྲི་བ་འདི་སྔོན་མ་བདུད་ལྷས་བྱིན་གྱིས་སྟོན་པ་ལ་བཀོད་ལ་ཟེར་ད་ག་རང་དུ་མ་རེད། འདི་ཝར་ཤིན་ང་རང་གི་ད་འོ་འདི་ནི་བྱུང་རྒྱུ་ར། བདུད་ལྷས་བྱིན་གྱིས་སྟོན་པ་ལ་དྲི་བ་ག་ཚོད་ནས་ཅིག་བཀོད་ཡོང་ང་འདི་འདྲ་ཞིག་མཐོང་སོང་ར། ཨ་ནི་འོ་འདི་གང་ནས་ཅིག་མཐོང་སོང་ར། ཨ་ནི་འདི་ནི་བྱུང་རྒྱུ་འགྲོ་ར། ད་ངའི་དྲི་བ་འདི་ག་རེ་ཡིན་ན། ཏོག་ཙམ་ཐག་རིང་ཙམ་བཞག་དང་ཅི་ར། མའིག་འདི་ཏོག་ཙམ་ཐག་རིང་ཙམ། འོ་དེ། ལོ་ལོ། གསུང་རོགས་གནང་། ཡང་དགོངས་ཞུ་ན་བདུད་ལྷས་བྱིན་གྱིས་སྟོན་པ་ལ་དྲི་བ་བཀོད་རྒྱུ་ཁ་ཤས་ཤིག་འདུག་ར། བདུད་ལྷས་བྱིན་གྱིས་སྟོན་པ་བཅོམ་ལྡན་འདས་ལ་དྲི་བ་བཀོད་རྒྱུ་ཁ་ཤས་ཤིག་འདུག་འོ་དེ་ནི་ད་ནི་ཨ་ནི་ང་རང་སྒེར་ནས་དྲི་བ་ཅིག་this drive ལབ་པ་ར་ཨིན་ཇི་སྐད་ནང་། འོ་དེ་ནི་བྱུང་རྒྱུ་འགྲོ་ཞིག་ར། ད་ང་རང་བསམ་སྟངས་བྱུང་རྒྱུ་ནི་མ་རེད་ཡ། དྲི་བ་དེ་གཙོ་བོ་ངས་ནི་བཀོད་རྒྱུ་ར། དྲི་བ་དེ་ག་རེ་ལབ་ན། ང་རང་ད་དྲི་བ་དེ་ག་རེ་ལབ་ན། ང་ཚོ་འཁོར་བ་ལབ་ཡ་དེ་ཐོག་མ་མཐའ་མ་ཡོད་རེད་མཐའ་མ་ཡོད་མ་རེད་ལབ་ཡ་དེ་ཡིན་ར། འཁོར་བ་ལ་ཐོག་མ་མཐའ་མ་ཡོད་རེད་མཐའ་མ་ཡོད་མ་རེད། གལ་སྲིད་མཐའ་མ་ཡོད་མ་རེད་ལབ་ན། མཐའ་མ་ཡོད་རེད་ལབ་ན་ཐོག་མ་དགོས་ཀྱི་ར། ཐོག་མ་ཡོད་ན་ར་ཨ་ནི་ཐོག་མ་སྔོན་ལ་ག་རེ་ཡོད་རེད་ཟེར་ར། གལ་སྲིད་མཐའ་མ་ཡོད་མ་རེད་ལབ་ན་ར། མཐའ་མ་ཡོད་མ་རེད་ལབ་ན་ང་ཚོ་འགྲོ་བ་རིགས་དྲུག་ཚང་མ་ཡིས་ག་ཚོད་དཀའ་ལས་བརྒྱབ་ན་ར། ཚང་མ་སངས་རྒྱས་ཐུབ་མ་ར། ཁོ་རང་ཅིག་ལྷག་པ་ཁེལ་བ་ར། དྲི་བ་ད་ག་རང་ཡིན། ཐུགས་རྗེ་གནང་། ལོ་ལོ་སོ། ཡ་ཡ། ཨ་ནི་ང་རང་ཚོའི་དྲི་བ་དེ་ཡང་ད་དེ་ལྟ་གྲུབ་དང་ད་ཏོག་ཙམ་འབྲེལ་བ་ཡོད་བསྡད་པའི་དྲི་བ་ཆགས་བསྡད་ཡོད་རེད། དེ་ཡང་གནད་འགག་ཆེན་པོ་འདུག་ད་ང་ཚོ་འཁོར་བ་ཟེར་ཡ་ཅིག་ཡོད་རེད་བ། འཁོར་བ་ཟེར་ཡ་དེ་ཨ་ནི་ག་འདྲ་བྱས་ནས་ད་ངོ་བོ་ག་འདྲ་ཅིག་བཞག་དགོས་རེད་ཟེར་ཡ་ད་གནད་འགག་དེ་དེ་རེད། ཨ་ནི་འཁོར་བའི་ཐོག་མའི་མཐའ་ཡོད་རེད་ཡོད་མ་རེད། ཐོག་མའི་མཐའ་མེད་ན་ཨ་ནི་མཐའ་མའི་མཐའ་དེ་ག་དེ་ཡོང་ཤེས་མ་རེད་བ། མཐའ་མའི་མཐའ་མེད་ན་ཨ་ནི་ཐར་པ་ག་འདྲ་བྱས་ནས་ཐོབ་ཀྱི་རེད། འོ་ད་དེ་འདྲའི་གི་དྲི་བ་དེ་ད་ལྷས་བྱིན་གྱིས་སངས་རྒྱས་ལ་ཡང་དེ་བཀའ་འདྲི་ཞུས་པ་དང་དེ་འདྲས་ནས་འཕྲོས་ནས་བྱུང་སོང་གསུངས་པ་དེ་རེད་བ། འདི་རེད། དེ་གནད་འགག་ཞེ་དྲག་འདུག་ད་ཚོད་འདྲས་དེ་གི་དེ་ད་ནང་པའི་གྲུབ་མཐའ་མ་ཡིན་པའི་ཕྱི་རོལ་པའི་གྲུབ་མཐའ་དེ་ཚོའི་ནང་ལ་ཐར་པ་ཟེར་མཁན་ཅིག་ཡོད་རེད། ཐར་པ་ཟེར་དེ་ག་འདྲ་ཅིག་ལ་ཡོད་རེད་ཟེར་ན་གནས་འདྲ་བོ་ཅིག་རེད་བ། ཐར་པ་ཟེར་དུས་ཙང་ནས་ཁ་ཤས་དམྱལ་བ་ཡི་དྭགས་དུད་འགྲོ་ནས་ཐར་ནས་མི་ལུས་འདྲ་བོ་ཅིག་ཐོབ་སོང་ན་ཐར་པ་རེད། དེ་ནས་ཤི་ནས་ཡང་དམྱལ་བ་ཡི་དྭགས་དུད་འགྲོར་སྐྱེ་གི་སོང་། འོ་དེ་སྐྱེ་གི་རེད། ཐར་པ་ཟེར་དེ་ཡོད་དུ་ཡོད་རེད་དེ། བརྟན་པོ་གང་ཡོད་མ་རེད། ཡང་བསྐྱར་ཡང་བསྐྱར་འགྱུར་འགྲོ་ཡ་དེ་འདྲ་ཡོད་རེད། ཡང་རིགས་གཅིག་དེ་འདྲ་བཤད་ཀྱི་ཡོད་རེད་བ། རིགས་གཅིག་གིས་གདུགས་དཀར་པོ་ཁ་གྱེན་ལ་ལངས་རྒྱུ་འདྲ་བོ་ཅིག་ཡོད་རེད། དེ་ནང་སླེབས་སོང་ན་འོ་དེ་ཐར་པ་ཐོབ་པ་རེད། ཡང་གནས་འདྲ་བོ་ཅིག་ལ་བཞག་ཅིག་ཡོད་རེད། ནང་པ་སངས་རྒྱས་པའི་ཐར་པ་དེ་དེ་འདྲ་རེད་པས་ཟེར་ན་མ་རེད། ནང་པ་སངས་རྒྱས་པའི་ཐར་པ་ཟེར་ཡ་དེ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་གསུངས་པ་ནང་བཞིན་ལས་དང་ཉོན་མོངས་ཟད་པའི་མཐར། ཐར་པ་ངོ་མ་དེ་སེམས་སྟེང་ལ་ཐོབ་ཡ་དེ་ཡིན། ཐར་མ་བཅུག་གཉིས་ག་རེ། འཁོར་བ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱས། ལས་སུས་བཟོས་རེད། ཉོན་མོངས་ཀྱིས་བཟོས་རེད། ཉོན་མོངས་ཀྱི་རྩ་བ་མ་རིག་པ་ལ་ཐུག་བསྡད་ཡོད་རེད། ད་མ་རིག་པ་མེད་པ་བཟོས་ན་འཁོར་བ་འཕེན་བྱེད་ཀྱི་ལས་དེ་འགག་འགྲོ་གི་རེད། ལས་དང་ཉོན་མོངས་ཟད་སོང་ན་ཟད་པའི་དེ་ལ་ཐར་པ་ཟེར་དེ་རེད། ད་ཅི་ཞུ་ཡག་གི་རེད་བ། ཀུན་འབྱུང་བདེན་པ་ཟད་སོང་ན་སྡུག་བསྔལ་བདེན་པ་འགག་པ་རེད། སྡུག་བསྔལ་བདེན་པ་འགག་པ་དེ་ལ་འགོག་པའི་བདེན་པ་ཟེར་ན་འདྲ་ཐར་པ་ཟེར་ན་དེ་རེད། འོ་འདུག་སེ་བྱས་ནས་ བཞག་གི་ཡོད་པ་བྱས་འདུག་ཟེར་བ། ད་དེ་འདྲ་ཡིན་དུས་ཙང་ནས་བྱས་ན། ད་ཡང་ཐར་པ་ཟེར་དེ་ལ་ཡང་དེ་འདྲའི་གི་འཁོར་བའི་ཐོག་མའི་མཐའ་ཡོད་རེད། མཐའ་མའི་ཁ་ས་འཁོར་བ་ཁོ་རང་ངོ་བོ་བཞག་དུས་ཙང་ནས་དེ་སྙིང་རྗེ་པོ་ཞིག་འདུག་དེ་ནས་བོད་ཡུལ་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་དེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ད་མཁན་ཆེན་ཞི་བ་འཚོ་ནས་སློབ་དཔོན་པདྨ་འབྱུང་གནས་ནས་འོ་ད་དེ་ནས་ཆོས་རྒྱལ་བཀའ་དྲིན་ཅན་དང་སློབ་དཔོན་བཀའ་དྲིན་ཅན་དེ་ག་གི་ཆོས་རྨང་གཞི་དེ་ག་དེ་བཙུགས་གནང་བ་རེད་བ། ཡང་བར་དུ་ལ་ཡང་དེ་ཡང་བོད་ལ་ཡང་དེ་ཆོས་ཀྱི་ནང་ལོགས་ལ་ཡང་དེ་ནང་པ་ཕན་ཚུན་ཏེ་ལྟ་བ་མི་འདྲ་བ་བྱུང་། ལྟ་བ་མི་འདྲ་བ་ཡོང་པའི་སྐབས་ལ་ཡང་དེ་ད་དེ་ལ་ཨ་ནི་མཁན་ཆེན་ཞི་བ་འཚོས་ལུང་བསྟན་གནང་བ་ནང་བཞིན་ཨ་ནི་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ཤོག་ངའི་སློབ་མ་ཀ་མ་ལ་ཤཱི་ལ། ད་ལྟ་སྒོམ་རིམ་བར་ད་ཐོག་མཐའ་བར་གསུམ་བརྩམས་གནང་མཁན་དེ་རེད། འོ་དེ་བོད་ལ་ཕེབས་རེད་བ། དེ་དུས་ཙམ་ནས་ཆོས་རྒྱལ་རྣམ་པ་ཚོས་རྒྱ་གར་ནས་པཎྜི་ཏ་ཡིན་ཟེར་ཚད་ལ་གདན་འདྲེན་ཞུ་མེད་ཡིན་པ་རེད། ཚད་ཐུབ་ཀྱི་པཎྜི་ཏ་དེ་འདྲ་གདན་འདྲེན་ཞུས། བོད་ལ་ཡང་དེ་ཕེབས་ན་བོད་ལ་ཕེབས་དུས་ཧ་ཤང་མ་ཧཱ་ཡ་ན་ཟེར་དེ་གི་ཨ་ནི་ལས་དང་ཉོན་མོངས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དགེ་བའི་རྣམ་རྟོག་དང་མི་དགེ་བའི་རྣམ་རྟོག་གང་ག་ལོ་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་རེད། ད་དགེ་བ་དང་མི་དགེ་བ་གང་ཡང་མ་གོ་བ་ཅིག་ཅི་ཡང་ཡིད་ལ་མི་བྱེད་པ་བྱུང་སོང་ན་ཐར་པ་ཐོབ་པ་རེད། རྣམ་རྟོག་རྙིང་པ་དེ་གི་འཕྲོ་བཅད། རྣམ་རྟོག་གསར་པ་མ་སྐྱེས་པ་ཆགས་སོང་ན་ཐར་པ་ཐོབ་པ་རེད། ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་ལམ་གཉིས་དེ་འདྲ་བྱུང་བ་རེད། དེ་དུས་ཀ་མ་ལ་ཤཱི་ལ་ཕེབས་ནས་ཨ་ནི་ད་འདི་ལུང་དང་རིགས་པ་མང་པོ་ད་སྒྲུབ་བྱེད་དེ་གི་བཏང་ནས་ད་བོད་ལ་ཡང་དེ་ནང་པའི་བསྟན་པ་དེ་ཞེ་པོ་ཅིག་བཙུགས་གནང་རེད་བ། སྔར་ཡོད་བཤད་པ་དེ་སླར་ཡང་གསལ་པོ་ཅིག་བཟོས་གནང་ཅིག་དེ་རེད། དེ་དུས་ངས་ད་ལྟ་ག་རེ་ཞུ་དགོས་རེད་ཟེར་ན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་གནང་རེད་བ། ཕེབས་དུས་ཙམ་ནས་གདན་འདྲེན་ཞུ་མཁན་གྱིས་ཞུས་ནས་དེ་ས་མཚམས་དེ་ལ་ཕེབས་དུས་ཙམ་ནས་ཆུ་གཅིག་གི་ཕ་རི་ཚུ་རི་ཡོད་པའི་སྐབས་ལ་བོད་ཀྱི་བོད་དོན་རྣམས་ཀྱིས་ཕེབས་བསུ་ཞུས་རེད་བ། ནི་ཧ་ཤང་ཡང་ཕེབས་ཡོད་རེད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་ཨ་ནི་ད་ཆོས་ལོག་པ་སྤེལ་མཁན་འདྲ་བོ་དེ་ད་འདི་དེ་ཧ་ཤང་ཕ་གི་རེད་ཟེར་ནས། ཨོ་ད་ངས་ཁོ་རང་གི་རིག་པ་འདི་ཁས་ལེན་གྱི་འདུག་གས་ལྟ་གི་ཡིན་གསུངས་པ་རེད། ཨ་ནི་ཆང་ཁ་ཅིག་བཙུགས་རྗེས་ཕེབས་མི་འགྲོ། ཁ་རྒྱུག་ཅིག་བཙུགས་རྗེས་ཕེབས་དུས་ཙམ་ནས་དེ་ནང་ལ་སློབ་དཔོན་ཀ་མ་ལ་ཤཱི་ལས་ཁ་རྒྱུག་འདི་འདུག་ཟེར་ནས་དབུ་ལ་སྐོར་ར་ལན་གསུམ་བརྒྱབ་ས་ལ་ཅིག་བཙུགས་གནང་བ་རེད་ཅེས། དེ་ཙམ་ནས་ཧ་ཤང་ཡོད་རེད། ཧ་ཤང་ཕ་གི་ཆུ་ཕ་རི་ལ་ཡོད་རེད། དེ་ཙམ་ཧ་ཤང་གི་གཟན་འདི་འདུག་ཟེར་ནས་མཇུག་སྐོར་ལ་གོན་བྱས་དེ་བྱས་དུས་སློབ་དཔོན་ཀ་མ་ལ་ཤཱི་ལས་ཡ་ཡ་ད་ཧ་ཤང་འདི་བྱས་ནས་རིག་པ་ཁས་ལེན་མཁན་ཅིག་རེད་ཤག་བྱས་ན་ང་བོད་ལ་ཕེབས་ན་ཕར་ཏན་ཏན་ཕན་ཐོགས་ཡོང་གི་རེད་གསུངས་ནས། རིག་པ་ཁས་མ་ལེན་ན་ད་ཁག་པོ་ཡོད་རེད་བ། ད་ལྟ་བ་མཁྲེགས་པོ་ཤུགས་ཟིན་དུས་དུས་ཙམ་ནི་ཕར་ལས་ལབ་མ་ཐུབ་ཚུར་ལས་ལབ་ན་མ་ཉན། ཨ་ནི་ག་བ་ཡིན་ན་མཁྲེགས་པོ་མཁྲེགས་པོར་བྱས་བྱས་པའི་རྡོག་འགྲོ་ཆ་དེ་ནི་ཡོང་གི་མི་འདུག་ཨང་། གཅིག་གིས་བཤད་གཉིས་ཀྱིས་ཉན་བྱེད་མཁན་བྱུང་ན་ཨ་ནི་ཕན་ཐོགས་ཡོད་པ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་སློབ་དཔོན་ཀ་མ་ལ་ཤཱི་ལ་ངས་ཕེབས་ཡོང་། ཨ་ནི་རྗེས་ལ་ཕེབས་བྱས་ཧ་ཤང་དང་བཀའ་འདྲི་གནང་། ཨ་ནི་ཕར་ཚུར་རྒྱལ་པོ་དཀྱིལ་ལ་བཞུགས། དྲང་པོ་དྲང་བཞག་བྱས་ནས་ཨ་ནི་ཕྱོགས་གཅིག་ལ་ཧ་ཤང་བཞག་ཕྱོགས་གཅིག་ལ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བྱས་བྱས་ཁོ་རང་ཚོ་སངས་རྒྱས་ཀྱི་གསུང་རབ་དཔང་པོར་བཞག་ནས་ཨ་ནི་ཆོས་ཀྱི་བགྲོ་གླེང་གནང་། ཨ་ནི་ཧ་ཤང་ཤོར། ཧ་ཤང་རྒྱ་ནག་ལོག་འོ་དེ་བྱས་ར། ད་རྗེས་ལ་ཡང་དེ་ག་འདྲ་ཞུས་ར། ཧ་ཤང་དེ་ཙང་སློབ་དཔོན་ཀ་མ་ལ་ཤཱི་ལ་འདི་འདྲས་གསུངས་སོང་། འདི་ག་རེ་རེད་ཟེར་ནས། རྒྱུག་པ་འདི་སེམས་ཅན་ཡིན་པའི་མཚོན་བྱེད་བྱས། ཨེ་འདུག་ཟེར་ནས་སྐོར་གསུམ་རྒྱག་ཡ་དེ་ཁམས་གསུམ་གྱི་སེམས་ཅན་དེ་གའི་དེ་སྐོར་རྒྱག་ཡ་དེ་འཁོར་བ་འཁོར་ནས་ག་རེ་བྱས་གནས་པ་རེད། དྲི་བ་དེ་དྲིས་པ་རེད། ཨ་ནི་ཧ་ཤང་གི་མགོ་ལ་གཟན་གོན་དུས་དེ་མ་རིག་པ་ཡོད་ཙང་མ་རིག་པའི་དབང་འཁོར་བ་ལ་གནས་པ་རེད། མ་རིག་པ་མེད་པ་ཆགས་སོང་ན་འཁོར་བ་ལས་ཐར་གྱི་རེད་ཟེར་ཡ་གི་དོན་དག་དེ་དེ་སྒང་ལ་ཡོད་པ་བྱས། ཨོ་འདི་གནད་འགག་ཅིག་འདུག་ཨང་། བྱས་ཙང་ད་ད་ལྟ་ངས་དཔེ་མཚོན་འདི་དྲངས་ནས་ཁྱེད་རང་ལ་ཡ་དེ་དྲི་བའི་ལན་ཞུ་དགོས་པ་དེ། ཨ་ནི་འཁོར་བའི་ཐོག་མའི་མཐའ་ཡོད་རེད་པས་ལབ་པ་ཡིན་ན། ཐོག་མའི་མཐའ་བཙལ་ན་ང་ཚོའི་སེམས་ཀྱི་ད་རིང་གི་སེམས་ཀྱི་ཉེར་ལེན་དེ་ཁ་སང་གི་སེམས་ཀྱི་བྱེད་སྒོ་རེད། ཁ་སང་གི་སེམས་ཀྱི་ཉེར་ལེན་དེ་ཁེ་ཉིན་ག་དེ་ནས་ཡར་བྱས་ནས་ད་ལོའི་ལོ་ཡི་སེམས་དེ་ན་ནིང་ལོ་ཡི་སེམས་ཀྱི་ཉེར་ལེན་བྱེད་སྒོ་རེད། རྣམ་ཤེས་མིན་པས་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་གྲུབ། རིགས་པའི་དབང་ཕྱུག་དཔལ་ལྡན་ཆོས་ཀྱི་གྲགས་པས་གསུངས་པ་རེད། བྱས་ཙང་རྣམ་ཤེས་ལ་ཐོག་མ་འདི་ནས་འགོ་བཙུགས་པ་རེད་ཟེར་ཡ་བྱས་ན། ཡང་མིན་ན་རྒྱུ་མེད་པ་ཆགས་ཀྱི་རེད། ཡང་མིན་ན་རྟག་པའི་རྒྱུ་ལས་སྐྱེ་དགོས་ཀྱི་རེད། དེ་བྱས་ན་རིགས་པའི་ལམ་ལས་འདས་པ་རེད། འགྲོ་སྟངས་ཁོ་རང་མེད་པ་ཆགས་པ་རེད། བྱས་ཙང་རྣམ་ཤེས་ལ་རྒྱུ་ཡོད་དགོས་རེད། རྣམ་ཤེས་ཀྱི་ཉེར་ལེན་ཡོད་དགོས་རེད། རྒྱུ་རྐྱེན་གཉིས་ཀྱི་ནང་ནས་ཉེར་ལེན་གཙོ་བོ་རེད། ཉེར་ལེན་ལ་རྣམ་ཤེས་ཀྱི་རྒྱུན་ཅིག་ཡིན་དགོས་རེད། འོ་འདི་འདྲ་ཡིན་ཙང་ནི་རྣམ་ཤེས་ཀྱི་རྒྱུན་ལ་ངའི་རྣམ་ཤེས་འདྲ་བོ་ཆ་བཞག་ན་ཐོག་མཐའ་ཡོད་མ་རེད། ད་ལྟ་ཁྱེད་རང་དྲི་བ་བཏང་མཁན་གྱི་རྣམ་ཤེས་དེ་ཡིན་ན་ཐོག་མའི་མཐའ་ཡོད་མ་རེད། རྣམ་ཤེས་ལ་ཐོག་མའི་མཐའ་དེ་མེད་པ་ཡིན་ན། ད་ལྟ་ལས་དང་ཉོན་མོངས་ཅན་གྱི་རྣམ་ཤེས་དེ་གི་ཐོག་མའི་མཐའ་མེད་ན། དེའི་འཁོར་བའི་ཐོག་མའི་མཐའ་དེ་ཡོད་མ་རེད། འོ་འདུག་སེ་བྱེད་དུས་ཙང་ནས་ད་ཐོག་མའི་མཐའ་མེད་པ་རེད། ཡིན་ན་ཡང་ཐོག་མའི་མཐའ་འདི་རེད་ཟེར་ནས་འགོ་འཛུགས་ས་ཅིག་མེད་ཡིན་ཙང་ཐོག་མའི་མཐའ་མེད། ད་འདི་ནས་རེད་བཤད་ཐུབ་ཡ་ཅིག་ཡོད་མ་རེད། འོ་འདི་ནས་འདི་བར་དུ་འཁོར་བའི་རེད། དེ་ནས་ཡང་འཁོར་བ་ཡོད་མ་རེད་ལབ་ན་ད་དེ་ག་རེ་བྱས་པ་རེད། རྒྱུ་རྐྱེན་གཅིག་བཤད་དགོས་རེད་བ་ད། ང་ཚོ་ད་བིག་བན་དང་དེ་ཚོ་ཅིག་བཤད་ཡོང་གི་འདུག་དེ་ལ་བིག་བན་དེ་གས་གཏོར་ཆེན་པོ་ཟེར་དེ་ཡོང་དགོས་ཡ་དེ་ཁོ་རྐྱེན་ཅིག་ཡོད་གས་དགོས་རེད་བ་ད། ཡང་དེ་སྔོན་ལ་ཡ་དེ་རྒྱུ་རྐྱེན་རིག་པ་བཙལ་ན་ད་དུང་ཡང་ཡར་འགྲོ་དགོས་འདུག་ཨང་། དེ་ནང་བཞིན་ད་འཁོར་བའི་ཐོག་མའི་མཐའ་ཟེར་དེ་འདི་ནས་རེད་ཟེར་ནས་འགོ་བཙུགས་པ་དེ་ཐོག་མཐའ་བཤད་ཐུབ་ཡ་ཡོད་མ་རེད། ཐ་མའི་མཐའ་བཤད་ཐུབ་ཡ་ཡོད་རེད། དཔེར་ན་ཉོན་མོངས་ཟེར་ཡ་དེ་ཁོ་སྐྱོན་གྱི་རིགས་ཡིན་དུས་ཙང་ནས་སྤངས་ན་དེ་ནས་ཉོན་མོངས་ཀྱི་ཐོག་མའི་མཐའ་ཡོད་མ་རེད། དེ་ལས་ཉོན་མོངས་མེད་པ་སོ་སོ་ནས་བྲལ་བའི་མཐའ་ཞིག་འདུག་ཨང་། ཨོ་དེ་འདྲའི་ན་ཚ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ནའི་ན་ཚ་དྲག་སོང་ན་ཁོ་གཏན་དུ་གཏན་ཟད་པ་བྱུང་ན་ན་ཚ་ཁོ་རང་ཡང་བསྐྱར་མ་ན་བ་དེ་འདྲའི་བྱེད་ཡ་འདུག་ཨང་། ཨོ་ད་དེ་འདྲའི་འདྲ་བོ་བྱས་ནས་ནང་སེམས་ཀྱི་ཡོན་ཏན་དེ་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་རེད། སེམས་ཀྱི་རང་བཞིན་གློ་བུར་བ། སེམས་ཀྱི་རང་བཞིན་འོད་གསལ་བ་རེད། དྲི་མ་གློ་བུར་བ་རེད། དེ་སྤངས་ན་ཐར་པ་རེད། ཨོ་འདུག་ཟེར་ནས་བཤད་ཡོད་ཙང་ནས་དོན་དག་རྡོག་རྡོག་དེ་འཁོར་བ་ལ་ཐོག་མའི་མཐའ་མེད། ཐ་མའི་མཐའ་ཡོད། དེ་སྐྱོན་ཡོད་མ་རེད། དེ་རིང་དེ་ནང་ལ་ཆུ་ཞིག་འདུག་ཨང་། ཆུ་འདི་གི་ཐོག་མ་སྐམ་པོ་ཅིག་ཆུ་ཆགས་པ་རེད་པས་ཟེར་ན་མ་རེད། ཆུའི་ཉེར་ལེན་ལ་ཆུ་བྱས་ནས་ནས་ཡ་ཉེར་ལེན་ཆུ་ནས་བྱུང་བ་རེད། ཆུ་དེ་དེ་རིང་སྐམ་སོང་ན་ཡང་དེ་ནས་རླངས་པའི་དབྱིངས་ལ་ཡ་དེ་ཕྱིན་རྗེས་ཡང་ཕར་སྐམ་ཡ་ཞིག་འདུག་ཨང་། ཐོག་མའི་གི་རྒྱུན་འདི་ལ་ཁོ་ལས་ཤེས་ཀྱི་རིམ་པ་ཅིག་ཡིན་པ་ལ་ཐ་མ་སྐམ་པོའི་ངོ་བོར་འགྲོ་ཐུབ་ཡ་ཞིག་འདུག་ཨང་། འོ་དེའི་རིགས་པ་ནང་བཞིན་འཁོར་བའི་ཐོག་མའི་མཐའ་མེད་ཀྱང་ཐ་མའི་མཐའ་ཡོད། ཡོད་པ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར་གསུང་ཡ་དེ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་ནི་འགོག་པ་འཕགས་པའི་བདེན་པའོ། དེ་ནི་ལམ་འཕགས་པའི་བདེན་པའོ། བདེན་བཞི་དང་པོ་ངོ་བོ་ལ་བདེན་པར་གསུངས། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཏེ། སྡུག་བསྔལ་གཏན་ཟད་སོང་ན་དེ་ལས་ལྷག་པའི་ཨ་ནི་སྡུག་བསྔལ་ཡང་བསྐྱར་ཟད་དགོས་ཡ་ཅིག་ན་ཚ་དུ་མ་སོང་ན་ནད་ལོག་རྒྱག་ཡ་ཅིག་ཡོད་མ་རེད། འགོག་པའི་བདེན་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཐར་པ་ཟེར་ཡ་དེ་ཐོབ་སོང་ན་ཡང་བསྐྱར་ལྷུང་ཡ་ཅིག་ཡོད་མ་རེད། བྱས་ཙང་ནང་པའི་ཐར་པ་ངོ་མ་དེ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཡ་དེ་དེ་ཡིན་གསུང་ཡ་དེ་དེ་རེད་ཤག་ལགས་སོ། ད་དེ་རིང་དེ་དུས་ཚོད་ཨོ་ཕྱི་པོ་འགྲོ་ཆ་ཡིན་ས་རེད། བྱས་འདི་ཙ་ནས་ཨ་ནི་དེ་རིང་ང་ཚོ་མ་ད་ཞུ་ཡ་དེ་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། དེ་རིང་ང་ཚོ་ལྷ་བབས་དུས་ཆེན་གྱི་ངོ་སྤྲོད་དང་ཨ་ནི་ཆོས་ལུགས་དང་ཆོས་ལུགས་ལ་བརྟེན་པ་དང་མ་བརྟེན་པའི་བསང་མཆོད་སྐོར་མ་ཅིག་ཞུས་བཞག་ཡོད། ད་འདི་ནས་མདོ་དང་བསྟན་བཅོས་ཀྱི་ཁུངས་འདི་གི་མ་ཅིག་དྲངས་ནས་ལྷ་བབས་དུས་ཆེན་ཟེར་ཅིག་ཞུས། ཨ་ནི་དེ་དང་འབྲེལ་ནས་ད་ང་ཚོའི་ཕ་མའི་བཀའ་དྲིན་རྗེས་སུ་དྲན་དགོས་ཡ། ཨ་ནི་རང་ལ་ཡང་བཀའ་དྲིན་ཆེ་བ་བླ་མ་སློབ་དཔོན་འོ་ད་དགེ་རྒན་དེ་འདྲའི་གི་བཀའ་དྲིན་རྗེས་སུ་དྲན་ནས་བཀའ་དྲིན་དྲན་གསོ་དགོས་ན། གནད་འགག་ཅིག་དེ་ཕན་པའི་ལན་དུ་མཆོད་པ་བྱ་བ་ནི་གོ་བའི་ཚིག་བཞིན་ངག་ཉམས་སུ་ལེན་པ་ཡིན་ཟེར། ཨ་ནི་གོ་བའི་ཚིག་ནང་བཞིན་ཉམས་ལེན་བྱེད་ཡག་གནད་འགག་དེ་བྱེད་ཐུབ་ན་འོ་ད་དྲིན་ལན་ཡག་ཤོས་དེ་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ད་འདིའི་ནང་ལ་ངས་འདི་ནས་མར་ཞུ་ཡ་དེ་གི་དེ་གཅིག་བྱས་ན་ལས་དང་པོ་བ་རང་ཅིག་ལ་ཞུ་དུས་ཙ་ནས་རྣམ་པ་ཚོ་མཁྱེན་རྒྱ་ཡངས་པ་དེ་གི་ཡ་དེ་ད་ག་སོ་ར་ཞུ་མི་དགོས་འགྲོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་དེ་གི་ལ་ཡ་དགོངས་སེལ་སླར་ཡང་ཞུ་ཡ་གཅིག་དེ་ཡིན། ཨ་ནི་རྣམ་པ་ཚོ་ལ་ཡ་དེ་ཐུགས་ཕན་གསོས་པ་ཏོག་ཙམ་བྱུང་ཡིན་ན་དེ་ལ་བརྟེན་ནས་ཕན་བདེ་འབྱུང་གནས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་བསྟན་པ་དེ་འཛིན་ཀུན་གྱི་གཙུག་རྒྱན། དུས་རབས་འདི་ཡི་སྟོན་པ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས། སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ་རྟག་ཏུ་བརྟན་པ་དང་། རང་ཅག་རྣམས་ཀྱང་སྟོན་པ་མཉམ་མེད་ཤཱཀྱ་སེང་གེ་སྤྱི་དང་ཨ་ནི་དུས་རབས་འདི་ཡི་སྟོན་པ་ལ་སོགས་པའི་ད་ཚད་ཐུབ་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་དག་གིས་འབྲལ་མེད་མཉེས་བཞིན་དུ་རྗེས་སུ་བཟུང་ནས་ས་ལམ་རིམ་བརྒྱུད་ཀྱི་སྐུ་བཞིའི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་ཐུབ་ཡ་གཅིག་དང་། རང་ཅག་རྣམས་ཀྱང་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་གི་འདོད་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་ཨ་ནི་སྨོན་འདུན་ཤུགས་དྲག་ཞུ་ཡ་ཅིག་དེ་ཡིན། ཨ་ནི་ད་སང་ཉིན་ལྷ་བབས་དུས་ཆེན་ཡིན་དུས་ཙ་ནས་དགེ་བ་རྣམ་པར་དག་པ་ཅིག་གོང་ནས་གོང་དུ་འཕེལ་བའི་ཨ་ནི་བཀྲ་ཤིས་སྨོན་ལམ་འདུག་ཟེར་ནས་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོ་ལགས་སོ། ཐུགས་རྗེ་ཆེ། དེ་རིང་འདི་ཆོས་རིག་ལས་ཁུངས་ཀྱི་དགེ་བཤེས་ལགས་དུས་ཆེན་གྱི་ངོ་སྤྲོད་ལས་རིམ་གནང་རོགས་ཞེས་རེ་སྐུལ་ཞུས་པ་ནང་བཞིན་དགེ་བཤེས་ལགས་དེ་རིང་འདི་དངོས་སུ་ཕེབས་བྱས་ཨ་ནི་སྲི་ཞུ་ལས་བྱེད་རྣམས་ལ་དུས་ཆེན་གྱི་ངོ་སྤྲོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་དགེ་བཤེས་ལགས་ཀྱིས་དེ་རིང་གི་ལས་རིམ་འདིའི་ནང་ལ་ངོ་སྤྲོད་འདིའི་ནང་ལ་ཨ་ནི་ལྷ་བབས་དུས་ཆེན་གྱི་བྱུང་རིམ་སྐོར་དང་དེའི་རྒྱབ་ལྗོངས་དེ་ནང་བཞིན་གྱི་ད་དུས་ཆེན་འདི་སྲུང་བརྩི་ཞུ་སྟངས་ཀྱི་སྐོར་ལ་ཆོས་ཕྱོགས་ཀྱི་ཐོག་ནས་སྲུང་བརྩི་ག་འདྲ་ཞུ་གི་ཡོད་མེད་འདི་ནང་བཞིན་གྱི་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ད་དུས་ཆེན་སྲུང་བརྩི་ག་འདྲ་ཞུ་གི་ཡོད་མེད་ལྷག་པར་དུ་ཨ་ནི་ང་རང་ཚོའི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཅིག་སོ་སོའི་གི་ཡུམ་གྱི་བཀའ་དྲིན་དྲན་པ་ནང་བཞིན་ད་ང་ཚོས་སོ་སོ་རང་ཉིད་ཀྱི་ཕ་མའི་བཀའ་དྲིན་དྲན་ཡ་དེ་གལ་ཆེན་པོ་ག་ག་ཚོད་ཡིན་མེད། ད་དེ་ནང་བཞིན་ང་ཚོ་གི་སྤྱིར་བཏང་ད་ང་ཚོ་གི་དུས་གཞོན་སྐྱེས་ཚོའི་ནང་ལོགས་ལ་ད་ང་ཚོའི་གི་ཕྱི་ལུགས་ཀྱི་ཐོག་ནས་Mother's Day ལ་འདི་འདྲ་ཟེར་སྲུང་བརྩི་ཞུ་དགོས། དེ་ནང་བཞིན་གྱི་ད་ང་རང་ཚོའི་གི་དུས་ཆེན་གྱི་ནང་ལོགས་ལ་ཕ་མའི་གི་དྲིན་ལན་འཇལ་ཡག་གི་སྲུང་བརྩི་ག་འདྲ་ཞིག་ཡོད་མེད་དེ་ཨ་ནི་མཁྱེན་རྟོགས་བྱེད་ཡག་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་དགེ་བཤེས་ལགས། ཨ་ནི་འདི་ནང་བཞིན་གྱི་ད་ལྟ་བོད་ཀྱི་བརྙན་འཕྲིན་ཚན་པ་ངས་ད་ལས་རིམ་འདི་ཐད་གཏོང་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་ང་ཚོ་གི་མཛད་གཙོ་རྣམ་པ་གཙོས་པའི་གི་སྲི་ཞུ་བ་ལས་བྱེད་རྣམ་པ་ཚང་མས་དེ་རིང་དུས་ཆེན་འདི་ངོ་སྤྲོད་གལ་ཆེན་པོ་ཞིག་བརྩིས་བྱས་ཏེ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།